གསལ་པོ་ཞུས་པ་གཞིར་བཟུང་གིས་ད་ལྟ་འོས་བསྡུ་ལས་རིམ་འགོ་བཙུགས་ནས་ད་ལྟ་བར་དུ་ཡང་ཅིག་ང་ཚོའི་གི་དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་མང་ཚོགས་ལ་ཡང་ཅིག་ཡང་གསལ་པོ་མེད་པ་གནས་ཚུལ་མང་པོ་ཅིག་ད་ད་རིང་ང་ཚོ་ད་དེ་སྔ་ཡིན་པ་ན་ལས་རིམ་འགྲོ་བསྡད་པའི་སྐབས་ལ་ཡང་ཨ་ནི་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ཐག་གཅོད་ག་འདྲས་བྱས་ཡོད་མེད། ལས་དོན་ག་འདྲས་རུ་བྱེད་ཀྱི་ཡོད་མེད་འདི་མང་ཚོགས་ལ་ཡང་གསལ་པོ་བཟོ་ཡས་ཀྱི་གོ་སྐབས་ཡང་ཡོད་མ་རེད། གནད་དོན་མང་པོ་ཞེ་པོ་ཅིག་ད་རྒྱ་ཆེ་ས་ལ་བསམ་བློ་བཏང་རྗེས་ང་ཚོ་ད་འོས་བསྡུ་འདི་ཚགས་ཚུད་པོ་དང་ཞི་འཇམ་པོ་འགྲོ་ཐུབ་ན་བསམ་བྱས། ཨ་ནི་གང་ལྟར་ཅིག་གནད་དོན་མང་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་དབུས་འོས་བསྡུ་ལས་ཁང་རེད། འགན་འཛིན་རྣམ་པ་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་བསམ་ཚུལ་ཐག་གཅོད་རེད་པ། ཨ་ནི་ངོས་ལེན་འདི་འདྲས་ཅིག་གི་ཐོག་ནས་གནས་ཚུལ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་ང་ཚོའི་ལས་དོན་བྱེད་པའི་སྐབས་ལ་ཡང་ཐག་གཅོད་ག་འདྲས་བྱས་ཡོད་མེད་བརྒྱུད་རིམ་ཁག་ཅིག་རྣམ་པ་ཚོ་མཁྱེན་ཡོད་མེད། མ་འོངས་པ་དབུས་འོས་བསྡུ་ལས་ཁང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཆ་ཤས་རྩ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་སྲ་བརྟན་དང་འབྲེལ་བ་ཡོད་པའི་འོས་བསྡུ་འདི་གལ་གནད་ཅིག་ལ་བརྩིས་པའི་ཐོག་ནས་ཨ་ནི་ཅིག་ཆེ་མཐོང་ཡིད་ཆེས་གུས་བརྩི་ཆེ་རུ་འགྲོ་ཡག་གི་དེ་འདྲས་ཀྱི་རེ་བ་ཅིག་གི་ཐོག་ནས་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བྱས་བྱས་དེ་འདྲས་ཀྱི་གསལ་བཤད་ཅིག་ཨ་ནི་ད་རེས་ད་ཉི་མ་མཐའ་མ་ཆགས་ཡོང་དུས་ཙམ་པ་ལ་ཡ། སྤྱི་ཟླ་10པའི་ཚེས་7ནས་མང་ཚོགས་ནང་ལོགས་ལ་ཡ་ང་རང་ཚོ་ལ་ཡ་ལྟ་སྟངས་ཁག་ཅིག་བསྐྲུན་ཡོད་རེད། མང་ཚོགས་ཁག་ཅིག་ཡིན་ཤག་ཤག་བྱས་བྱས་ཨ་ནི་དཔེ་ཐག་གཅོད་བྱས་པའི་ཐོག་ནས་ཨ་ནི་ང་ཚོ་ལ་ཡ་མ་ཉེས་ཁ་གཡོག་ཤུགས་ཆེན་པོ་ཞིག་ལ་གཡོག་ཡོད་རེད། ང་ཚོས་ཅིག་གསལ་བཤད་བྱེད་ཡ་མེད་པ་མ་རེད་དེ། ཡིན་ནའི་ད་རྒྱ་ཆེ་ས་ཅིག་ལ་བསམ་བློ་བཏང་བྱས་ཨ་ནི་བཟོད་སྒོམ་རང་བྱས་བྱས་བསྡད་ཡོད་རེད། ད་ཡིན་པས་ནི་མ་འགྲོ་ཉེས་ལ་ཡ་ད་རིང་ཉི་མ་མཐའ་མ་ཡིན་དུས་ཙམ་པ་ལ་ཡ། གནས་ཚུལ་མང་པོ་ཞེ་པོ་ཅིག་གསལ་པོ་བཟོ་དགོས་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་རིང་དེ་དྲི་བ་དྲིས་ལན་གྱི་ལས་རིམ་གྱི་སྔོན་ལ་ཡང་ང་རང་གསུམ་ངོས་ནས་གསལ་བཤད་བྱེད་དགོས། ད་ག་ནང་བཞིན་གྱི་ཨ་ནི་ཡང་ངས་དེ་ཅིག་ཆད་ལྷག་དེ་འདྲ་ཡོད་པས་ན་འགན་འཛིན་རྣམ་པ་ཕྱག་རོགས་གཉིས་ནས་ཡང་ཅིག་གསལ་བཤད་བྱས་དེ་འདྲས་ཅིག་ཞུ་གི་ཡིན། ད་རིང་འོས་བསྡུ་ལས་དོན་ཡག་པོ་བྱུང་ཐུབ་དངོས་གཞི་འདི། རྣམ་པ་ཚོ་མཁྱེན་དགོས་ཅིག་ཁག་ཅིག་ཕལ་ཆེར་ཚོད་དཔག་འདྲ་བོ་ཞིག་གནང་ཡོད་ཀྱི་རེད། ད་ལན་མདོ་སྨད་ཆོལ་ཁའི་ཁོངས་ཀྱི་འོས་བསྡུ་ནང་ལོགས་ཀྱི་འོས་གཞི་རེད་པ། འོས་མི་ད་ག་ནང་བཞིན་གྱི་ས་སྐྱ་དགེ་ལུགས་ནང་ལོགས་ལ་ཡ་ང་ཚོའི་གི་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཡ་དངོས་གཞིའི་འོས་བསྡུ་ཐག་གཅོད་བྱེད་ཡ་ནང་ལོགས་ལ་ཡ། ཨ་ནི་དམིགས་བསལ་ཐོ་ནང་ལ་ཡོད་པ། ཨ་ནི་སོ་སོ་སོ་ལ་ཡང་འབྲེལ་བ་བྱས་བྱས་ཨ་ནི་ཞུགས་ཡ་འདོད་པ་ཡོད་དམ་མེད། ཨ་ནི་ཡང་ཞུགས་ཡ་འདོད་པ་ཡོད་མཁན་ཚོ་ལོ་རྒྱུས་མཁོ་སྒྲུབ་བྱས། འདི་འདྲས་ཀྱི་ལས་རིམ་ནང་ལོགས་ལ་ཡ། མདོ་སྨད་ནང་ལོགས་ལ་ཡ། སྒྲིག་གཞི་ནང་ལོགས་ལ་ཡ་ཉུང་ཐབས་ལ་ཉིས་ལྡབ་བྱས་བྱས་གང་ལྟར་མི་21། སྤྱི་འཐུས་འོས་མི་21ཉུང་མཐའ་ལ་ཡ་སྒྲིག་གཞི་ནང་ལོགས་ལ་འཁོད་ཡོད་རེད། ད་ལན་ང་ཚོས་མཐའ་མ་འདི་ལ་ཡ་ཅིག་ཞིབ་འཇུག་བྱས་བྱས་མར་དྲི་རྩད་བྱས་བྱས་བྱས་ཡོང་དུས་ཙམ་པ་ལ་ཡ། མདོ་སྨད་འོས་བསྡུ་ནང་ལོགས་ལ་ཡ་ཆ་ཤས་ལེན་མཁན་འོས་མི་17མ་ཞིག་ལྷག་ཡོད་མ་རེད། མདོ་སྨད་མང་ཚོགས་ཀྱི་འོས་འཕེན་མཁན་གྱི་ཐོ་གཞུང་ཆ་ཚང་ལ་ང་ཚོས་འབྲེལ་བ་བྱས་རེད། མཐའ་མ་འོས་གཅིག་རག་མཁན་ཚོ་ལ་ཡིན་པས་ནི་ང་ཚོས་འབྲེལ་བ་བྱས་རེད། མི་གསུམ་འདང་གི་ཡོད་མ་རེད། ང་ཚོས་ཡང་འབོད་སྐུལ་ཞུས་འབྲེལ་བ་བྱས། ད་འདི་འདྲས་མ་གནང་། གང་ཡིན་ཟེར་ན་ཁྲིམས་སྒྲིག་གཞི་ནང་ལོགས་ལ་ཡ་ཆ་ཚང་མེད་པས་ན་ང་ཚོ་བཏོན་ཆོག་གི་མི་འདུག་ཨ་ནི་འོས་བསྡུ་བསྐྱར་དུ་བྱས་པ་ལ་ནི་ཆ་ཚང་དགོངས་པ་ཞུ་དགོས་འདུག་དེ་ཡིན་དུས་བརྡབ་གསིག་ཐེབས་ཀྱི་རེད། རྣམ་པ་ཚོ་ཞུགས་ན་ག་འདྲས་འདུག་ཞེས་བྱས། འགན་ཆེན་པོ་བཞེས་པའི་ཐོག་ནས་གང་ཟག་ལ་འབྲེལ་བ་བྱས་བྱས་ཁ་ཤས་ངོས་ལེན་གནང་མ་སོང་། མདོ་སྨད་ནང་ལོགས་ལ་ཡང་དམིགས་བསལ་ངོས་ལེན་གནང་མཁན་དེ་འདྲ་སྤྱི་འཐུས་གངས་རི་ར་རེད། ཡིན་དེ་ཡིན་ཞེས་བྱས། ད་ང་རང་ཚོ་སྤྱི་པ་རང་བསམ་བློ་བཏང་བྱས་རྣམ་པ་ཚོ་ཞུས་པ་ཞུས་སོང་། ང་བསྡད་ཀྱི་ཡོད་ཞེས་བྱས་ཞུས་གནང་རེད། ད་ནང་བཞིན་བསྟན་འཛིན་ཆོས་དབྱིངས་ལགས་ཁོ་རང་ལ་ཡང་སྐྱབས་འཇུག་ཞུས་བྱས་ཁོ་རང་འདི་ནང་བཞུགས་རེད། དེ་འདྲས་བྱས་བྱས་གང་ལྟར་ཨ་ནི་གྲངས་ཀ་ཆ་ཚང་འདྲ་བོ་ཞིག་འདུག་ཚང་བ་བྱུང་སོང་། ས་སྐྱའི་ནང་ལོགས་ལ་ཡ་ཚང་མ་ལ་འབྲེལ་བ་བྱས་ཡོང་དུས་གསུམ་མ་ཞིག་ལྷག་མ་སོང་། བཞི་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་སྤྱི་ཟུར་ཁོང་གུ་རུ་རྒྱལ་མཚན་ལགས་ལ་ཡ་འབྲེལ་བ་ཞུས་བྱས་ཐུགས་རྗེ་གཟིགས་ཞུ་རོགས་བྱེད་ཅེས་བྱས་མཐའ་མ་ཞལ་བཞེས་ཐོབ་པའི་ཐོག་ནས་བཞི་ཚང་བའི་ཐོག་ནས་འོས་བསྡུ་བྱེད་ཐུབ་པ་བྱུང་ཡོད་རེད། དགེ་ལུགས་ནང་ལོགས་ལ་ཡིན་པས་ནི་མཐའ་མ་གསུམ་མ་ཞིག་ལྷག་ཡོད་མ་རེད། བཞི་གཏོང་དགོས་ཡོད་དུས་ཙམ་པ་ལ་ཡ་ཨ་ནི། དགེ་བཤེས་བློ་བཟང་ཆོས་འཕེལ་ལགས་ལ་ཡང་འབྲེལ་བ་ཞུས་པའི་ཐོག་ནས་ཁོ་རང་གིས་ཡིན་དང་ཡིན་ཞེས་ཅིག་ཞུས་ནས། ཨ་ནི་ད་ལན་ང་ཚོ་མདོ་སྨད་དང་ས་སྐྱ་དང་དགེ་ལུགས་ཀྱི་ཨ་ནི་ཅིག་འོས་བསྡུ་འདི་ཚགས་ཚུད་པོ་གྲུབ་ཐུབ་པ། ཁྲིམས་སྒྲིག་གཞི་ཞུ་སོང་འདི་འདྲས་ཅིག་བྱུང་ཡོད་རེད། འདི་རྣམ་པ་ཚོ་མཁྱེན་ན་ཡག་པོ་ཡོད་རེད་བསམ་གྱི་འདུག་སོང་ཙང་སྡིངས་ཆ་འདིའི་བརྒྱུད་བྱས་གང་ལྟར་བོད་མིའི་སྒྲིག་འཛུགས་དཀའ་ངལ་འཕྲད་པའི་སྐབས་ལ་ཡ། རེད་བ། ཨ་ནི་ང་ཚོས་འབོད་སྐུལ་ཞུས་པ་གཞིར་བཟུང་གི་སྒྲིག་འཛུགས་གལ་གནད་ལ་ཡ་གཟིགས་པའི་ཐོག་ནས་ཨ་ནི་མང་ཚོགས་ཀྱི་ངོ་ཤེས་ཐེབས་པའི་ཐོག་ནས་རེད་བ། ཕྱག་རོགས་མཉམ་འབྲེལ་གནང་ཡ་ད་ལྟ་དགེ་བཤེས་གངས་རི་ལགས་རེད། བསྟན་འཛིན་ཆོས་དབྱིངས་ལགས་རེད། གུ་རུ་རྒྱལ་མཚན་ལགས་རེད། ད་ག་ནང་བཞིན་དགེ་བཤེས་བློ་བཟང་ཆོས་འཕེལ་ལགས། སྡིངས་ཆ་འདིའི་བརྒྱུད་ནས་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་གཅིག་ཡིན། འོས་བསྡུ་ནང་ལོགས་ལ་ཡ་ཆ་ཤས་ལེན་མཁན་མང་རུ་བཏང་ཡ་དེ། བོད་མི་ཡོད་དོ་ཅོག་གི་ཆ་ཤས་ལེན་ཐུབ་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་ང་ཚོས་ཀྱི་ད་ཐོག་མ་ནས་གང་ལྟར་ཁྲིམས་སྒྲིག་གཞི་གཞིར་བཟུང་ས་གནས་ག་བ་ཅིག་ལ་བོད་རིགས་གནས་ཡོད་ནས། ཁོ་རང་གི་འདོད་པ་ཡོད་པ་ཡིན་ན་100%ང་ཚོ་མཐུན་རྐྱེན་བསྐྲུན་ཐུབ་པ་བྱེད་ཀྱི་འདུག་ད་བྱས་བྱས་འདི་ལ་ང་ཚོ་ཤུགས་ཞེ་པོ་ཞིག་བརྒྱབ་ཡོད་རེད། བོད་མི་སྟོང་ཕྲག་ཁ་ཤས་ཅིག་རྒྱ་གར་དམག་སྒར་ནང་ལ་ཡོད་རེད། ང་ཚོའི་བསམ་བློ་ནང་ལོགས་ལ་ཡ་རྒྱ་གར་དམག་མི་ཚོ་འོས་ནང་ལ་ཡ་ཆ་ཤས་ལེན་ཆོག་གི་འདུག་ཨ་ནི་ང་ཚོ་ག་འདྲས་ལེན་ཆོག་གི་ཡོད་མ་རེད་བྱས་བྱས། འདི་ཏན་ཏན་ང་རང་ཚོ་མཐུན་རྐྱེན་ཞིག་བསྐྲུན་དགོས་འདུག་བྱས་བྱས་ང་རང་ཚོ་ཕ་གི་དམག་དཔོན་མདའ་དཔོན་དང་རི་དཔོན་ལ་ཡ་འབྲེལ་བ་བྱས་པའི་ཐོག་ནས་ད་ད་ལན་ང་ཚོ་ད་འཐབ་རྩོད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་འདུག་འོས་ནང་ལ་ཡ་ཆ་ཤས་ལེན་མི་འདུག་ལེན་ཐུབ་ན་ག་འདྲས་འདུག་བྱས་བྱས་ང་ཚོ་སྦྱང་བཤད་བྱས། ཁོ་རང་ཚོ་གིས་བདེ་སྲུང་ལས་ཁུངས་ལ་ཡ་གཅིག་ཞུས་གནང་དང་། ང་ཚོ་བདེ་སྲུང་བཀའ་བློན་ལ་ཡ་འབྲེལ་བ་ཞུས། མཐའ་མ་དགོས་མཁོ་བྱུང་སོང་ན་རྒྱ་གར་གཞུང་ལ་ཡ་བཀའ་འཁྲོལ་ཞུས་པའི་ཐོག་ནས་ང་ཚོ་གི་ལས་རིམ་གཅིག་གོ་སྒྲིག་ཞུ་ཡ་གི་ཉི་མ་མང་པོ་བསམ་བློ་བཏང་ཡིན། འབྲེལ་བ་ཞུས་པའི་མཐའ་མ་འདི་ལ་ཡ་འདི་ཡང་གཅིག་གནས་སྟངས་གཅིག་གི་ཐོག་ནས་བྱུང་མ་སོང་། ད་གཅིག་བྱས་ན་མ་འོངས་པ་ཡང་གཅིག་འོས་བསྡུ་འགན་འཛིན་རྣམ་པ་ཕེབས་མཁན་ཚོ་གིས་ཐབས་ཤེས་བྱས་པའི་ཐོག་ནས་འདི་ད་སྟོང་ཕྲག་ཁ་ཤས་ཅིག་གི་སྐད་ཆ་ཆགས་ཀྱི་ཡོད་རེད། སུད་ཚོང་ཁག་ལ་ཡིན་པས་ནི་ད་ལན་དམིགས་བསལ་བྱས་བྱས་སུད་ཚོང་སྐྱིད་སྡུག་རང་ལ་འབྲེལ་བ་བྱས་བྱས་ཚོགས་གཙོ་བསོད་ནམས་ཕུན་ཚོགས་ལགས་ལ་འབྲེལ་བ་བྱས་བྱས་གང་ལྟར་ས་གནས་ས་ཐོག་ལ་ཡ་འོས་འཕེན་མཁན་མི་50མ་ཞིག་མེད་པས་ནས་ང་ཚོ་མཐུན་རྐྱེན་བསྐྲུན་གྱི་ཡིན་ད། ཡིན་གཅིག་མིན་གཅིག་གོ་སྐབས་གནང་ཤོག་ཨ། ས་གནས་རང་ལ་ཡང་འགན་འཁྱེར་མཁན་གཅིག་ཨ་ནི་ཟུར་དཔང་དང་ཁོ་ཚོ་ཡིད་ཆེས་ཡོད་པའི་ཐོག་ནས་འགན་འཁྱེར་བས་ན་ང་ཚོ་མཐུན་རྐྱེན་བསྐྲུན་རྐྱང་བྱེད་ཀྱི་ཡིན་ད་ཞེས་བྱས་གང་ལྟར་སུད་ཚོང་ཁག་གི་ས་གནས་30སོ་གྲངས་གཅིག་ལ་ཡང་ད་ལོ་དེ་སྔ་མེད་པ་འདི་འདྲས་ང་ཚོ་མཐུན་རྐྱེན་བསྐྲུན་ཐུབ་པ་བྱས་ཡོད་རེད། ད་ག་ནང་བཞིན་སྨན་རྩིས་ཁང་ཡན་ལག་ཁག་མང་པོ་ཞེ་པོ་ཅིག་ལ་ཡང་སྨན་རྩིས་ཁང་ལ་འབྲེལ་བ་གནང་བྱས་ཨ་ནི་མཐུན་རྐྱེན་བསྐྲུན་ཐུབ་པ་བྱས་ཡོད་རེད། ས་གནས་ཁ་ཤས་ཁ་ཤས་ལ་འོས་འཕེན་མཁན་གཅིག་གཉིས་མ་ཞིག་མི་འདུག་ད་ཁ་སང་འདྲ་པོ་ཅིག་ཡིན་པས་ན། དངོས་གཞི་སྐབས་ལ་ཡིན་པས་ན་མི་ལྔ་དྲུག་འདུག་བྱས་བྱས་ས་གནས་མང་པོ་ཞེ་པོ་ཅིག་ལ་ང་ཚོས་སྨན་རྩིས་ཁང་བརྒྱུད་ནས་མཐུན་རྐྱེན་བསྐྲུན་ཐུབ་པ་བྱས་ཡོད་རེད། ཀོ་རི་ཡ་ལ་དེ་སྔ་ནས་འོས་འཕེན་ཡག་གོ་སྐབས་གནང་གི་འདུག་བྱས་བྱས་ང་ཚོས་ཡི་གེ་འདི་འདྲའི་འབྱོར་གནང་ཤག་ས་གནས་ས་ཐོག་འབྲེལ་བ་བྱས་པའི་སྐབས་ལ་ད་ག་རང་རེད་ཤག་སོང་ཙང་ང་ཚོས་ཀྱི་ཇ་པན་གྱི་ཨ་ནི་འོས་བསྡུ་འགན་འཛིན་ལ་ཡང་བསྐོ་མངགས་བྱས་པའི་ཐོག་ནས་ཨ་ནི་ཁོ་རང་ཆེད་དུ་མངགས་ནས་འགན་འཁྱེར་བའི་ཐོག་ནས་ད་ལན་ཐེངས་མ་དང་པོ་ཀོ་རི་ཡ་ནང་ལོགས་ལ་ཡང་ཨ་ནི་བོད་མི་ཚོ་འོས་འཕེན་ཐུབ་པ་བྱུང་ཡོད་རེད། ཧ་ཝའི་ནང་ལོགས་ལ་ཡང་ཨ་ནི་ང་ཚོ་བོད་པ་ཨོ་སི་སླེབས་བསྡད་ཡོད། ང་ཚོ་མཐུན་རྐྱེན་དགོས་འདུག་བྱས་བྱས་དེ་སྔ་ནས་གསུངས་བསྡད་ཡོད་རེད། ཨ་ནི་ད་ལན་ང་ཚོ་ཕ་གིར་འབྲེལ་བ་བྱས་བྱས་ད་ལྟ་བློ་བཟང་དབང་རྒྱལ་ལགས་གཙོ་བོ་འགན་འཁྱེར་བའི་ཐོག་ནས་ཨ་ནི་ཁྱེད་རང་ཚོ་ཕ་གིར་རུག་རུག་བཟོས་བྱས་ཨ་ནི་ཅིག་ཚོགས་ཆུང་ཞིག་བཙུགས་ཐུབ་པ་ཡིན་ན་ང་ཚོས་ཡིན་དང་ཡིན་བྱས་བྱས་འབྲེལ་བ་ཞུས་པའི་ཐོག་ནས་མཐའ་མ་དེ་ལ་ཡང་ཁོ་རང་ཕར་ཚུར་འབྲེལ་བ་བྱས་ཡོང་དུས་ཨ་ནི་ཡང་ཕ་གིར་འོས་འཕེན་མཁན་10འདུག་དེ་ཡིན་ནའི་ཆ་རྐྱེན་ཚང་གི་མི་འདུག་བྱས་བྱས་ཨ་ནི་མཐའ་མ་དེ་བྱུང་ཡོད་མ་རེད། དེ་ཡིན་དུས་ཁོ་རང་ཁས་ལེན་ལ་ཡང་མ་འོངས་པ་ཆ་རྐྱེན་ཚང་ཐུབ་པ་བྱེད་ཀྱི་ཡིན། འོས་ཀྱི་ཐོབ་ཐང་ཏན་ཏན་ལེན་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་འདི་འདྲས་ཅིག་ཁོ་རང་གིས་ད་དམ་བཅའ་འདྲ་པོ་ཟེར་མ་སོང་ན་འདི་འདྲས་གསུངས་གནང་རེད། ད་ནང་བཞིན་གྱི་ཨུ་རུ་སུ་ལ་ཡ་དོན་གཅོད་ཕ་གིར་བཞུགས་མེད་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོས་འདི་ནས་ཕར་འབྲེལ་བ་བྱེད་ས་མེད་པའི་རྒྱུ་མཚན་གྱི་ཐོག་ནས་ཨུ་རུ་སུ་གི་ནང་ལོགས་ལ་རེད། ད་ནང་བཞིན་གྱི་ཀལ་མུ་ཀི་ཏུ་ཝ་བུ་རི་ཡ་འདི་ཚོ་ནང་ལོགས་ལ་ཡ་བོད་པ་བརྒྱ་ཕྲག་གཅིག་མ་ཟིན་ཙམ་ཡོད་རེད། ད་དེ་ལ་ཡང་མཐུན་རྐྱེན་བསྐྲུན་ཡ་འབད་བརྩོན་བྱེད་དགོས་འདུག་བྱས་བྱས་འབྲེལ་ཡོད་ཁག་ལ་འབྲེལ་བ་གནང་ཡོང་དུས་ཚང་མ་ཕ་གི་ལ་འབྲེལ་བ་བྱེད་ཐུབ་ཀྱི་ཁོ་རང་ཡོད་མ་རེད། མཐའ་མ་འདི་ལ་ང་ཚོ་ཡར་འབྲེལ་བ་བྱས་མར་འབྲེལ་བ་བྱས་བྱས་མ་གི་ལ་ཡང་ཨུ་རུ་སུ་ནང་ལོགས་ལ་ཡང་ཨེམ་ཆི་འཇིགས་མེད་ལགས་ལ་འབྲེལ་བ་བྱས་པའི་ཐོག་ནས་ད་གང་ལྟར་ཁྱེད་རང་འགན་འཁྱེར་ཐུབ་ན་ཡག་པོ་འདུག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་འབྲེལ་བ་གནང་རོགས་གནང་། དེ་སྔ་ཁོ་རང་ཚོ་ཚོགས་མི་ནང་ལོགས་ལ་འདུག་བྱས་བྱས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དོན་གྲུབ་ལགས་དང་ཨ་ནི་ཕ་གི་ཀརྨ་ལགས་ཁོ་རང་ཚོ་ལ་འབྲེལ་བ་བྱས་པའི་ཐོག་ནས་ཚོགས་ཆུང་བཙུགས་པའི་ཐོག་ནས། སྔོན་འགྲོ་དང་དངོས་གཞི་ནང་ལོགས་ལ་ཡ་ཨ་ནི་ཁོང་ཚོ་ཆ་ཤས་ལེན་ཐུབ་པ་བྱུང་ཡོད་རེད། འདིའི་ཐོག་ལ་ཡ་ཨེམ་ཆི་འཇིགས་མེད་ལགས་ཧང་སང་ཐུགས་འགན་གནང་སོང་། ཡར་མར་འོས་ཤོག་བཏང་ཡ་རེད། ཕ་གི་རང་ལ་འོས་བསྡུ་གི་མཐུན་རྐྱེན་བསྐྲུན་ཡ་རེད། ཨ་ནི་འབད་བརྩོན་གནང་ཡ། ད་ནང་བཞིན་དེ་ཚུར་བཏང་བའི་སྐབས་ལ་ཡ་མ་གི་ལྡི་ལི་ལ་ཡ་ཨ་ནི་སྒོ་མང་མགྲོན་ཁང་གི་ཕྱག་མཛོད་རྣམ་པ་ཚོ་སྔོན་འགྲོའི་སྐབས་ལ་ཡིན་ནའི་རེད། དངོས་གཞིའི་སྐབས་ལ་ཡིན་ནའི་ཧང་སང་ཕྱག་རོགས་ཡག་པོ་གནང་སོང་། ཨུ་རུ་སུ་ལ་ཕར་ཕེབས་མཁན་ཚོ་ལ་ཡང་ང་ཚོས་འོས་བཏང་ཐུབ་ཡ་རེད། ཕ་ནས་ཚུར་གྲུབ་འབྲས་ཚོ་ཚུར་བཏང་ཐུབ་ཡ་རེད། དེ་ནས་ཡར་བཏང་ཡ་ཆ་ཚང་ཐོག་ལ་ཡང་དམིགས་བསལ་ད་རེས་སྡིངས་ཆ་འདི་བརྒྱུད་བྱས་ཨེམ་ཆི་འཇིགས་མེད་ལགས་རེད། སྒོ་མང་ཕྱག་མཛོད་ཁག་རེད། ད་ནང་བཞིན་ཨུ་རུ་སུ་ནང་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་དངོས་གནས་སྒྲིག་འཛུགས་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བའི་ཐོག་ནས་ཨ་ནི་སྔོན་འགྲོའི་སྐབས་ལ་ཡ་ག་ལ་གང་འཚམ་ཅིག་འོས་བླུགས་ཐུབ་ཡོད་རེད། ད་ནང་བཞིན་ད་ལན་ཡིན་པས་ནས་དངོས་གཞིའི་སྐབས་ལ་ཡ་34གི་འོས་འཕེན་བྱས་གང་ལྟར། ཕ་གི་ས་གནས་ས་ཐོག་ཐག་རིང་པོ་ཞེ་པོ་ཞིག་ཐོག་ནས་གང་ལྟར་རྣམ་དཔྱོད་ཞེ་པོ་ཞིག་བཏོན་པའི་ཐོག་ནས་གང་ལྟར་མཐུན་རྐྱེན་བསྐྲུན་དགོས་འདུག་ཨ་ནི་ཁོ་རང་གིས་ཧང་སང་གི་སྐུ་ལས་བསྐྱོན་གནང་སོང་། སྡིངས་ཆ་འདིའི་བརྒྱུད་བྱས་དངོས་གནས་ཅིག་གང་ལྟར་སྒྲིག་འཛུགས་ལ་ཡང་ཤ་ཚ་ཡོད་པའི་ཐོག་ནས་དམིགས་བསལ་གྱི་རྒྱབ་ལོགས་ལ་བསྡད་ནས་གང་ལྟར་མཐུན་རྐྱེན་ག་རེ་བསྐྲུན་དགོས་འདུག་བོད་མི་ཅིག་ཡིན་པའི་ཆ་ནས་དེ་འདྲ་གི་འགན་བཞེས་མཁན་ད་རིང་འོས་བསྡུ་སྐབས་ལ་ཡང་མང་པོ་ཅིག་བྱུང་སོང་ཞུ་ཡ་ཡིན། འོས་བསྡུ་དེབ་སྐྱེལ་གྱི་ཐོག་ལ་ཡ་རེད། ད་ནང་བཞིན་ས་གནས་གཞན་པ་ནས་ཕེབས་མཁན་ཚོ་ལ་ཡ་ང་ཚོ་ལ་ཡ་ད་མང་ཚོགས་དཀྱིལ་ལ་འགྲོ་བའི་སྐབས་ལ་ཡིན་ནའི་རེད། དམིགས་བསལ་ཅིག་ཡི་གེ་འབྱོར་བསྡད་ཡ་རེད། ཨ་ནི་བསམ་ཚུལ་མང་པོ་ཞེ་པོ་ཅིག་ ང་ཚོ་ས་གནས་གཞན་པ་ནས་སླེབས་པའི་སྐབས་ལ་འོས་འཕེན་བཅུག་མི་འདུག་བཀག་གི་འདུག་དེ་སྔ་བཀག་གི་འདུག་ད་ལོ་བཀག་སོང་ཟེར་ཡ་འདྲ་པོ་དེ་འདྲས་ཡང་སེ་ཡང་སེ་བསམ་ཚུལ་འདོན་གནང་རེད། ད་ནང་བཞིན་དེབ་སྐྱེལ་ད་ལན་དེབ་སྐྱེལ་བྱེད་མི་འདུག་བྱས་བྱས་བཀག་གི་འདུག་ད་ནང་བཞིན་ཁྱེད་རང་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལ་ཡང་འོས་འཕེན་གྱི་ཡིན་མིན་ན་ཨ་ནི་ཅིག་ངོ་སྤྲོད་ལག་ཁྱེར་སྟོན་དགོས་རེད་ཟེར་ཡ་འདུག་རོ། བཅའ་ཁྲིམས་དང་རྦད་འགལ་བ། འོས་བསྡུ་སྒྲིག་གཞི་དང་རྦད་འགལ་བ། འོས་བསྡུ་སྒྲིག་གཞི་ནང་ལ་གསལ་པོ་ཞུ་ཡོད། ས་གནས་གཞན་པ་ནས་ཕེབས་མཁན་ཚོ་ལ་ཡང་ཡིན་གཅིག་མིན་གཅིག་འོས་འཕེན་ཡག་གི་ཆ་རྐྱེན་ཚང་གི་ཡོད་ན་འོས་འཕེན་བཅུག་དགོས་ད། དེ་གཅིག་ད་ནང་བཞིན་དེབ་སྐྱེལ་ཐེངས་གཅིག་མ་ཞིག་བྱེད་དགོས་ཡ་ཡོད་མ་རེད་ད། ད་ནང་བཞིན་གྱི་ཆོས་བརྒྱུད་སྤྱི་འཐུས་ནང་ལ་འོས་འཕེན་ག་ཕེབས་ཀྱི་ཡོད་པས་ན་དེབ་སྐྱེལ་ནང་ལོགས་ལ་ཡང་ཆོས་བརྒྱུད་ག་ནས་ཁུངས་དེ་ངོ་སྤྲོད་བྱས་ཚར་ཡོད་པས་ན་ཨ་ནི་འོས་འཕེན་པའི་སྐབས་ལ་ཡང་གང་ལྟར་ད་དཔྱ་ཁྲལ་ལག་དེབ་རེད་བ། ཆ་ཚང་བ་ཅིག་ཆ་རྐྱེན་ཚང་བ་འདི་ཡོད་པས་ན་འགྲིག་གི་ཡོད་ད། བྱས་བྱས་ང་ཚོ་ས་གནས་འོས་བསྡུ་འགན་འཛིན་རེད། ཚོགས་མི་རེད། ཨ་ནི་མང་ཚོགས་ལ་ཡང་གསལ་པོ་ཞེ་པོ་ཅིག་མཐུན་རྐྱེན་ལེན་དགོས་ད། ཐོབ་ཐང་ཡོད་ད། བཀག་རྒྱུ་ཡོད་མ་རེད་ད། བྱས་བྱས་ཡང་ནས་ཡང་དུ་རྩ་འཛིན་ལམ་སྟོན་ཡང་ནས་ཡང་དུ་དྲན་སྐུལ་གནང་ཡ་རེད། ཚོགས་འདུའི་ནང་ལོགས་ལ་ཡང་སེ་ཡང་སེ་གྲོས་བསྡུར་གནང་ཡ་རེད། འདི་འདྲས་ཀྱི་ང་ཚོ་གང་ལྟར་འོས་བསྡུའི་ནང་ལོགས་ལ་ཡང་ཆ་ཤས་མང་པོ་ལེན་ཐུབ་ཡ་ལ་ཡ་ཨ་ནི་མཐུན་རྐྱེན་བསྐྲུན་ཡ་གི་འབད་བརྩོན་འདུག་སེ་བྱས་ཡོད་ཞུ་ཡ་ཡིན། སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་སྐབས་ལ་ཡ་གང་ལྟར་འོས་བསྡུ་ཚགས་ཚུད་པོ་ཡོང་ཡ་ལ་ཡ་ས་གནས་ཚང་མ་ལ་ང་ཚོ་སྙོབ་ཐུབ་ཡ་ཡོད་མ་རེད། ང་ཚོ་དེ་བསྡད་ཡོད་རེད། སོང་ཙང་འོས་བསྡུའི་ཉིན་མོ་ལ་ཡ་སྔོན་འགྲོ་དང་དངོས་གཞིའི་ཉིན་མོ་ལ་ཡ་ང་ཚོ་དེ་རྒྱ་གར་རྡ་རམ་ས་ལ་ནང་ལོགས་ལ་ཡ་ཨ་ནི་ཉི་མ་ཉིན་གང་སྐོར་སྐྱོད་བྱས་བྱས་ཨ་ནི་འོས་བསྡུ་ག་འདྲ་ག་འདྲ་འགྲོ་གི་འདུག་ཨ་ནི་ལམ་སྟོན་གནང་ཡ་འདུག་ཡང་ཅིག་ཁོ་སྒྲིག་གཅོད་བྱེད་ཡ་དེ་འདྲ་ག་ཡ་འདུག་བས་ཟེར་བྱས་བྱས་དེ་གནང་ཡོད་རེད། སྔོན་འགྲོ་དང་དངོས་གཞིའི་སྐབས་ལ། དེ་དང་མཉམ་དུ་ཨ་ནི་ཐོག་མར་འོས་བྱེད་ས་དེ་ད་ཇ་པན་འདྲ་པོ་ཆགས་ཡོད་དུས་བསམ་བློ་ཞོགས་ཀས་ཆུ་ཚོད་6་པ་ལ་ཡ་ཨ་ནི་འོས་བསྡུ་འགན་འཛིན་རྣམ་པ་ཚང་མ་ཇ་པན་དང་ཐའེ་ཝན་གྱི་འོས་བསྡུ་དེ་ཨ་ནི་ཐད་གཏོང་རང་བརྒྱུད་ནས་ཕ་གའི་ས་གནས་འོས་བསྡུ་འགན་འཛིན་གྱིས་གོ་སྒྲིག་ཞུས་པའི་ཐོག་ནས་ཨ་ནི་ཕ་གའི་འོས་ག་འདྲ་ག་འདྲ་འགྲོ་གི་འདུག་གནས་ཚུལ་ཚང་མ་ཤེས་རྟོགས་བྱེད་ཡ་ཆེད་དུ་ཨ་ནི་ང་ཚོ་བརྟག་ཞིབ་འདྲ་པོ་གཅིག་གི་ཐོག་ནས་དྲ་རྒྱའི་ཐོག་ནས་ཡང་ཞོགས་ཀས་ཆུ་ཚོད་6་པ་ལ་འདུག་སེ་གནང་ཡོད་རེད། ཆུ་ཚོད་8་པ་ལ་ཡང་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་ལ་ཡང་ང་ཚོ་འདུག་སེ་བྱས་བྱས་ས་གནས་ཁག་གང་མང་མང་ཅིག་ལ་ཡང་ཐད་གཏོང་བརྒྱུད་ནས་ཡང་འོས་བསྡུ་ག་འདྲ་འགྲོ་གི་འདུག་བརྟག་ཞིབ་གནང་ཡ་རེད། འདི་འདྲ་བྱུང་ཡོད་རེད། དེ་ནས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡང་ཨ་ནི་ཡང་ག་འདྲ་ཡོང་གི་འདུག་ཟེར་བྱས་བྱས་ཉིན་གུང་ཨ་ནི་རྒྱ་གར་ས་ཆ་མང་ང་ཅིག་ལ་ཡང་ང་ཚོས་ད་ཐད་གཏོང་རང་བརྒྱུད་ནས་ས་གནས་ས་ཐོག་འོས་བསྡུ་ག་འདྲ་ག་འདྲ་འགྲོ་གི་འདུག་ཨ་ནི་ཁྲིམས་སྒྲིག་གཞི་ཏག་ཏག་འགྲོ་གི་འདུག་མི་འདུག་འདི་བྱུང་ཡོད་རེད། དགོང་དག་ཆུ་ཚོད་6་པ་ལ་ཡང་ཨ་ནི་ང་ཚོ་ཡུ་རོབ་ནང་ལོགས་ཀྱི་ས་གནས་ཁག་ད་མང་ཆེ་འདྲ་པོ་ཅིག་ལ་ཡང་ང་ཚོ་ཐད་གཏོང་བརྒྱུད་ནས་ཡང་རྟོག་ཞིབ་བྱས་ཡོད་རེད། དགོང་དག་ཆུ་ཚོད་10་པ་ལ་ཡང་ཨ་རི་ཁུལ་གྱི་ས་ཆ་མང་ཆེ་འདྲ་པོ་ཅིག་ཨ་ནི་གང་ལྟར་ང་ཚོ་ཡང་ཐད་གཏོང་བརྒྱུད་ནས་རྟོག་ཞིབ་བྱས་ཏེ། འོས་བསྡུ་འདི་ཚགས་ཚུད་པོ་ཡོང་ཡ་ལ་ཡང་ང་ཚོ་ཀྲུང་གོའི་འོས་བསྡུ་བྱས་བྱས་དབུས་ཀྱི་དོ་སྣང་བྱེད་བསྡད་ཡོད་ཟེར་བྱས་འདི་འདྲས་ཀྱི་རྣམ་པ་སྟོན་ཡ་གཅིག་དང་། ས་གནས་ས་ཐོག་ལ་ཡིན་པ་ཡིན་ནའི་གང་ལྟར་ད་འོས་འདི་དྲང་པོ་བྱས་གལ་ཆེན་པོ་འདུག་ཟེར་བྱས་བྱས་ང་ཚོ་གང་བྱེད་པ་འདི་ཨ་ནི་དབུས་ནས་ཡ་གི་གཟིགས་ཀྱི་འདུག་ད་ཟེར་བྱས་འདི་འདྲས་ཀྱི་ད་གང་ལྟར་ཅིག་ད་ཕལ་ཆེར་གཅིག་བྱས་ན་ཐེངས་མ་དང་པོ་ཡོང་སྲིད་ཀྱི་རེད། འདི་འདྲས་ཅིག་ང་ཚོས་འབད་བརྩོན་ཞུས་པ་ཡིན། ད་ནང་བཞིན་གྱི་འོས་བསྡུ་བྱས་པའི་ཉིན་མོ་ལ་ཡ། སྔོན་འགྲོ་འོས་བསྡུ་བྱས་པའི་ཉིན་མོ་རེད། དངོས་གཞི་འོས་བསྡུ་བྱས་པའི་ཉིན་མོ་ལ་ས་གནས་ས་ཐོག་ལ་འོས་ཤོག་འདང་མ་འདང་གནས་ཚུལ་བྱུང་སོང་ན་ཐད་ཀར་ང་ཚོ་ལ་འབྲེལ་བ་བྱེད་ཤོག་ཨ། གང་ཡིན་ཟེར་ན་བོད་པ་དེ་འབྲོག་ཁུལ་ཆེན་པོ་ཡིན་དུས་ས་གནས་ག་བ་ག་ས་ལ་ཡ་ཚོད་དཔག་མ་ཐིག་པའི་ཐོག་ནས་མི་མང་པོ་ཞེ་པོ་ཞིག་སླེབས་ཡོང་དུས་ཨ་ནི་འོས་འདང་མ་འདང་གནས་ཚུལ་བྱུང་ཡོང་དུས་ཙམ་པ་སྔོན་འགྲོ་དང་དངོས་གཞི་གཉིས་ཆ་ལ་ཡ་ང་ཚོས་ཀྱི་ཐད་ཀར་ང་ཚོ་ལས་བྱེད་ཚོ་ཉི་མ་ཉིན་གང་ཕ་གིའི་ལས་ཁུངས་ལ་བཞུགས་བྱས་གང་ལྟར་ཆུ་ཚོད་5་པ་བར་དུ་ཨ་ནི། གཅིག་ཆོལ་ཁ་གཅིག་གི་གང་ཟག་གཅིག་གི་འདི་འོས་ཤོག་འདང་གི་མི་འདུག་ཟེར་ན་ལམ་སང་སི་ཀེན་བྱས་བྱས་ར་པར་བཤུས་རྒྱག་བྱས་ཐད་གཏོང་ཕར་བྱས་བྱས་ཕ་གིར་པར་ལོག་བརྒྱབ། ད་ག་ནང་བཞིན་དམ་ཕྲུག་བརྒྱབ་བྱས་ཨ་ནི་མར་བགོ་འགྲེམས་བྱས་བྱས་འོས་འཕེན་བཅུག་ཡ་གི་ཐོབ་ཐང་འདི་ད་ད་ལན་དམིགས་བསལ་གྱི་གང་ལྟར་ད་ཅིག་གི་ང་ཚོས་གལ་ཆེན་པོ་བརྩིས་པའི་ཐོག་ནས་འདི་འདྲའི་མཐུན་རྐྱེན་ཅིག་བསྐྲུན་ཡོད། འདི་ཨ་ནི་ས་གནས་ས་ཐོག་ནས་ཧང་སང་དགའ་པོ་གནང་གི་འདུག་མ་འོངས་པ་ཡིན་ན་ད་དེ་ཚོ་ཡང་ཅིག་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་ཞེས་མཐོང་གི་འདུག་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཁག་ཅིག་གི་ཐོག་ལ་མང་ཚོགས་ཀྱི་བསམ་ཚུལ་ཅིག་ད་ནང་བཞིན་གྱི་ཨ་ནི་འདུག་བ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གཏམ་བཤད་གནང་མཁན་མཁས་དབང་ཚོ་ད་ནང་བཞིན་གྱི་རེད་བ། ཨ་ནི་མང་ཚོགས་ཁག་ཅིག་གིས་གནད་དོན་འདིའི་ཐོག་ལ་ཡང་དབུས་འོས་བསྡུ་ལས་ཁང་གི་ཐག་གཅོད་ཡག་པོ་བྱུང་མ་སོང་། དྲང་པོ་བྱུང་མ་སོང་ཟེར་བྱས་ཨ་ནི་ཐག་གཅོད་འདི་འགན་འཁྱེར་མ་སོང་། གཡོལ་སོང་ཟེར་འདི་འདྲས་ཀྱི་བསམ་ཚུལ་མང་དག་ཅིག་ནང་ལོགས་ནས་ཁག་ཅིག་ད་རེས་འདིར་གསལ་བཤད་ཞུས་པ་ཡིན་ན། ནག་ཆུ་ཁུལ་ནས་འོས་མི་གཅིག་མདོ་སྟོད་ནང་ལ་བཞེངས་ཡ་དང་གཅིག་དབུས་གཙང་ནང་བཞེངས་ཡ་གི་གནད་དོན་གཅིག་ང་ཚོ་ལ་ཡ་འབྲེལ་བ་བྱས་པ་རེད། འབྲེལ་བ་བྱས་ཡོང་དུས་ཙམ་པ་འདི་ད་ལྟ་བར་དུ་འོས་བསྡུ་ལས་རིམ་ནང་ལོགས་ལ་ཡ་ཐེངས་མ་དང་པོ་ག་ཡེ་རེད་མི་འདུག་དེ་སྔ་འོས་བསྡུའི་སྐབས་ལ་གནས་ཚུལ་འདི་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ང་ཚོས་ཀྱི་སྟབས་བདེ་བོ་བྱས་བྱས་2006་ལོ་ལ་གནད་དོན་འདི་འདྲ་ཅིག་བྱུང་བའི་སྐབས་ལ་དེའི་སྐབས་ཀྱི་འགན་འཛིན་རྣམ་པ་གིས་ཐག་གཅོད་ག་རེ་གནང་ཤག་གྲོས་ཆོད་ག་རེ་བཞག་གནང་ཤག་དེའི་སྐབས་ལ་ཡ་བཀའ་སྤྱི་གཉིས་ཀྱི་ལམ་སྟོན་གང་ལ་ཕེབས་ཤག་ད་ག་རང་གཞི་བཅོལ་བའི་ཐོག་ནས་ཨ་ནི་ཁོ་ལ་འདུག་བྱས་བྱས་ང་ཚོས་ཀྱི་གདོང་ལེན་བྱས་བཞག་ན་མ་འགྲིག་པ་ག་ཡེ་མི་འདུག་ཡིན་པས་ནི་གནད་དོན་འདི་ང་ཚོ་ལ་འགན་ཡོད་པའི་རྒྱུ་མཚན་གྱི་ཐོག་ནས་དངོས་ཡོད་གནས་ཚུལ་ང་ཚོས་གང་བཤད་ཐུབ་ཀྱི་འདུག་ཐག་གཅོད་བྱེད་ཐུབ་ཡ་གི་ ནུས་པ་འདྲ་ཅིག་ཡོང་གི་འདུག་པས། ཁྱབ་ཚད་འདང་གི་འདུག་པས། ཐོག་ལ་ཡ་ནག་ཆུ་གི་གནས་སྟངས་འདིའི་ཐོག་ལ་ཡ་གང་ཟག་དོ་བདག་གཉིས་ལ་ཡ་ང་ཚོས་ཀྱི་དྲི་རྩད་གནང་བ་རེད། གཅིག་ལས་ཁུངས་ལ་ཐེངས་མ་ཕེབས་པ་རེད། གཅིག་དྲ་རྒྱའི་ཐོག་ལ་ཡ་ང་ཚོ་བཀའ་མོལ་གནང་ཡོང་དུས་འདི་གནས་ཚུལ་གཅིག་བྱུང་བ་རེད། ཁོ་རང་གཉིས་ཆས་ཀྱིས་གང་ལྟར་ད་དེ་སྔ་ནས་ཨ་ནི་དེབ་སྐྱེལ་དེ་ཚོ་ཨ་ནི་ཆོལ་ཁ་ཁག་སོ་སོ་སོས་བདམས་པའི་ཆོལ་ཁ་ནང་ལོགས་ལ་ཡོད་པ་དང་འོས་འཕེན་པ་དང་འོས་བཞེངས་པ་དང་ཨ་ནི་གཅིག་ཆོལ་ཁ་རང་གི་ཁོངས་ཡིན་པའི་གི་ཨ་ནི་གཅིག་འགྲེལ་བཤད་མང་པོ་ཞིག་གནང་སོང་། ཡིན་ནའི་འདི་ལ་ཡང་གཞི་མ་བཅོལ་བའི་ཐོག་ནས་དམིགས་བསལ་བོད་ནས་ཕེབས་པའི་སྐབས་ལ་ཡང་སྣེ་ལེན་ཁང་ལ་ཡང་ཡིག་ཆ་ཐོག་མ་ག་རེ་རེད་ཤག་འདི་ཆ་ཚང་ང་ཚོས་མཁོ་སྒྲུབ་བྱས་པ་རེད། བདེ་སྲུང་ལས་ཁུངས་ལ་ང་ཚོས་འབྲེལ་བ་བྱས་རྗེས་ཡིག་ཆ་གང་ཐུབ་ཐུབ་ཅིག་མཁོ་སྒྲུབ་བྱས་པ་རེད། དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་སྡེ་ཚན་ནང་ལོགས་ལ་ཡང་ཨ་ནི་ཐོག་མ་ཡིག་ཆ་ག་རེ་ག་རེ་འདུག་ཨ་ནི་དཔྱ་ཁྲལ་ནང་ལོགས་ལ་ཡང་ག་རེ་འཁོད་ཤག་ཆ་ཚང་འབྲེལ་བ་གནང་བ་རེད། ས་གནས་འོས་བསྡུ་འགན་འཛིན་ལུགས་བསམ་དང་རྡ་རམ་ས་ལ་ལ་ཡང་འབྲེལ་བ་གནང་བྱས་ཨ་ནི་དེབ་འགོད་ག་དུས་བྱས་ཤག་དེབ་འགོད་བྱས་པའི་སྐབས་ལ་ཡང་ཆོལ་ཁ་ག་རེ་ཁོངས་རེད་ཤག་ཆ་ཚང་ང་ཚོས་ཞིབ་འཇུག་བྱས་པ་རེད། བདུན་ཕྲག་གཅིག་ལྷག་ཅིག་ད་ནང་བཞིན་གྱི་དེ་སྔའི་གི་འོས་བསྡུ་ནང་ལོགས་ལ་ཡང་སྔོན་འགྲོ་བརྒྱབ་ཡོང་དུས་ཙམ་པ་ནག་ཆུ་ནས་འོས་བསྡུ་བཞེངས་པ། མདོ་སྟོད་ནང་ལ་བཞེངས་པ་བྱུང་ཤག་དབུས་གཙང་ནང་ལ་བཞེངས་པ་བྱུང་ཤག་མདོ་སྟོད་ནང་ལ་འཁོད་པ་ཡང་བྱུང་ཤག་སྤྱི་འཐུས། ད་ནང་བཞིན་གྱི་འོས་གཞི་ནང་ལོགས་ལ་ཡང་སྔོན་མ་ནས་མང་ཚོགས་ཀྱི་བླུགས་བྱས་ཕ་གི་ནང་ལ་འོས་གཞི་ནང་ལ་ཡང་མིང་གཞུང་ནང་ལ་ཡོད་པ་དེ་འདྲའི་ཡང་ང་ཚོ་གི་ཞིབ་འཇུག་ཐོག་ནས་ར་སྤྲོད་བྱུང་སོང་། མཁས་དབང་ཁག་ལ་ཞིབ་འཇུག་ཐོག་ནས་བཀའ་འདྲི་ཞུས་པ་ཡིན། རེད་བ། དེབ་དེ་འདྲའི་སྔོན་འགྲོ་བརྒྱབ་པ་ཡིན། ས་གནས་མི་མང་ད་ག་རང་གི་ནག་ཆུ་ཨ་མདོ་རྫོང་སོ་མར་ཤང་ནས་ཡུལ་མི་ཚོ་ལ་ཡང་སྐད་ཆ་དྲིས་པའི་སྐབས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ཁག་ཅིག་དབུས་གཙང་ནང་ལ་འོས་ཤོག་འཕེན་གནང་འདུག་ཁག་ཅིག་མདོ་སྨད་ནང་ལ་འོས་ཤོག་འཕེན་གནང་འདུག་ཁག་ཅིག་མདོ་སྟོད་ནང་འོས་ཤོག་འཕེན་གནང་འདུག་རྣམ་པ་ཚོ་ཡར་མར་བཀའ་དྲིན་ཆེ་ཡོད་པ་ཡིན་ན། ད་ནང་བཞིན་གྱི་ཁོ་རང་གཉིས་ཚུར་ཕེབས་པའི་སྐབས་ལ་ཡང་དང་པོ་ཁོ་རང་ནས་དཔྱ་ཁྲལ་ནང་ལོགས་ལ་ཡང་ལུང་པ་ཕ་གི་འཁོད་ཡོད་པ་ཡིན་ནའི་དེབ་སྐྱེལ་བྱས་པའི་སྐབས་ལ་ཡང་གཅིག་དབུས་གཙང་དང་གཅིག་མདོ་སྟོད་རེད་བ། 2010་འདུག་པ་ནས་ད་ནང་བཞིན་2015་16་ལ་འོས་མདོ་སྨད་མདོ་སྟོད་དང་དབུས་གཙང་ནང་ལ་འོས་འཕེན་པ་དང་། 2020-21་ལ་གཉིས་ཆའི་དབུས་གཙང་དང་མདོ་སྟོད་ནས་ཡར་བཞེངས་པ་དང་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཞིག་ཐོག་ནས་ཨ་ནི་ང་ཚོ་དབུས་འོས་བསྡུ་ལས་ཁང་གིས་ཨོ་ད་འདི་ང་ཚོ་གི་ཐག་ཆོད་ཐུབ་ཡ་ཁོ་རང་མི་འདུག་སོང་ཙང་ད་དེ་སྔ་ནང་བཞིན་བྱས་བྱས་དེ་སྔ་ཡིན་པ་ཡིན་ན་2006་ལོ་ལ་ཡ་འོས་བསྡུ་འགན་འཛིན་རྣམ་པ་གིས་མང་ཚོགས་ཀྱི་མངོན་འདོད་བཞིན་འོས་ནང་ལ་ག་པར་སླེབས་པ་དེ་དེ་བཞིན་གྱི་མར་སྟོན་གྱི་ཡིན་ཟེར་བྱས་གྲོས་ཆོད་བཞག་པ་གཞིར་བཟུང་བཀའ་སྤྱི་གཉིས་ལ་ལམ་སྟོན་ཞུས་ཡོད་རེད། ང་ཚོས་ནས་གནད་དོན་འདིའི་སྒང་ལ་ཡ་མཐའ་མ་དེ་ལ་ཡ་ད་ང་ཚོའི་གི་རྒྱ་ལས་བརྒལ་འགྲོ་གི་འདུག་ད་རྒྱལ་རབས་ལོ་རྒྱུས་དང་ས་མཚམས་དང་འབྲེལ་བ་ཆགས་འགྲོ་གི་འདུག་སོང་ཙང་བཀའ་སྤྱི་གཉིས་ནས་ལམ་སྟོན་ཅིག་ཞུས་གནང་རེད། བཀའ་སྤྱི་གཉིས་ལམ་སྟོན་ནང་ལོགས་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ཚོགས་དྲུང་ལས་ཁུངས་བརྒྱུད་ནས་གནད་དོན་འདིའི་སྒང་ལ་ཡ་ལངས་ཕྱོགས་འདི། ས་ཁུལ་སྐོར་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ཐག་གཅོད་བྱ་རྒྱུ་ལས་སྤྱི་འཐུས་ལྷན་ཚོགས་ནས་དེར་ཐག་གཅོད་གནང་རྒྱུའི་གནས་བབ་མེད་ཞེས་བྱས་ལན་འདེབས་འདི་འདྲ་ཞིག་བ་ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་རྒྱུན་ལས་ནས་འདུག་སེ་ང་ཚོ་འབྱོར་གནང་ཡོད་རེད། བཀའ་ཤག་ནས་ལན་འདེབས་འབྱོར་བ་ནི་ད་ཞིབ་ཕྲ་ནང་ལོགས་ནས་གཙོ་བོ་འདི། དེ་སྔ་སྤྱི་ལོ་2006་ལོར་ཡང་གནད་དོན་དེ་མཚུངས་ཤིག་བྱུང་འདུག་པ་བཞིན། ཆོལ་ཁོངས་ས་མཚམས་ཀྱི་གནད་དོན་ཐོག་དེ་ནས་ཐག་གཅོད་གནང་བདེ་མ་མཆིས་ཞེས་བྱས་ལན་འདེབས་འདི་གཉིས་ཕེབས་ཡོད་རེད། སོང་ཙང་དེ་སྔ་ཨ་ནི་ཅིག་གྲོས་ཆོད་བཞག་པ་གཞིར་བཟུང་གནང་ལམ་ལྟར་རེད་བ། འོས་བསྡུ་འགན་འཛིན་རྣམ་པ་ཚོ་ཕྱག་ལས་ག་འདྲ་གནང་ཤག་འདི་གཞིར་བཟུང་གིས་ཨ་ནི་མང་ཚོགས་མངོན་འདོད་གཞིར་བཟུང་ཨ་ནི་ཁོ་རང་གཉིས་ཡང་བསྐྱར་འོས་ནང་འདུག་སེ་མུ་མཐུད་བྱས་བཞུགས་ཡོད་རེད། འདི་ཡིན་དུས་ཙམ་པ་གནས་སྟངས་འདིའི་ཐོག་ལ་དབུས་འོས་བསྡུ་ལས་ཁང་ནས་འགན་མ་འཁྱེར་བ་དང་འདི་འདྲ་རྩ་བ་ཉིད་ནས་མེད། ཨ་ནི་དངོས་ཡོད་གནས་ཚུལ་གང་ཡིན་པ་འདི་འདི་འདྲ་རེད་ཤག་ཟེར་བ། འདི་གཅིག་གསལ་པོ་ཞུ་ཡ་ཡིན། ཁག་ཅིག་གིས་དབུས་འོས་བསྡུ་ལས་ཁང་གིས་ཉམ་ཆུང་ལ་ཡ་ཨ་ནི་བཅད་ཁྲ་བཏང་། བཀོད་ཁྱབ་བཏང་། ཉེན་བརྡ་བཏང་། ཨ་ནི་གཉའ་གནོན་ཤེས་ཤེས་བྱེད་པ་དང་། ཨ་ནི་རྐུབ་བཀྱག་གི་རེད་བ། དབང་ཆ་བེད་སྤྱོད་ལོག་པ་བྱེད་པ་དང་། ད་དེ་འདྲ་མང་པོ་ཞིག་གསུངས་བསྡད་ཡོད་རེད། ང་ཚོ་ལ་ཡ་གནད་དོན་གཅིག་སྤྱི་ཟུར་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱི་གནད་དོན་ཐོག་ལ་ཡ་དབུས་འོས་བསྡུ་ལས་ཁང་གང་ཡང་བྱས་མ་སོང་ད་ཟེར་བྱས་ང་ཚོ་ལ་ཡ་གཅིག་དེ་འདྲའི་གཅིག་གསུང་གི་ཡོད་ས་རེད། སྤྱི་ཚོགས་ནང་ལོགས་ལ་ཡ། གནད་དོན་འདིའི་ཐོག་ལ་ཡ་ཡི་གེ་འབྱོར་རེད། འདི་ནང་ལོགས་ལ་ཡ་ཞུ་གཏུག་བྱེད་མཁན་ནང་ལོགས་ལ་ཕལ་ཆེར་མི་བརྒྱད་དགུ་ཞིག་འདུག་མིང་། སྡོད་གནས། ཁ་པར་ཨང་གྲངས། འདི་སླེབས་པ་དང་ང་ཚོས་ཁོང་ཚོ་ལ་འབྲེལ་བ་བྱས་འགོ་བཙུགས་ཡིན། ཁ་སང་ཞིབ་འཇུག་བྱས་དགོས་རེད་བ། ཞིབ་འཇུག་བྱེད་དུས་ཙམ་པ་ང་ཚོ་ཡང་མིན་ན་དངོས་སུ་ལས་ཁུངས་ལ་ཕེབས་ཡ་རེད། ཡང་མིན་ན་དྲ་ཐོག་ནས་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་རེད། གསུམ་ཞིག་གིས་ཁ་པར་ཁོ་རང་རྒྱག་གི་མི་འདུག་མཐའ་མ་དེ་ལ་ཡ་རྡ་རམ་ས་ལ་ལ་བཞུགས་མཁན་གཅིག་འདི་ནང་ལོགས་ལ་བཞུགས་མཁན་གཅིག་ཁ་པར་རྒྱག་གནང་སོང་། ཁོ་རང་ལ་ཡ་ཁྱེད་རང་ཚོ་ཞུ་ཡིག་ཕུལ་འདུག་བ། སོང་ཙང་ང་ཚོ་ཞིབ་ཕྲ་ཤེས་རྟོགས་ཡོང་ཡ་ཆེད་དུ་ཁྱེད་རང་ལས་ཁུངས་ལ་ཕེབས་རོགས་བྱེད། དཔང་རྟགས་དང་ཆ་ཚང་གི་བསྣམས་པའི་ཐོག་ནས། ཉི་མ་ཁ་ཤས་ཅིག་ཡ་ལན་ཁོ་རང་བྱེད་ཀྱི་ཡོད་མ་རེད། རྗེས་ལ་ཡ་ཁོ་རང་ཞུ་ཡ་ལ་ཡ་ད་འདི་གནད་དོན་སྒང་ལ་ང་ཞུ་གསལ་པོ་ཞུ་ཡ་མེད། མི་ཤེས་ང་འདིར་བསྡད་ཀྱི་མེད། ང་འགྲོ་བཞག་གི་ཡོད། ཨ་ནི་ཁྱེད་རང་ཚོ་དཔང་རྟགས་གསུངས་བཞག་པའི་བརྙན་དེ་ཚོ་ང་ཚོ་ལ་སྤྲད་རོགས་བྱེད་ཞུ་དུས་ཙམ་སྤྲད་ཡོད་མ་རེད། གང་ལྟར་ལས་ཁུངས་ལ་སྐད་བཏང་ཡོང་དུས་ཙམ་ཡོང་ངེས་རག་གི་ཡོད་མ་རེད། སྙན་ཞུ་ཕུལ་ཡོད་རེད། མཐའ་མ་འདི་ལ་ཡ་ད་གནད་དོན་འདི་ཧ་གོ་ཡ་ཆེད་དུ་ང་ཚོས་ཐབས་ཤེས་བཏང་བྱས་བརྙན་འདི་རག་རེད། བརྙན་འདི་རག་བྱས་སྒྲ་འདི་ཉན་བྱས་ང་ཚོ་སུམ་ཆས་ཀྱིས་ཉན་ཡོང་དུས་ཙམ་པ་ལ། འོས་བསྡུ་སྒྲིག་གཞི་དོན་ཚན་24ནང་ལོགས་ལ་གནོན་ཤུགས་སྤྲད་པ་དང་འོས་བླུག་མ་བཅུག་པ་དང་འདི་འདྲས་ཀྱི་གནད་དོན་ཤུགས་ཆེན་པོ་སྤེལ་རེད། སྒྲ་འདི་ཉན་ཡོང་དུས་ཙམ་པ་ལ་ཡ་ད། སོ་སོ་ལུང་པའི་གི་སྐད་ཀྱི་ཐོག་ནས་སྐད་ཀྱི་སྒྲ་འདྲ་བོ་ཅིག་བལྟ་ཡོང་དུས་ཙམ་པ་ཅིག་ང་ཚོ་ད་ཁམས་རིགས་ཀྱི་སྐད་དེ་ཅིག་ད་ཅིག་ག་རེ་ཟེར་དགོས་རེད། གནོན་ཤུགས་ཡོད་མཁན་འདྲ་ཟེར་ཟེར་རེ་ཡོད་རེད་བ། ཡིན་ནའི་མ་གི་ཚིག་དེ་ཚོ་ཡར་ཉན་ཡོང་དུས་ངས་འབོད་སྐུལ་ཞུ་གི་ཡོད་ད་དེ་འདྲའི་ཚིག་ཅིག་ཐོན་ཡོད་རེད། མ་བླུག་ན་འགྲིག་གི་མེད་ད་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཐོན་ཡོད་མ་རེད། དེ་ཟེར་དུས་ཙམ་པ་ང་ཚོ་ལག་པ་འཇུ་ས་རྩ་བ་ཉིད་ནས་ཡོད་མ་རེད། བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ཁུངས་སུ་གཏོགས་པའི་ཨ་ནི་འོས་འཕེན་པ་ཅིག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོ་དྲང་པོ་དྲང་བཞག་ཅིག་ཐག་ཆོད་དགོས་རེད། མཐའ་མ་དེ་ལ་ང་ཚོ་འདི་ནང་བལྟས་ཡོང་དུས་ཙམ་སྒྲ་འདི་ནང་བལྟས་ཡོང་དུས་ཙམ་པ་ལ་ད་ང་ཚོ་གི་ཞུ་འཇུ་ས་མི་འདུག་བ། རེད་བ། བྱས་བྱས་ཨ་ནི་འདི་མ་ཟད་སྙན་ཞུ་ཕུལ་མཁན་ཚོ་ཡང་ང་ཚོར་ཡ་ལན་བྱེད་ཀྱི་མི་འདུག་ཨ་ནི་འདི་ནང་ལ་ཡ་ཅིག་འབོད་སྐུལ་ཞུ་བའི་རྣམ་པ་འདྲ་བོ་ཅིག་མ་གཏོགས་ཨ་ནི་ང་ཚོ་ཕར་ཚུར་འབྲེལ་བ་ཡོད་པ་ཟེར་ཡ་འདི་འདྲ་ཏན་ཏན་གསུངས་ཤག་ཡིན་མིན་ན་ང་ཚོ་ལ་ཡ་དངོས་གནས་ཁོ་རང་གནོན་ཤུགས་བྱས་བྱས་འོས་མ་བླུག་ན་འགྲིག་མེད་ད། ཡང་མིན་ན་འོས་བླུག་ཆོག་མེད་ད། དེ་འདྲས་ཅིག་ང་ཚོ་ལ་ཡ་སྒྲིག་གཞི་གཞིར་བཟུང་ལག་པ་འཇུ་ས་ཅིག་རྩ་བ་ཉིད་ནས་རག་མ་སོང་། སོང་ཙང་གནད་དོན་འདི་མཇུག་སྐྱོང་བྱེད་ཐུབ་མ་སོང་། མ་གཏོགས་རྒྱུ་མཚན་མེད་ཅིག་ཧ་ལམ་གང་ཟག་ལ་དམིགས་པའི་ཐོག་ནས་ང་ཚོས་ཀྱི་འགན་མ་འཁྱེར་བ་དེ་འདྲ་རྩ་བ་ཉིད་ནས་མེད། འདི་གནད་དོན་ཅིག་གསལ་པོ་ཞུས་ན་བསམ་སོང་། གནད་དོན་གཅིག་ད་ང་ཚོ་ལ་ཡ་འོས་བསྡུ་ལས་རིམ་འགོ་བཙུགས་ནས་བྱས་བྱས་འོས་བསྡུ་ལས་རིམ་ནང་ལོགས་ལ་ཡ་འོས་བསྡུ་རྣམ་པ་ཚོ་འགན་འཛིན་རྣམ་པ་ཚོ་དྲང་པོ་མི་འདུག་འཁྱོག་བཤད་གནོན་ཤུགས་འོག་ལ་འདུག་ད་མང་པོ་གསུང་མཁན་ཡོད་རེད། ད་ཡིན་ནའི་གནོད་ཚབས་ཆེ་ཤོས་བྱེད་མཁན་གཅིག་བསོད་ནམས་རྡོ་རྗེ་བྱས་བྱས་ད་ལྟ་དེ་སྔ་དེ་རྡ་ས་གི་ས་གནས་འགོ་འཛིན་ཟུར་པ་མི་ནི་སོ་ཊ་ལ་ཡ་བཞུགས་བསྡད་མཁན་ཁོ་རང་གི་དྲ་རྒྱ་ནང་ལོགས་ལ་ཡ་ཨ་ནི་གང་ལྟར། ད་ང་ཚོ་འོས་བསྡུ་འགན་འཛིན་གཅིག་ཕ་གིར་ཨ་རི་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་གང་ལྟར་འོས་བསྡུ་འགན་འཛིན་གྱི་གསུང་བབ་དེ་ཨ་ནི་ཁྲིམས་སྒྲིག་གཞི་དང་ཏག་ཏག་བསྡད་མ་སོང་ཟེར་བྱས་བྱས་ཨ་ནི་ཁོ་རང་གིས་ང་ལ་དཔང་རྟགས་ཡོད་ད་ཟེར་བྱས་བྱས་དེ་འདྲ་ཞིག་གསུངས་ནས་ཨ་ནི་ང་ཚོ་རང་བཞིན་གྱིས་ང་ཚོ་དེ་ཡ་ཁོ་རང་གིས་ང་ཚོ་ལ་ཡ་ཡི་གེ་ཞིག་བཏང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་དྲ་རྒྱ་ནང་ལོགས་ལ་ཡ། ད་ཧ་ལམ་ཧ་ལམ་ད་དཔང་རྟགས་ཡོད་པ་དང་དངོས་གནས་ང་ཚོ་འགལ་འཛོལ་བྱུང་བ་འདི་འདྲས་ཀྱི་ཅིག་ད་ཤུགས་ཆེན་པོ་དཔེ་གསུངས་གནང་རེད། གསུངས་གནང་རེད་དེ་སང་ཉིན་རང་བརྙན་དེ་མར་ཕབ་རེད། ཆུ་ཚོད་1གི་རྗེས་རེད། ལའོ་ཆུ་ཚོད་1གི་རྗེས་རེད། ད་ཡིན་ནའི་ལྟ་མཁན་མང་པོ་ཞེ་པོ་ཅིག་གིས་བལྟས་ཚར་རེད། གཟིགས་ཚར་རེད། ང་ཚོ་ལ་ཡ་སྐྱོན་བརྗོད་ཅིག་འགྲོ་ཚར་རེད། དཔང་རྟགས་ཡོད་གསུངས་ཚར་རེད། དེ་བྱེད་དུས་ཙམ་པ་ལ་ཡ་དང་པོ་ཐག་གཅོད་བྱས་ཏེ་གནད་དོན་འདི་ང་རང་ཚོ་གསུམ་དང་འབྲེལ་བ་ཆགས་ཡོད་དུས་ཙམ་པ་ལ་ཡ་སྐུ་ངོ་རང་གིས་ད་འདི་ང་དང་འབྲེལ་བ་ཆགས་ཀྱི་འདུག་སོང་ཙང་རྣམ་པ་གཉིས་ཐག་གཅོད་ག་རེ་གནང་བ་ཡིན་ནའི་གནང་རོགས་གནང་། འདི་ང་ངོ་ཤེས་ཡོད། ཐག་གཅོད་ནང་ང་བསྡད་ཀྱི་མེད་ཅེས་དང་པོ་ཤོས་དེ་ལ་ཡ། ང་ཚོས་གནད་དོན་འདི་ག་ལ་ཞིབ་འཇུག་དང་ཐག་གཅོད་བྱས་ཐོག་ལ་སྐུ་ངོ་ཟུར་ལ་ཕར་བཞུགས་བྱས་ཐག་གཅོད་ཆ་ཚང་ང་རང་ཉིད་ཀྱིས་གནང་ཡ་འདི་དང་པོ་འཐེན་འཁྱེར་རེད། གལ་སྲིད་སང་ཉིན་ང་ཚོའི་བསམ་བློ་ང་འདྲ་བོ་ཞིག་བསམ་བློའི་ནང་ལོགས་ལ་ཡ་སྐུ་ངོ་དངོས་གནས་ཁོ་རང་དཔང་རྟགས་ར་འཕྲོད་པ་ཡིན་ན། ང་རང་བསམ་བློའི་ནང་ལོགས་ལ་ད་ཐུན་མོང་གི་འགན་ཡིན་པ་སོང་ང་ཚོ་གསུམ་ཆ་དགོངས་པ་ཞུ་དགོས་རེད་བསམ་བསམ་གྱི་བསམ་བློ་ཤུགས་ཆེན་པོ་སྤེལ་ཡོད། ཁ་ཡིད་ཆེས་ལིག་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་དཔང་རྟགས་དེ་ཕུལ་བས་ན་ད་ག་འདྲ་རེ་བྱེད་དགོས་ན་བསམ་བསམ་བསམ་བློ་གི་ཐོག་ནས་ཡིག་ཐོག་ནས་ང་ཚོ་དཔང་རྟགས་ཡོད་གསུངས་སོང་། དཔང་རྟགས་བཏང་གནང་རོགས་གནང་ཞེས་བྱས། ཚོགས་འདུའི་ནང་ལོགས་ལ་ཡ་སྐུ་ངོ་རྩ་བ་ཉིད་ནས་བཞུགས་ཡོད་མ་རེད། ཉི་མ་ལྔ་དྲུག་ཅིག་འགྲོ་གི་ཡོད་རེད། དཔང་རྟགས་བཏང་གི་ཡོད་མ་རེད། ཡི་གེ་ཡིག་ལན་གནང་གི་ཡོད་མ་རེད། དེ་ནས་ང་ཚོ་ཡི་གེ་ཡང་བསྐྱར་ཞིག་བཏང་རེད། ད་དཔང་རྟགས་བཏང་ཡ་ཐོག་ལ་ཡ་ཁྱེད་རང་ཉི་མ་ཁ་ཤས་འགོར་སོང་། ད་ད་རེས་མ་བཏང་བ་ཡིན་ན་ཨ་ནི་དཔང་རྟགས་མེད་པ་བརྩི་གི་ཡིན་ད། ཨ་ནི་འདི་གཞིར་བཟུང་གི་དཔང་རྟགས་མེད་པ་ལ་མ་ཉེས་ཁ་གཡོག་གི་ཐོག་ནས་ང་ཚོ་སྒྲིག་གཞི་ལག་བསྟར་བྱེད་ཀྱི་ད། ཡི་གེ་འདི་འདྲ་ཞིག་བཏང་རེད། བཅད་ཁྲ་མ་རེད་དེ། བསོད་ནམས་རྡོ་རྗེ་ལགས་ཀྱིས་ཡི་གེ་འདི་མར་བཏང་། འདི་མཉམ་དུ་ཡི་གེ་གཞན་པ་ཞིག་བཏང་ཡོད་རེད། འདི་ཚོ་མར་བཏང་བྱས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མར་ང་རང་ཚོ་ཡི་གེ་བཏང་རྒྱུ་ཆ་ཚང་མར་བསྒྲགས་བཞག་རེད། འགྲེལ་བཤད་འདི་ང་ལ་ཡ་མི་སྒེར་གཅིག་ལ་ནག་འཛུགས་བྱེད་ཀྱི་ཐུབ་ཚོད་བཏང་སོང་ད། ད་དུང་ང་ལ་ཉེས་པ་བཏང་གི་རེད། ང་འཆམ་པོ་མེད། གནད་དོན་འཁྱོག་བཤད་མང་པོ་ཞུ་གསུངས་གནང་རེད། འཆམ་མ་འཆམ་གྱི་གནས་སྟངས་ནི་ང་སྒེར་དང་འབྲེལ་བ་ཡོད་དུས་ཙམ་ངས་རྗེས་ལ་འགྲེལ་བཤད་རྒྱག་ཆོག་རེད་བ། དེ་ཡིན་དུས་ཙམ་པ་མང་ཚོགས་ཀྱི་ད་ག་སེ་མང་པོ་གཟིགས་ཡོང་དུས་ཙམ་པ་བཀའ་མོལ་འདི་ནས་གནང་བ་ཡིན་ན། རྒྱ་མི་གི་འབད་བརྩོན་དང་ཤོས་དེ་ག་རེ་ཟེར་ལབ་ཡིན་ན། བོད་མིའི་སྒྲིག་འཛུགས་ལ་ངོས་ལེན་མེད་པ་བཟོས། རྒྱལ་སྤྱིའི་ནང་ལོགས་ལ་མཐོང་བརླག་པ་བཟོས། ད་ག་ནང་བཞིན་བོད་པ་ནང་ལོགས་ལ་ཡ་བོད་གཞུང་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཡ་ཡིད་ཆེས་བརླག་བཅུག་ཡ་བཟོས། ཐབས་ཤེས་འདི་བྱེད་ཀྱི་ཡོད་རེད། ང་ཚོ་ཚང་མ་གི་བསམ་བློའི་ནང་ལོགས་ལ་ཡ་སྒྲིག་འཛུགས་འདི་ང་ཚོའི་སྒྲིག་འཛུགས་ཡིན། སྒྲིག་འཛུགས་འདི་དྲང་པོ་མ་བྱས་ན་ཡིན་དང་ཡིན། ཡིན་ནའི་སྒྲིག་འཛུགས་འདི་གི་གང་ལྟར་ལས་དོན་བྱེད་པའི་སྐབས་ལ་རྒྱབ་སྐྱོར་གནང་གི་ཡིན་ཟེར་བྱས་བྱས་ཕྱར་གྲུ་མཉམ་འདེགས་ཞུ་ཡ་དེ་བོད་མི་ཡོད་དོ་ཅོག་གི་ལས་འགན་ཆགས་ཀྱི་ཡོད་རེད། ཡིན་ནའི་ཁོ་རང་གིས་རྦད་ཁོ་རང་རྒྱ་གྲགས་བོད་གྲགས་བྱས་བྱས་ཧ་ལམ་ཡིན་ཤག་ཤག་བྱས་བྱས་དཔང་རྟགས་སྟོན་ཡ་ཡོད་མ་རེད། གཅིག་གིས་ལབ་སོང་ཟེར་བྱས་བྱས། ད་གཅིག་གིས་ལབ་རྒྱུ་འདི་ལ་ང་ཚོ་བཀར་ཡོང་དུས་ཙམ་པ་ལ་ང་ཨེ་འདྲ་འདྲ་བོ་ཞིག་གོ་སོང་ལབ་མི་འདུག་ཨ། འདི་ལྟར་ལབ་མ་སོང་ཟེར། དེ་ལབ་ས་དེ་ང་ཚོ་གསུམ་རེད། ང་ཚོ་གསུམ་ལ་སང་ཉིན་ཡིད་ཆེས་མེད་པ་ཆགས་ན་ག་རེ་ཆགས་ཀྱི་རེད། ག་འདྲས་ལས་ཀ་བྱེད་དགོས་རེད། བྱས་སོང་བ་མང་པོ་ཅིག་རྦད་ཁོ་རང་ནག་པོ་ནག་རྐྱང་བཟོས་རྩིས་བྱས་སོང་། ད་ལྟ་བར་དུ་ང་ཚོ་ཁ་བཙུམ་ནས་བསྡད་རེད་ད། མི་རེད། འགྲོ་བ་མིའི་ཐོབ་ཐང་ང་ཚོ་གསུམ་ལ་ཡོད་རེད། རོ། ལོ་30་སོ་གྲངས་ཅིག་བསྡད་བོད་སྤྱི་པའི་དོན་དག་དཀའ་ལས་རྒྱག་མཁན་རྐྱང་རྐྱང་ཅིག་རེད། ཤེས་མཁན་འདི་ལོ་ག་ཚོད་དཀའ་ལས་བརྒྱབ་ཡོད་རེད། བློས་བཏང་ག་རེ་བྱས་ཡོད་རེད། མང་ཚོགས་ལྟ་གི་མ་རེད་བ། སྤྱི་ཚོགས་དྲང་པོ་ཅིག་ཆགས་རེད་པས་ང་ཚོ། སྐྱབས་མགོན་རིན་པོ་ཆེ་གི་རེད་བ། མི་སེར་ཆགས་བསྡད་ཡོད་རེད་ང་ཚོ། དེ་ཡིན་དུས་ཙམ་པ་ལ་ཡ་བསོད་ནམས་རྡོ་རྗེ་ལགས་ཀྱིས་དྲང་པོ་རྩ་བ་ཉིད་ནས་གནང་མ་སོང་། ང་འདྲ་བོ་ཅིག་ཡིན་ན་མི་ནི་སོ་ཊ་སླེབས་པའི་སྐབས་ལ་ཡ་ཕ་གིའི་ཁོ་རང་ཚོ་མཛད་སྒོ་ཞིག་འགྲོ་བསྡད་ཤག་སྐུ་མགྲོན་གཙོ་བོ་ལས་འདུག་སེ་ཕེབས་རོགས་བྱེད་ཟེར་བྱས་ཁོ་རང་སྐད་བཏང་གནང་སོང་། དེ་གཅིག་རེད། ཡ་གི་མཛད་སྒོ་ལ་ཡ་གཅིག་ཕྱག་རྟགས་ཕུལ་དགོས་འདུག་ཟེར་བྱས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་གྱིས་གོ་སྒྲིག་ཞུས་པའི་དེ་ནང་ལ་ཕྱག་རྟགས་ཕུལ་ཡ་ལ་ང་མདུན་ལ་སྐད་བཏང་གནང་སོང་། ད་འཆམ་པོ་མེད་མཁན་མི་གཅིག་ལ་འདི་ཆེ་མཐོང་འདི་འགྲིག་གི་རེད་པས། ཕར་གནོད་སྐྱེལ་བཞག་པ་གང་ཡང་མེད། རེད་བ། སྡུག་ཅག་ལབ་བཞག་པ་གང་ཡང་མེད། ཡིན་ནའི་སོ་སོའི་དགོས་དོན་ཅིག་སྒྲུབ་ཡ་ལ་ཡ་ཨ་ནི་གནད་དོན་མེད་པ་མང་པོ་ཅིག་བཤད་བསྡད་པས་ན། སྒྲིག་འཛུགས་ཁོ་རང་ལ་བརྡབ་གསིག་བཏང་བས་ན་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་རེད་བ། ང་བློ་བཟང་ཡེ་ཤེས་མ་རེད་བ། ང་འོས་བསྡུ་འགན་འཛིན་རེད་བ། དེ་ང་ཚོ་ཚང་མ་འོས་བསྡུ་འགན་འཛིན་རེད་བ། འདི་དབྱེ་མཚམས་འདི་རྩ་བ་ཉིད་ནས་གནང་གི་མི་འདུག་བ། བརྡབ་གསིག་ཧང་སང་གནང་སོང་། ང་ཚོས་ཧང་སང་བཟོད་སྒོམ་བྱས་ནས་བསྡད་ཡིན། རེད་བ། འོས་བསྡུ་དྲང་པོ་ཡོང་ཡ་ལ་ཡ་ང་ཚོས་དངོས་གནས་ཁོ་རང་རྦད་ད་ག་ལ་བ་ད་ཅིག་ལུས་སྲོག་འབེན་དུ་བཙུགས་ལབ་ན་ད་ཧམ་པ་ཆེ་དྲགས་ཡོད་ཀྱི་རེད། ཡིན་ནའི་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ད་ཅིག་སྐད་ཆ་ཕལ་སྐད་རུ་བཤད་པ་ཡིན་ན་དགྲ་མང་པོ་ས་ཡིན་ལབ་པ་རེད་ད། མཁས་པོ་ཉིན་མོ་ད་ང་ཚོས་བྱེད་ཤེས་ཀྱི་རེད་བ། རེད་བ། གནད་དོན་མང་ཆེ་ལ་ཅིག་སྙིང་རྗེ་མོ་འདྲ་བོ་བྱེད་ཀྱི་མ་སྒོ་བརྒྱབ་བཞག་ན་འགྲིག་གི་ཡོད་རེད། གནང་ལུགས་ཡོད་རེད། གནང་ཐབས་ཡོད་རེད། ཡིན་ནའི་ང་ཚོས་འདི་བྱས་ན་འགྲིག་གི་མ་རེད། འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་ང་ཚོ་གི་དམ་བཅའ་བཞག་རྒྱུ་རྐྱང་རྐྱང་ཞིག་རེད། རེད་བ། ནོར་ཡོད་པས་ན་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཞིར་བཟུང་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། ད་ལྟའི་ཡིན་མིན་གནད་དོན་གཉིས་སྒང་ལ་ཡང་ཡི་གེ་ཕེབས་བསྡད་ཡོད་རེད། ཁོ་ཚུལ་ལྡན་གྱི་འགྲོ་སྟངས་ཅིག་རེད། མང་གཙོ་གི་འགྲོ་སྟངས་ཅིག་དེ་ཡིན་དུས་ཙམ་པ་འདི་འདྲས་ཅིག་གནང་སོང་། འདི་རྩ་བ་ཉིད་ནས་བདེན་པ་མ་རེད་ཟེར་བྱས་དེ་རེད་དེ་ཞུ་ཡ་འདོད་པ་ཡོད། ཨེམ་ཆི་སྟག་ར་གི་གནད་དོན་འདི་ལ་ཡ་གསལ་བཤད་ཐེངས་མ་གཉིས་བྱས་པ་ཡིན། ཨེམ་ཆི་སྟག་ར་གི་གནད་དོན་འདྲ་བོ་ཅིག་ཡིན་པས་ན་ཨེམ་ཆི་སྟག་ར་ང་འཆམ་ཐག་ཆོད་ཡོད། ད་ད་ལན་འོས་བསྡུ་ལས་རིམ་འདིའི་བརྒྱུད་ནས་བཅད་ཁྲ་བཏང་ས་དང་ཉེན་བརྡ་བཏང་ས་མང་ཆེ་ཁ་ཤས་ངའི་ཕ་ཡུལ་གཅིག་པ། ཁ་ཤས་ངའི་སྤུན་ཀྱག་ཁ་ཤས་གྲོགས་པོ། ནམ་རྒྱུན་ང་ལ་དཔེ་གུས་བརྩི་བྱེད་མཁན་འདི་འདྲའི་རྐྱང་རྐྱང་ཅིག་ཡིན། བཅད་ཁྲ་དང་པོ་བཏང་བའི་སྐབས་ལ་ཨེམ་ཆི་སྟག་ར་ལགས་ཀྱིས་ག་རེ་གསུངས་གནང་ཤག་ཧང་སང་ཡག་པོ་རེད་ད། དྲང་པོ་རེད་ད་ཞེས་གསུངས་གནང་ཡོད་རེད། རེད་བ། བཅད་ཁྲ་དང་པོ་བཏང་ཡོང་དུས། ང་ཚོ་མ་ཡི་ལུང་པ་གཅིག་ལ་བསྡད་རེད་མཉམ་དུ། ཁོ་རང་ང་ལ་དཔེ་དགའ་པོ་བྱེད་ཀྱི་རེད། ང་ཡི་སྨན་བཅོས་དང་དེ་ཚོ་སྒང་ལ་ཤུགས་ཆེན་པོ་འདི་ཅིག་འདུག་བ་ཅིག་བྱས་བསྡད་ཡོད་དུས་ཁོ་རང་གིས་ཅིག་མང་ཚོགས་ལ་ཡ་ཕ་གིར་ཕེབས་དང་ཁོ་རང་ལ་ཅིག་ཐབས་ཤེས་འདི་འདྲ་ཡོད་ས་རེད་ཅེས་ཅིག་ལམ་སྟོན་གནང་བ་འདི་འདྲ་བྱུང་ངོ་། ཡིན་ནའི་གནད་དོན་འདིའི་སྒང་ལ་ཡ། རྣམ་པ་ཚོ་འོས་བསྡུ་སྒྲིག་གཞི་ཡག་པོ་གཟིགས་གནང་དང་། འོས་བསྡུ་འགན་འཛིན་གསུམ་ལ་འོས་བསྡུ་ལས་རིམ་སྐབས་ལ་དབང་ཚད་འདི་ཡོད་རེད་མ་གཏོགས་དེ་སྔ་ག་རེ་ཡོད་མ་གཏོགས་འདི་རྗེས་ལ་ག་རེ་ཡོད་མ་གཏོགས་དབང་ཚད་ཁོ་རང་ཡོད་མ་རེད། ཁྲིམས་སྒྲིག་གཞི་འདི་ནང་ལོགས་ལ། སྔོན་མ་སྤྱི་འཐུས་རྣམ་པ་ཚོ་ག་རེ་གནང་གི་ཡོད་མེད་དེ་ང་ཚོ་ལ་དབང་ཚད་ཁོ་རང་ཡོད་མ་རེད། ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། འོས་བསྡུ་ལས་རིམ་སྐབས་ལ་གཞི་ནས་རྩ་འཛིན་ལམ་སྟོན་འདི་ལག་བསྟར་བྱེད་དགོས། Code of Conduct། འཛམ་གླིང་ཡོངས་ཀྱི་འོས་བསྡུའི་སྐབས་ལ་ཡ་Code of Conduct འདི་Election Process སྐབས་ལ་ཡ། ད་སྔོན་མ་བྱུང་བཞག་རྒྱུ་འདི་ལ་ཡ་གཅིག་འོས་བསྡུ་འགན་འཛིན་རྣམ་པ་ཚོ་འགན་འཁྱེར་དགོས་རེད་ལབ་ཡིན་ན། སྤྱི་འཐུས་ཀྱི་འོས་ཆོས་ཚང་མ་ཚང་འདི་ང་ཚོ་ལས་འགན་ཡོད་རེད། གང་ཟག་གཅིག་གིས་ནག་ཉེས་བྱས་ཤག་ཨ་ནི་གཅིག་གཅིག་བྱས་ཤག་ལབ་ཀྱི་ཡོད་པས་ན། འདི་ཕ་གིའི་ཆ་རྐྱེན་ནང་ལོགས་ལ་གསལ་པོ་བཀོད་ཡོད་རེད། ཁྲིམས་ཁང་ནས་ངོ་ཐག་ཆོད་པ། ཐག་གཅོད་བྱེད་པ། ཁྲིམས་ཁང་ལ་ཞུ་གཏུག་བྱེད་པ་འགྲིག་གི་ཡོད་མ་རེད་ད། ཉེན་རྟོག་པ་ལ་ཡང་FIR་བྱས་བྱས་འགྲིག་མི་འདུག་འདི་ཟེར་གི་འགྲིག་གི་ཡོད་མ་རེད། བུ་ལོན་སྒྲུབ་བྱེད་མེད་པ་ཡིན་ན་གང་ལྟར་ཁྲིམས་ཁང་རང་ནས་bankruptcy བུ་ལོན་སྒྲུབ་བྱེད་མ་ཐུབ་པ་ཟེར་ནས་གསལ་བསྒྲགས་བྱིན་པ་ཐག་གཅོད་བྱིན་པ། ད་ནང་བཞིན་གྱི་འདུག་ནག་ཉེས་དང་ཅིག་འདི་འདྲའི་ཤུགས་ཆེན་པོ་ཡོད་པས་ན་ཁྲིམས་ཁང་ནས་ཐག་གཅོད་རྒྱུ། མ་གཏོགས་འོས་ཆོས་ཚང་མ་ཚང་གི་ཐོག་ལ་ཡ་ཨ་ནི་སྤྱི་ཚོགས་ནང་ལ་གླེང་སློང་ཡོང་འདུག་གི་སྔོན་མ་ལོ་མང་པོ་སྔོན་ལ་གནས་ཚུལ་བྱུང་བཞག་རྒྱུ་ཚོ་ཚང་མ་འོས་བསྡུ་སྐབས་ལ་སྤུངས་བྱས་ཨ་ནི་ཁྱེད་རང་ཚོ་གསུམ་དྲང་པོ་བྱེད་ཀྱི་མི་འདུག་དམིགས་བསལ་བཏང་སོང་ཟེར། ཨེམ་ཆི་ཏཱ་ར་གི་གནད་དོན་འདྲ་བོ་བྱས་ན་ས་གནས་ནས་ཐག་གཅོད་བྱས་པའི་ཐོག་ནས་ས་གནས་ནས་ཨེམ་ཆི་ཏཱ་ར་ནོར་ཤག་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནོར་ཤག་ཟེར་བྱས་ཐག་གཅོད་འདི། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདི་འདོད་པ་ཁེངས་མ་སོང་ཟེར་བྱས་ང་ཚོ་ལ་ཞུ་གཏུག་གནང་རེད། ཁྲིམས་སྒྲིག་གཞི་གཞིར་བཟུང་། ས་གནས་འོས་བསྡུ་འགན་འཛིན་དང་དབུས་འོས་བསྡུ་འགན་འཛིན་ལ་འོས་བསྡུ་ལས་རིམ་སྐབས་ལ་མ་གཞི་ཐག་གཅོད་བྱེད་དབང་ཚད་མེད་ཡིན་དུས་ས་གནས་ཀྱི་ཐག་གཅོད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ལོ་མང་པོ་ཞིག་སྔོན་ལ་བཀའ་མོལ་གནང་འདུག་རྒྱུ་འདི་ག་ལ་ཡ་ཐག་གཅོད་གནང་ཡ་འབྱོར་བ། སོང་ཙང་ང་ཚོ་ལ་ཡ་འབྲེལ་བ་ཞུས་ཡོད་དུས་བསམ་པ་ལ་ཡ་དོ་བདག་གཉིས་ཆ་ལ་ཡ་བཅར་འདྲི་བྱས་པའི་ཐོག་ནས་ཨེམ་ཆི་ཏཱ་ར་གིས་ང་མགོ་སྐོར་ཐེབས་སོང་ནོར་སོང་བཅད་གཏུབ་བྱེད་རྒྱུ་དེ་ངས་བཏང་ཡིན་ཟེར་བྱས་ངོས་ལེན་གསལ་པོ་ཞུས་པ་རེད། ང་ཚོ་བཅར་འདྲི་བྱེད་པའི་སྐབས་ལ་ཡ་ཧ་ཧུ་ཟེར་བྱས་བཀའ་མོལ་ཞུས་པ་རེད། ང་ཚོ་དབུས་འོས་བསྡུ་འགན་འཛིན་ཡིན་ཟེར་བྱས་རྦད་དེ་ཞུ་སྙན་སྙན་ཞུ་ཞུ་དེ་འདྲ་ག་བ་གོ། སུ་ཕེབས་ཡིན་ནའི་ལས་ཁུངས་ནང་ལོགས་ལ་ཡ་གཅིག་བོད་པ་གཅིག་མི་གཅིག་ལ་ཆེ་མཐོང་ག་འདྲ་བཞག་དགོས་མེད། བོད་རིགས་གཅིག་པ་ཡི་གཅིག་ལ། མ་གཏོགས་རྐུབ་བཀྱག་ཅིག་ཡོད་མདོག་མདོག་བྱས་ཀྱི་རྣམ་འགྱུར་ད་ལྟ་བར་དུ་རྩ་བ་ཉིད་ནས་ང་ཚོ་གསུམ་ཆ་སྟོན་མ་མྱོང་ད། བཀའ་མོལ་ཞུས་པའི་སྐབས་ཡིན་ནའི་བཀའ་འདྲི་ཞུས་པའི་སྐབས་ཡིན་ནའི་སུ་ཕེབས་ཀྱི་ཡོད་ན་གཅིག་གནང་རོགས་གནང་། འོས་བསྡུ་སྒྲིག་གཞི་དེབ་གནང་རོགས་གནང་། ག་རེ་གསུང་གི་ཡོད་ན་ཡ་ལན་བྱེད་རྐྱང་མ་གཏོགས། ད་གནད་དོན་ཁག་ཅིག་ལ་ཡང་མང་ཚོགས་ལ་ཡང་གསལ་བཤད་ཞུ་མི་དགོས་པའི་དུས་ལ་བབ་མེད་པ་འདི་འདྲའི་ཐོག་ལ་དམིགས་བསལ་གསར་འགོད་པ་ཚོ་ཡང་སེ་ཡང་སེ་བཀའ་འདྲི་གནང་ནས་ང་ཚོས་དོགས་ཟོན་བྱས་པས་ཏན་ཏན་རྣམ་པ་ཚོ་ཡང་ཅིག་བློ་ཕམ་བྱུང་ཡོད་རེད། ད་ད་ལན་ནང་བཞིན་གྱི་འོས་བསྡུ་འགན་འཛིན་དཔེ་རྩུབ་པོ་ཨ་ནི་ཅིག་ཡ་ལན་མ་བྱེད་མཁན་དགོངས་ཡོད་ཀྱི་རེད། ཡིན་ནའི་གནད་དོན་དཔེ་སེན་སི་ཊིབ་རེད་ད། གནད་དོན་ཁག་ཅིག་ང་ཚོས་ཞུས་པ་ཡིན་ན། ང་ཚོའི་རེ་བ་ལ་ཡང་གནད་དོན་ཁ་སང་དྲི་བ་དྲི་མཁན་མང་པོ་ཞེ་པོ་ཅིག་གནད་དོན་འདི་མང་ཚོགས་ཀྱིས་ཐག་ཆོད་ཚར་ཡིན་དུས་ཙམ་པ་ལ་ཡང་ང་ཚོ་ནག་པོ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཅིག་ཡིན་པའི་ཐོག་ནས་ཡུལ་མི་ཅིག་ཡིན། བོད་ཀྱི་ཡུལ་མི་ཅིག་ཡིན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ང་ཚོ་གསལ་བཤད་བྱེད་ཡ་ཐོབ་ཐང་ཅིག་ཡོད་རེད། ད་རེས་འོས་བསྡུ་ལས་རིམ་འདིའི་ཐོག་ནས་དམིགས་བསལ་གསར་འགོད་གསལ་བསྒྲགས་འདི་བརྒྱུད་བྱས་ད་ལྟ་བར་དུ་ཐག་གཅོད་བྱེད་དགོས། གསལ་པོ་བཟོ་དགོས། དམིགས་བསལ་བལ་ཡུལ་གནས་སྟངས་འདི་ཐོག་ལ་ཡང་དཔང་རྟགས་དང་བཅས་བྱས་གསལ་པོ་གསལ་རྐྱང་བཟོ་ཡ་གི་གྲ་སྒྲིག་ཨང་གསར་ཡོད། ང་ཚོ་ལ་ཐོབ་ཐང་ཡོད་རེད་བ། ད་རེས་འདུག་བཟོ་ཚར་བ་དང་ང་ཚོ་ནག་པོ་ནག་རྐྱང་བྱས་ནས་ག་རེ་བྱས་ནས་འགྲོ་དགོས་རེད། བོད་སྤྱི་པའི་དོན་དུ་ལས་ཀ་བྱས་ནག་པོ་ཆགས་ནས་འགྲོ་གི་མ་རེད་བ། དེ་ཡིན་དུས་ཙམ་པ་ད་རེས་ང་ཚོ་གསལ་པོ་བཟོ་ཡ་གི་བསམ་བློ་ཡོད། ཡིན་མིན་ནས་ད་གནད་དོན་འདི་ཡ་གི་ཁྲིམས་ཞིབ་ཁང་ལ་ཡང་ཕུལ་ཚར་བ་རེད། རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་འགྲོ་བསྡད་པའི་གནད་དོན་གཅིག་སྒང་ལ་ང་ཚོ་རྩ་བ་ཉིད་ནས་འབྲེལ་ཡོད་ཚང་མ་གསུང་ཆོག་གི་མ་རེད། རེད་བ། དམིགས་བསལ་ཞུ་སྦྱོར་བ་དང་ཨ་ནི་རྩོད་ལེན་པ་གཉིས་ཅིག་སོང་ཙང་ང་ཚོའི་ཐོག་ནས་ཡང་ད་ག་རེ་ཡིན་པ་འདི་བལ་ཡུལ་གནད་དོན་འདི་ཐོག་ལ་ཡིན་པས་ན་ཆ་ཚང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡང་ཐག་གཅོད་གནང་གི་རེད། ཨ་ནི་དཔང་རྟགས་སྟོན་དགོས། གསལ་བཤད་བྱེད་དགོས། ཆ་ཚང་ང་ཚོ་ཡི་གེ་གནང་གི་རེད། རྣམ་པ་ཚོ་ཡིན་ནའི་ཟུར་ཉན་ལ་ཕེབས་ཐུབ་ཡ་རེད་བ། ཨ་ནི་མཐའ་མ་འདི་ལ་མང་ཚོགས་མཁྱེན་དགོས་བཅད་ཁྲ་བརྒྱུད་ལམ་ཐོག་ནས་གསལ་པོ་ཆགས་འགྲོ་གི་རེད་ཞུ་ཡ་གཅིག་ཡིན། ཨེམ་ཆི་ཏཱ་ར་གི་གནད་དོན་ཐོག་ལ་ཡ་ཁོ་རང་གིས་ངོས་བཞེས་གནང་རེད། ཐག་གཅོད་གཞན་པ་ས་གནས་ནང་དབུས་ནས་བྱས་བཞག་རྒྱུ་མང་ཆེ་ལ་ཡ་རྣམ་པ་ཚོ་གཟིགས་པ་ཡིན་ན་གུས་བརྩི་གི་ཐོག་ནས་བརྙན་འདི་འདྲ་ཡོད་ན་མར་ཕབ་བྱས་དགོངས་དག་ཐུགས་བདེན་ཞུས་ཡོད་རེད། གནས་ཚུལ་མང་པོ་ཞིག་རྣམ་པ་ཚོ་མཁྱེན་གྱི་ཡོད་མ། ས་གནས་ག་བ་ག་ས་ལ་ཡ་ང་ཚོ་ཞུ་གཏུག་བྱས་བཞག་རྒྱུ་ཨ་ནི་ཕ་ནས་དགོངས་དག་ཐུགས་བདེན་ཞིག་མར་ཞུས་བཞག་རྒྱུ་ལ་ང་ཚོས་ཉེས་པ་བཏང་དེ་འདྲ་བྱས་ཡོད་མ་རེད། ཁག་ཅིག་ཁྱེད་རང་ཚོ་ད་ནང་འགྲིག་བྱས་ན་ག་འདྲ་འདུག་ད་འདི་ཅིག་དགོས་ཡ་འདུག་པས། ཟང་ཟིང་མང་དྲགས་ནས་ཡག་པོ་འདུག་པས། ང་ཚོ་ཁྲོ་བོ་མ་རེད་ད། སྒྲིག་འཛུགས་ལ་ག་བ་ག་སར་རྙོག་དྲ་ཆ་ཚང་བསླངས་བསྡད་པས་ན་སྤྱི་ཚོགས་ཁོ་རང་ལ་ཡང་བརྡབ་གསིག་ཆེན་པོ་ཐེབས་ཀྱི་རེད་ད། བཟོད་ཐུབ་ཀྱི་མ་རེད་ད་སྤྱི་ཚོགས་ཀྱིས། སོང་ཙང་རྣམ་པ་ཚོ་ཕར་ཚུར་ཏིས་སྦྱང་བཤད་བྱེད། ལྷོད་ལྷོད་བྱེད་རོགས་བྱེད། གུ་ཡངས་བྱེད་རོགས་བྱེད་ཟེར་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འདུག་སེ་ཡོད་རེད། ཨེམ་ཆི་ཏཱ་ར་འདྲ་པོ་ཅིག་མེད་ན་དངོས་གནས་བྱས་ན་ལགས་སོ་བྱས་བྱས་མར་ཕབ་བཞག་ན་འགྲིག་གི་ཡོད་རེད། ས་གནས་ནས་ར་སྤྲོད་བྱས་ཡོད་དུས་ཙམ་པ་ལ་མུ་མཐུད་ནས་བཤད་བསྡད་ཡོད་རེད། བརྙན་དེ་ཚོ་མར་ཕབ་ཡོད་མ་རེད། ང་ཚོས་འདི་ནས་མར་ད་ལོ་བརྒྱད་ཨ་ནི་བཅད་ཁྲ་དང་ཧང་སང་ཡ་རེད་ད། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་འོས་བསྡུ་སྒྲིག་གཞི་ནང་ལོགས་ལ་དེ་ལས་ལྷག་ཡོད་མ་རེད། དེ་ག་རང་ལག་བསྟར་བྱེད་དགོས་ཆགས་ཀྱི་ཡོད་རེད། ཁྱེད་རང་ལ་དམིགས་བསལ་ཡིན་ཟེར་བྱས་ལོ་སྔ་མ་ཞིག་མེད་ད་ཟེར་ཡ་དང་ཉེན་བརྡ་བཏང་ཡ་དེ་ནི་ལམ་ཁ་ཁོ་རང་བཞག་མི་འདུག་ད་བྱམས་སྙིང་རྗེ་གི་སྤྱི་ཚོགས་དང་བཟོད་བསྲན་གྱི་སྤྱི་ཚོགས་ཡིན་ལབ་ཀྱི་ཡོད་པས་ན་ཨ་ནི་ཡང་དེ་ཁོ་སྒྲིག་གཞི་ནང་ལོགས་ལ་འགྱུར་བ་བཏང་སོང་ང་ཚོ་ད་ག་རང་གནང་གི་རེད་བ། ཁྱེད་རང་སྒྲིག་གཞི་འདི་འགལ་ཤག་ཨ་ནི་འདི་ལ་དཔག་པའི་ཉེས་པ་ས་དོན་ཚན་25ནང་ཡོད་པ་ད་ག་རང་བཏང་དགོས་རེད་མ་གཏོགས་འདི་འགལ་ཤག་བྱས་བྱས་ཨ་ནི་ཁྱེད་རང་དམིགས་བསལ་ཡིན་ད་ལབ་པས་ན་ཨ་ནི་ཁོ་མུ་མཐུད་ནས་འགལ་འཛོལ་ཡོང་ཡ་ཡིན་རེད་བ། དེ་ཡིན་དུས་ཙམ་པ་འདི་འདྲས་ཀྱི་གནས་སྟངས་ཅིག་བྱུང་སོང་ཨ་ནི། ད་དཀའ་ངལ་ཆེ་ཤོས་ཅིག་ལ་ཡ་ལོ་བརྒྱད་བཏང་ཚར་བའི་རྗེས་ལ་ཧ་ལམ་དབུས་འོས་བསྡུ་ལས་ཁང་ནས་ཉེས་པ་ག་ཡེ་བཏང་ཡ་ཡོད་མ་རེད། དེ་ཟེར་དུས་ཙམ་པ་ཕར་ཕྱོགས་དེ་རང་དབང་ཐོབ་ཡིན་བསམ་བྱས་དེ་ནི་ད་དཔེ་ད་གང་བཤད་བཤད་འདྲ་བོ་ཞིག་ཐོག་ནས་ད་ལྟ་བར་དུ་མུ་མཐུད་ནས་གནང་བསྡད་ཀྱི་ཡོད་རེད། ཡིན་དེ་སྤྱི་པ་ལ་ཕན་གྱི་རེད་པས། མ་འོངས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་རྩ་ཆེན་པོ་དབུས་འོས་བསྡུ་ལས་ཁང་ལ་མང་ཚོགས་ནས་གཟིགས་སྟངས་རེད། ཕྱི་ལོགས་ནས་གཟིགས་སྟངས་ག་འདྲ་འདྲ་ཆགས་ཀྱི་རེད། དངོས་ཡོད་གནས་ཚུལ་རེད་པས། སྤྱི་འཐུས་རྣམ་པ་ཚོ་གིས་གཞུང་འབྲེལ་ཕྱོགས་བསྐྱོད་སྐབས་ཕེབས་པའི་སྐབས་ལ་ཡིན་ན་རེད། ནམ་རྒྱུན་ལས་དོན་གནང་སྟངས་ལ་ང་ཚོ་ག་འདྲས་འགན་འཁྱེར་བ་རེད། འོས་བསྡུ་སྒྲིག་གཞི་ཡོད་ཁོ་རང་མ་རེད། འོས་བསྡུ་སྒྲིག་གཞི་ནང་ལོགས་ལ་ཡང་འོས་བསྡུ་ལས་རིམ་སྐབས་ལ་དབང་ཆ་གང་ཕུལ་བ་དེ་ང་ཚོས་ལག་བསྟར་བྱས་ཡོད་རེད། འཛེམ་ཟོན་མེད་པའི་ཐོག་ནས། མང་པོ་ཅིག་བློ་ཕམ་བྱུང་ཡོད་རེད། ང་ཚོ་ཧ་གོ་གི་ཡོད། ཡིན་ན་བྱེད་ཐབས་གང་ཡང་ཡོད་མ་རེད། འདི་གནས་སྟངས་གཅིག་ཆགས་འགྲོ་འདུག་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡིན་པས་ན། ད་བློ་ཕམ་ཆེ་ཤོས་གཅིག་ལ་ཡ་སྤྱི་ཚོགས་དྲ་རྒྱ་གི་ནུས་པ་འདི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་གཞན་དང་མ་འདྲ་བར་ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ད་སྤྱི་ཚོགས་ལ་གནོན་ཤུགས་སྤྲད་ཡ་ཡིན་ན་རེད། སྤྱི་ཚོགས་ཁ་ལོ་བསྒྱུར་ཡ་ཡིན་ན་རེད། ནུས་པ་དཔེ་ཆེན་པོ་འདུག་འགན་ལྕི་མེད་པའི་ཐོག་ནས་གང་བྱུང་མང་བྱུང་རེད་བ། ད་གསུང་མཁན་ག་ཚོད་མང་འདུག་འོས་བསྡུ་ལས་ཁང་གི་ལས་དོན་ཡག་པོ་ཡོང་ཡ་ལ་ཡ་འགལ་འཛོལ་བྱེད་མཁན་ནག་ཉེས་བྱེད་མཁན་ཁ་ཤས་ཤིག་ཡོད་པས་ན་དཔེ་སྟབས་བདེ་པོ་ཡོད་རེད། ད་འགལ་འཛོལ་བྱེད་མཁན་མང་པོ་ཞེ་པོ་ཞིག་སླེབས་ཡོང་དུས་ཙམ་པ་ཁ་སང་ད་རིང་བར་དུ་མུ་མཐུད་བྱས་ས་གནས་ལ་འདི་བྱུང་སོང་། ང་ལ་འདི་བཤད་ཤག་ལབ་མཁན་མུ་མཐུད་ནས་སླེབས་བསྡད་ཡོད། ད་ཆ་ཚང་གྲུབ་འབྲས་དང་ཆ་ཚང་གཏན་འཁེལ་ཚང་མ་བྱས་ཚར། ད་ད་འདོད་ང་ལ་འདི་བཤད་ཤག་ཅི་བཤད་ཤག་ཡ་ལན་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ད་ང་ཚོ་གནད་དོན་གལ་ཆེ་དེ་ལ་དོ་སྣང་བྱེད་དགོས་རེད་བ། དུས་ཚོད་ཁོ་རང་ཡོད་མ་རེད། དེ་ཡིན་དུས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིན་པའི་ནས་དམིགས་བསལ་མང་ཚོགས་ཀྱི་སྤྱི་ཚོགས་དྲ་རྒྱ་ལ་ཡ་ཨ་ནི་ཅིག་ལྟ་སྟངས་དང་ཨ་ནི་ཕ་གི་ལ་ནུས་པ་ག་ག་ཟིག་གིས་སྤྲད་དགོས་འདུག་མི་འདུག་རེད་བ། མང་ཚོགས་ཀྱི་བསམ་བློ་བཏང་སྟངས་རེད། མང་ཚོགས་ཀྱི་ཨ་ནི་ཅིག་ཐག་གཅོད་བྱེད་ཡ་ལ་ཡ་སྤྱི་ཚོགས་དྲ་རྒྱ་གི་དབང་ཚད་དེ་ཞེ་པོ་ཆེན་པོ་ཆགས་པས་ན། ད་ལྟ་ང་ཚོ་ལ་ཡ་འབྲེལ་ཡོད་ཁག་ཅིག་གིས་འོས་བསྡུ་དང་འབྲེལ་བའི་གནད་དོན་ཐོག་ལ་ཡ་དེ་འདྲ་དེ་འདྲ་དེ་འདྲ་འདུག་ད། འདི་འདི་འདི་མི་འདུག་ཁྱེད་རང་ཚོ་མིང་ཆད་བཟོ་ཡ་ལ་ཆེ་ཆེ་ལབ་ཀྱི་ཡོད་རེད། མི་མང་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ང་ཚོར་གཅིག་རྩོད་ཆོག་གི་ཡོད་རེད། ཡིན་ནའི་འདི་གི་མིང་འདི་འཁྱེར་མི་ཐོག་ནས་མི་མང་དཀྱུས་མ་ལ་ཐུབ་ཚོད་བཏང་གི་འདུག་ཞེས་བྱས་གང་ལྟར་རྒྱ་མི་གི་རྒྱུག་ཁྱི་ཆེད་དུ་མངགས་ནས་བཙུགས་བཞག་རྒྱུ་མང་པོ་དཔེ་ཡོད་རེད། མིང་རྫུན་མ་དེ་འདྲ་བྲིས་ནས། ཨ་ནི་མིང་མེད་མཁན་འདི་འདྲས་ཅིག་གིས་སོ་སོ་ལྟ་བ་མཐུན་པ་ཅིག་བྲིས་ཀྱི་འདུག་ན་ཨ་ནི་འདི་ལ་དགའ་རྟགས་བཏང་ཡ་དང་འདི་ཡག་པོ་ཡིན་པའི་ཡིན་རབས་དང་ཕ་ཇོ་འདི་ད་ཨིན་ཇི་སྐད་དུ་མ་སོང་པྲོ་མོཊ་བྱས་བྱས། ཨ་ནི་ནུས་པ་ཆེན་པོ་ཞིག་ཆགས་འདུག་ལ། མིང་མེད་མཁན་ཅིག་མཐོང་ཡ་མེད་མཁན་ཅིག་ནུས་པ་ཆེན་པོ་ཆགས་བཞག་རྒྱུ་དྲ་རྒྱ་ནང་ལོགས་བྲིས་བསྡད་མཁན་ག་ཚོད་ཡག་པོ་གཟིགས་དང་། འགན་འཁྱེར་མཁན་ཚང་མ་ལ་རིན་མེད་རིན་མེད་རིན་མེད་ཕར་ལོ་རྒྱུས་བལྟས་ཡོང་དུས་ཙམ་འགན་འཁྱེར་མཁན་ཚང་མ་ལ་ཡ་མིང་ཆད་བཟོས་བཞག་རྒྱུ། གནད་དོན་གལ་ཆེ་རིགས་ཆེ་ཚད་སྒང་ལ་ཡ་ཁོང་ཚོས་ཀྱིས་ཨ་ནི་བསམ་ཚུལ་བཤད་པའི་ཐོག་ནས་སྤྱི་ཚོགས་དཀྲུག་ཡ་གི་འབད་བརྩོན་བྱེད་བསྡད་རྒྱུ་དེ་འདྲ་རྐྱང་རྐྱང་ཞིག་རེད། དེ་ཡིན་དུས་སྤྱི་ཚོགས་དྲ་རྒྱའི་ཐོག་ནས་ཡིན་པས་ནས་ང་ཚོས་ཀྱི་གནད་དོན་མང་པོ་ཞེ་པོ་ཞིག་ལག་པ་འཆང་མེད། འཆང་ན་འཆང་ཚོད་མི་འདུག་ལས་བྱེད་འདང་ཡ་ཁོ་རང་ཡོད་མ་རེད། ནུས་པའི་འདང་ཡ་ཡོད་མ་རེད། ང་ཚོ་ལས་དོན་གལ་ཆེ་ཤོས་འདི་ད་འོས་བསྡུ་དང་འབྲེལ་བ་ཡོད་དུས་ཙམ་པ་འོས་བསྡུ་འདི་ཚགས་ཚུད་ཡོད་ལ་ད་ང་ཚོ་དུས་ཚོད་བཏང་དགོས་རེད། འདི་ཆགས་འགྲོ་འདུག་མཐའ་མ་འདི་ལ་ཡ་ད་ད་ལྟ་ཕྱག་རོགས་གཉིས་ནས་ཨ་ནི་སྣོན་པའི་གང་རྒྱག་ཡོད་ན་འདི་ཞུ་ཡ་དང་མཐའ་མ་འདི་ལ་ཡ་གང་ལྟར་རྣམ་པ་ཚོ་ཚང་མར་གསལ་བོ་བཟོ་ཡ་ལ་ཡ་འོས་བསྡུའི་ལས་རིམ་སྤྱི་ཟླ་10པའི་ཚེས་1ལབ་ཀྱི་ཡོད་ན་རེད། 7ལབ་ཀྱི་ཡོད་ན་ད་ལྟ་བར་དུ་བཀའ་སྤྱི་གཉིས་ནས་ཕྱར་གྲུ་མཉམ་འདེགས་ཧང་སང་ཡག་པོ་གནང་སོང་། མང་ཚོགས་ནང་ལོགས་ལ་ཡང་འདྲ་མ་འདྲ་འཁྱོག་བཤད་དེ་འདྲ་ཅིག་འགྲོ་གི་འདུག་བ། རྩ་བ་ཉིད་ནས་ཐེ་ཇུས་གནོན་ཤུགས་གནང་མ་སོང་། འོས་བསྡུ་དང་འབྲེལ་བ་ཡོད་པའི་འབྲེལ་ཡོད་ཁག་ལ་ཡང་ཡི་གེ་བཏང་བྱས་འདི་འདྲ་འདི་འདྲ་གནང་རོགས་གནང་། འདི་འདྲ་འདི་འདྲ་བྱེད་རོགས་གནང་། འདི་འདི་ཕྱིར་འཐེན་བྱེད་རོགས་བྱེད་ཏག་ཏག་འདི་མོ་འདུག་ཡིན་དང་ཡིན་ཞེས་བྱས་པས། འོས་བསྡུ་ལས་ཁང་ལ་ཡང་ཆེ་མཐོང་ཕུལ་བའི་ཐོག་ནས་རེད་བ། འོས་བསྡུ་དྲང་པོ་ཡོང་ཡ་ལ་ཡང་བཀའ་སྤྱི་གཉིས་ཀྱི་ཐོག་ནས་རེད། རྒྱུན་ལས་ངོས་ནས་ཧང་སང་ཡག་པོ་གནང་སོང་། དེ་ལ་ཡང་སྡིངས་ཆ་འདིའི་བརྒྱུད་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྣོན་པ་གཉིས་སྣོན་པའི་ཞུ་རྒྱུ་ཡིན་ན། ཆེ་ལགས་དེ། ད་རང་འགྲིག་ཡིན་ད། ད་མང་ཆེ་ཞིག་ད་ལྟ་འགན་འཛིན་གྱིས་གསུངས་ཚར་སོང་ར། ཞུ་བྱེད་དེ་མི་འདུག་ཡིན་ནའི་ད་རིང་ད་སོ་སོ་དེ་དངོས་སུ་ལས་ཀ་བྱེད་པའི་ཐོག་ནས་ཉམས་མྱོང་གི་ཐོག་ནས་ར། གནད་དོན་གཅིག་ང་དཔེ་གལ་ཆེན་པོ་མཐོང་སོང་། ད་ལྟ་གི་འགན་འཛིན་གསུངས་ཚར། ད་དེ་ནས་ཏིས་སྣོན་པ་ཞུ་ཡ་བྱེད་ལ། ད་ལྟའི་གི་ཆ་ལ་སྤྱི་ཚོགས་དྲ་རྒྱ་ནང་ལ་ང་ཚོའི་གི་སྤྱི་ཚོགས་ནང་ལ་དཀྲུག་རྒྱག་བསྡད་མཁན་ཞིག་འདུག་འདི། ད་ང་རང་ཚོ་སྤྱི་ཚོགས་ཀྱི་གཟབ་གཟབ་ཞེ་པོ་བྱེད་དགོས་ཕྱིར་དུ། ང་རང་ཚོ་ཚང་མ་གིས་ཤེས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀ་བ་གསུམ་འདི་གཅིག་བྱེད་ཀྱི་འདུག་འདི་གལ་ཆེན་པོ་རེད་ཟེར་ལབ་ནས། ཡིན་ནའི་འདི་དངོས་གནས་གལ་ཆེན་པོ་ག་ཚོད་བརྩི་གི་ཡོད་ན་བསམ་ནས་ང་འདི་དོགས་པ་འདུག་དུས་རྒྱུན་འདིའི་ཀ་བ་གསུམ་དགོས་རེད་ལབ་ནས་དུས་ལོ་མང་པོ་ཅིག་ལ་བཀའ་མོལ་གནང་ནས་དེ་འདྲའི་བཤད་བསྡད་མཁན་དེ་ཚོ་གིས་ད་ལྟའི་ཆ་ལ། ལས་དོན་འོས་བསྡུ་གི་ལས་དོན་འདི་སྒང་ལ་དོ་ཕོག་བཏང་ཡ་དང་འདི་ཏག་ཏག་མ་འགྲོ་ཡ་གི་མང་པོ་བྱས་སོང་ད། ང་ཚོ་བཟོད་བསྲན་བྱེད། ང་ཚོ་གི་ཐབས་མཁས་པོ་ག་ཚོད་བྱེད་ཡིན་མི་ཤེས། དངོས་གནས་ཁོ་རང་འགོ་བཙུགས་དེ་བ་ནས་མཚམས་བཞག་ཡ་གི་ཐབས་ཤེས་མང་པོ་བྱས་ཞུས་ཡིན་ད། ཁྱེད་རང་གི་ལས་ཀ་འདི་བྱེད་ན། ད་དམངས་གཙོ་ཀ་བ་གསུམ། ཀ་བ་གཅིག་མེད་པ་ཆགས་ཤག་ལབ་ཀྱི་ཡོད་རེད། ད་ཀ་བ་ད་ལྟའི་ཆ་ལ་ཀ་བ་གཉིས་མེད་པ་ཆགས་ཡ་གི་ལམ་ཁ་བཟོ་གི་འདུག་ད་ཟེར་ནས་ཕར་འདུག་ཞུ་རྒྱུ་བྱུང་། ང་ཚོ་གིས་བཟོད་སྒོམ་བྱེད་ཀྱི་ཡོད་ད། ཁྱེད་རང་ག་རེ་བཤད་པ་ཆ་ཚང་འདི་སྒང་ལ་ང་ཚོས་ཀྱི་ལས་ཀ་བྱེད་པ་ཡིན་ན་འདི་འདྲ་ཆགས་ས་རེད་ཟེར། འདི་ཡིན་དུས་ད་ལྟ་ང་ག་རེ་ཞུ་གི་ཡོད་ཟེར་ན། སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་མཁན་གྱི་མི་དེ་ཚོ་གིས་དགོངས་པ་ག་རེ་བཞེས་པ་ཟེར་ན། ང་ཚོས་ཀྱི་རྒྱལ་ཁབ་རང་བཙན་ཡོད་པའི་རྒྱལ་ཁབ་མི་གིས་བྱེད་ཀྱི་འདུག་ལབ་ཡ་འདི་འདྲ་བོ་གཅིག་པ་གཅིག་རྐྱང་བྱེད་ཡ་ཡོད་མ་རེད་བསམ་འདུག་ང་ཚོའི་གི་གནས་སྟངས་འདི་རྒྱལ་ཁབ་གཞན་པ་དང་མ་འདྲ་རེད། དམངས་གཙོ་ད་རེད། དེ་ནས་ད་ང་ཚོ་དམངས་གཙོ་རེད། ག་རེ་བཤད་མཁན་འཕྲོ་ན་བཤད། ག་རེ་བྱེད་མཁན་འཕྲོ་ན་བྱེད་ལབ་ཡ་འདི་ད་ལས་སླ་པོ་རེད་ད། ཡིན་ནའི་ང་ཚོ་ལུང་པ་སོ་སོའི་ལུང་པ་མེད་པའི་མི་ལུང་པ་གཞན་པ་ཅིག་ནང་ལ་ང་ཚོ་བསྡད་ཡོད་རེད་བ། ང་ཚོ་ཉེས་པ་བཏང་ལབ་དུས་གང་དེ་རེད་བ། ཉེས་པ་བཏང་དགོས་རེད། དེའི་ཁྲིམས་དང་སྒྲིག་གཞི་ནང་ལ་ག་རེ་ཡོད་པ་དེ་ཉེས་པ་བཏང་དགོས་རེད་ད། སང་ཉིན་ཉེས་པ་བཏང་ཚར་ན་ད་དངོས་གནས་བྱས་ན་མི་གཅིག་ཡིན་ན་ང་ཚོ་ནང་ལ་ཡིན་ནའི་རེད་བ། སྤུ་གུ་གཅིག་གིས་ནོར་འཁྲུལ་བྱས་ན་ཉེས་པ་བཏང་ཚར་ན་ད་སྤུ་གུ་དེ་གིས་ཨོ་དེ་ང་ཡང་བསྐྱར་བྱེད་ཀྱི་མེད་ཟེར་ལབ་ནས་འཁྱེར་དགོས་རེད་བ། ག་ཟེར་ན་ངས་དེ་ནོར་འཁྲུལ་རེད་ཟེར་ལབ་ནས། ནོར་འཁྲུལ་ཡིན་པ་ངོས་ལེན་བྱེད་དགོས་རེད། ཉེས་པ་བཏང་རེད། ད་ཉེས་པ་བཏང་ཚར་ན་ད་ཁྱོད་ག་རེ་བྱེད་ཡས་ན་བྱེད། འདི་ལས་ལྷག་ཙམ་བྱེད་དགོས་རེད། ད་དེ་ག་རེ་ལབ་དགོས་རེད། ང་ཚོ་ལ་ཁྱད་གསོད་མ་རེད་ད་དེ། བོད་མིའི་སྒྲིག་འཛུགས་ལ་ཁྱད་གསོད་རེད། འོས་བསྡུ་ལྷན་ཁང་གི་སྒྲིག་གཞི་འདི་ལ་ཁྱད་གསོད་རེད་ད། འདི་མ་བརྩིས་ན། ད་ཁྱོད་རང་ནོར་འཁྲུལ་བྱས་བྱས་སྐད་ཆ་དེ་ཚོ་བཤད་ནས་ཁྱོད་རང་འགྲིག་མི་འདུག་ལ་ཉེས་པ་བཏང་ནས་ད་འདོད་བྱེད་བསྡད་ཀྱི་ཡོད་ན། བོད་མིའི་སྒྲིག་འཛུགས་ལ་ཁྱད་གསོད་རེད། འདི་མི་མང་ཚང་མ་མཁྱེན་དགོས་རེད་བསམ་གྱི་འདུག་ད་འདོད་འདི་འདྲའི་གནང་མཁན་དེ་ཚོ་ལ། བེད། མཆན་རྒྱག་མཁན་དེ་ཚོ་ད་རྒྱ་མི་དང་ག་འདྲས་ག་འདྲས་ཡོད་ཡིན་ཁྲིམས་ར། གནད་ཡོད་མི་སྣ་དེ་འདྲས་ཀྱིས་འགྲིག་རྟགས་དེ་འདྲ་གནང་གི་འདུག་ད། ད་འདི་དོ་བདག་སོ་སོ་དངོས་སུ་མཇལ་བའི་སྐབས་ད་ཞུ་ཡ་ཡིན། 100%། ཁྱེད་རང་དེ་འདྲས་གནང་སོང་ད། ང་ཚོ་ཧ་གོ་སོང་ད། ང་ཚོ་ལ་སྐད་རེད་བ། ཁོ་རང་ཚོ་ལབ་མཁན་འདི་འདྲ་བོ་ཡང་སྙིང་རྗེ་དགའ། ལྷག་བསམ་རྣམ་དག་གིས་ལས་ཀ་བྱེད་མཁན་ཚོ་ལ་དགའ་གི་ཅིག་ད་འགྲིག་གི་འདུག་ལབ་མཁན་དེ་འདྲས་ཡོད་ར། ཨོ་དེ་འདྲས་བྱེད་ཀྱི་འདུག་ད་ཟེར་ལབ་ནས་ཚུར་བཏང་ཡོང་གི་རེད་ད། ཁོ་རང་ཚོ་ནང་ལོགས་ཡོད་མཁན་མི་འདྲ་གིས་ད་དེ་འདྲས་འདྲས་བྱེད་ཀྱི་འདུག་ད་ཟེར་ལབ། བྱས་ཙང་འདི་ཡིན་དུས་གང་དེ་སྤྱི་ཚོགས་ཀྱིས་ད་ལྟའི་ཆ་ལ་གཟབ་གཟབ་གནང་དགོས་ཡ་འདི་ང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ད་མ་ཎི་བགྲང་བགྲང་ཁ་ནས་གསུང་དགོས་ར། སྐྱབས་མགོན་རིན་པོ་ཆེ་དགོངས། སྐྱབས་མགོན་རིན་པོ་ཆེ་གིས་འདི་དངོས་གནས་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་དགོས་རེད། མཐུན་ལམ་གྱིས། གཅིག་སྒྲིལ་གྱིས། ང་ཚོ་མི་ཉུང་ཉུང་ཞིག་མི་ཤེས་མེད་དུས་ང་ཚོའི་གི་ཁ་གཏད་བཅག་དགོས་ས་དེ་ལ་ཕ་ག་ལ་ཁ་གཏད་བཅག་དགོས་ར། འདི་ང་ཚོ་གཅིག་སྒྲིལ་ཕྱིན་བཅག་དགོས། ང་ཚོའི་ནང་ལོགས་ལ་འགྲིག་མ་འགྲིག་ག་རེ་ཡོད་ན་འདི་བཤད་ས་ཡོད་རེད། ལྷན་ཁང་ཚང་མ་ལ་ཡ་ཡི་གེ་བཏང་ས་ཡོད་རེད། འགྲིག་གི་མི་འདུག་ན། ས་གནས་ལ་སོ་སོ་སོ་ག་རེ་འགྲིག་གི་མི་འདུག་ན་ཞུ་ས་ཡོད་རེད་བ། ང་ཚོ་ལ་ཡིག་ཐོག་ནས་ག་རེ་ཞུ་བ་དེ་ང་ཚོ་དེ་དངོས་གནས་ཁོ་རང་གི་ཚད་ལྡན་བརྩིས་ནས་ང་ཚོ་དེ་ལ་ངོས་ལེན་ཞུས་ནས་ག་རེ་ལག་བསྟར་ཡིན་ཞུས་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་འདི་ལབ་ན་སུ་ལ་ཕན་གི་རེད་ད། མི་གཅིག་གིས་ལབ་པ་ཡིན་ན་ཁོ་དཀའ་ངལ་འདི་སུ་གང་སེལ་ཐུབ་ཀྱི་མ་རེད་ད། ག་ཟེར་ན་གཞུང་གི་ལངས་ཕྱོགས་ལ་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་བཞག་པའི་གནས་ཚུལ་འདི་ལ་ལག་པ་འཆང་གི་མེད་ཟེར་ལབ་ཡོད་རེད། དེ་ཡིན་དུས་ཁོ་ཡིག་སྐྱམ་འདྲ་བོ་ད་འདི་བརྩི་དགོས་རེད། བྱས་ཙང་འདི་ཡིན་དུས་དངོས་གནས་ཀྱི་སྤྱི་སེམས་ཡོད་མཁན། རྒྱལ་ཁབ་ལ་བསམ་བློ་ཡོད་མཁན་ཡིན་ན་ད་སེམས་འཚབ་ཡོང་སྲིད་ཀྱི་རེད། གནས་ཚུལ་ག་རེ་ཡིན་ནའི་དེ་ཡར་ཞུ་གཏུག་བྱེད་ས་གི་ལྷན་ཁང་ག་པ་ལ་ཞུ་ན་དེ་དཀའ་ངལ་དེ་སེལ་ཐུབ་ས་རེད། ཁྲིམས་ཞིབ་ཁང་ལ་ཞུ་དགོས་ཡིན་ན་འདྲ། འོས་བསྡུ་ལྷན་ཁང་ལ་ཞུ་དགོས་ཡིན་ན་འདྲ། བཀའ་སྤྱི་ལས་ཁུངས་ལ་ཞུ། ག་པར་ཞུ་ནས་ཞུ་ས་ཡོད་རེད་བ། དེ་ཚད་ལྡན་གྱི་ཞུ་ས་ཐོག་ནས་ཞུས་པ་ཡིན་ན་དཀའ་ངལ་སེལ་གྱི་རེད། ད་དམིགས་ཡུལ་འདི་རེད་བ། སྒྲིག་འཛུགས་འདི་ལ་ཕན་ཐོགས་ཡ་དང་དཀའ་ངལ་སེལ་གྱི་དམིགས་ཡུལ་ཡོད་ན་རེད་ད། དེ་མིན་པ་སྤྱི་ཚོགས་དཀྲུག་ཡ་རང་གི་འཆར་གཞི་ཡིན་ན་ནི་ད་དེ་འདྲའི་རང་གནང་བསྡད་ཀྱི་རེད་བ། ད་ལྟའི་གནང་བསྡད་པ་ནང་བཞིན་གནང་བསྡད་ཀྱི་རེད་བ། དེ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། མ་འོངས་པའི་གི་སྤྱི་ཚོགས་ནང་ལ་དངོས་གནས་ཀྱི་མི་སེམས་པ་སེམས་ཤུགས་ཡོད་མཁན་ཚོ་ལས་ཀ་བྱེད་ཐུབ་ཀྱི་རེད་བས། ད་དེ་ལས་ཀ་བྱེད་ན་ཆོ་ཅེས་མི་འདུག་ག་ནག་པོ་བཟོས་ཀྱི་མི་ཤེས། སོ་སོ་ག་ཚོད་ལ་ཡང་མིན་ན་ཡོང་ནས་ད། སངས་རྒྱས་སྐུ་བཞག་པ་འདྲ་བོ་བཞག་བསྡད་རེད། ག་བ་ག་རེ་ལབ་ནས་གོ་མ་སོང་མཐོང་མ་སོང་ལབ་བསྡད་བསྡད་རེད་མི་ཤེས། ལས་ཀ་བྱེད་པ་ཡིན་ན་སྐྱོན་རེད་བ། བྱེད་པ་ཡིན་ན་ཅིག་ཡོང་ཡ་ཡིན་པ་རེད། འགྲིག་པ་དང་མ་འགྲིག་པ། སོ་སོ་འདོད་པ་ཁེངས་དུས་གང་དཔེ་ཡག་པོ་བྱུང་ཤག་ལབ་ཀྱི་རེད། སོ་སོ་འདོད་པ་མ་བྱུང་ཅིག་དྲང་པོ་བྱུང་ཡོད་ནས་ད་འདི་མ་བིན་རེད། དྲང་པོ་མི་འདུག་ག་རེ་ཡིན་ན་འདི་བཤད་བསྡད་ཀྱི་འདུག་ད་ཡང་ད་ངས་ག་རེ་ཞུ་ཡ་ཟེར་ན་སྤྱི་ཚོགས་དྲ་རྒྱ་ནང་ལ་དོན་ངན་དེ་ཚོ་ད་ལ་ཕ་ག་གི་གནོན་ཤུགས་ལ་ཕ་ག་གི་ལག་འབྲེལ་བྱས་ནས་བྱེད་ཀྱི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་ང་ཤེས་ཡ་མེད། འདི་ངས་ཧ་གོ་གི་མེད་རོ། ག་རེ་བྱས་ནས་མུ་མཐུད་བྱེད་དགོས་ཡ་རྒྱུ་མཚན། དངོས་ཀྱི་སོ་སོ་གི་ཚང་ནས་སྤྱི་ཚོགས་ལ་སེམས་འཚབ་ཡོད་ན་ཨ་ནི་བརྒྱུད་ལམ་ཡོད་རེད། འདི་བརྒྱུད་ནས་ཞུ་བ་ཡིན་ན་དངོས་གནས་ཀྱི་ཁོ་དོན་དག་ཅིག་གསོ་ཡ་ཡོད་རེད་ཞུ་ཡ་གཅིག་འདི་ཡིན། གཉིས་པ་འདི་མི་མང་ལ་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་ལ་ལྟ་ནས་འཁྲུག་པ་ཡིན་ན་ང་ཚོ་ལ་ག་རེ་ཕན་གྱི་རེད་ད། ང་རང་ཚོ་གི་སྒྲིག་འཛུགས་ནང་ལ་བསྡད་མཁན་སྒྲིག་འཛུགས་འོས་བསྡུ་ལྷན་ཁང་རྐུ་མ་རེད་ཤག་འོས་བསྡུ་ལྷན་ཁང་འདི་རེད་ཤག་ལབ་ན་སུ་ལ་ཕན་གྱི་རེད་ད། ལ་ཕ་ག་བསྡད་མཁན་དེ་ཚོ་ལ་ད་མགོ་བདེ་ཡ་འདི་རེད་བ། མི་ཤེས། ང་ཚོ་གསུམ་ལ་ནི་གལ་ཡོད་མ་རེད། ང་ཚོ་གསུམ་ད་རིང་ཉི་མ་ད་རིང་ནི་ང་གཉིས་གཉིས་ནི་ད་རིང་ནི་ཚར་རེད་ད། སུ་སོ་སོ་ཚེ་རིང་ཡོད་དུས་རེད། སྐུ་ངོ་གནང་ས་ལ་ལོགས་ཀ་ཆགས་དེར་འོས་བསྡུ་ལྷན་ཁང་གནས་དགོས་ར། མུ་མཐུད་ནས་འདི་ལ་ཡིད་ཆེས་དང་འདི་གི་ཆེ་མཐོང་འདི་གནས་དགོས་ར། ད་འོས་བསྡུ་ལྷན་ཁང་རྐུ་མ་རེད་ཤག་འོས་བསྡུ་ལྷན་ཁང་དྲང་པོ་མི་འདུག་འོས་བསྡུ་ལྷན་ཁང་ལ་ཡིད་ཆེས་མི་འདུག་ལབ་ན། ཚེ་རིང་ཡོད་དུས་ལ་ཡིད་ཆེས་མི་འདུག་ལབ་ན་ཁོ་ཁོ་རང་རེད། གནད་དོན་རེད། ང་ལ་ཡིད་ཆེས་བྱེད་མ་བྱེད་འདི་ང་ལ་ཁྱད་པར་ཁོ་རང་གི་འདི་རེད་མི་ཤེས། ང་འདི་ཁྱད་མ་རེད། ཡིན་ནའི་འདི་ལྷན་ཁང་འདི་ལ་མཚན་ཤས་འགྲོ་ཡ་གི་ལས་ཀ་བྱེད་ཡ་དེ་ཚོ་ དངོས་གནས་ཀྱི་ལྷག་བསམ་རྣམ་དག་མི་ག་ཚོད་རེད་ར། འདི་དོགས་པ་འདུག་བྱས་ཙང་འདི་ཡིན་དུས་མི་མང་གིས་མ་འོངས་པ་འདི་རིགས་འདི་བྱུང་བ་ཡིན་ན། འདི་ལ་གཅིག་གི་ཞེ་པོ་གཅིག་གི་དར་ཁྱབ་བཏང་ཡ་དང་འདི་ཚོ་ལ་སྔས་མ་ནས་སོ་སོ་ས་གནས་སྐོར་སྐྱོད་འགྲོ་དུས་ཞུས་ཡོད། འདི་ཚོ་དེ་གི་དེ་ལ་ཡིན་གཅིག་མིན་གཅིག་ཡིད་གཟབ་གནང་རོགས་གནང་ཟེར་ར། དེ་འདྲའི་དེ་ཡི་གི་ང་ཚོ་སྤྱི་ཚོགས་ཀྱི་གཅིག་སྒྲིལ་ཡོང་ཡ་ཆ་ལ་ད་ལྟ་འཐོར་བཤིག་འགྲོ་ཡ་འདི་གནས་ཚུལ་མང་ང་ཆགས་ཡ་གི་ཉེན་ཁ་འདུག་ཟེར་ལབ་ནས་ཞུ་ཡ་གཅིག་བྱས། གཉིས་པ་དེ་རྣམ་པ་ཚོ་གསར་འགོད་པ་རེད། རྣམ་པ་ཚོ་དངོས་གནས་ཀྱི་འདི་རེད། རྣམ་པ་ཚོ་གིས་ད་ལྟ་བར་དུ་ང་ཚོ་གིས་གང་འདི་བྱས་པ་དེ་ང་ཚོ་གིས་རྣམ་པ་ཚོ་ལ་གང་ཐུབ་ཐུབ་ཅིག་ཕྱར་གྲུ་མཉམ་འདེགས་ཞུས་ཡོད་རེད། ཡིན་ནའི་གནས་ཚུལ་འགའ་ཤས་ཅིག་ལ་ང་རང་ཚོ་ལ་དཀའ་ངལ་ཡོད་རེད། ད་གསལ་པོ་བཟོས་དྲགས་པའི་དཀའ་ངལ་ཡོད་རེད། རྣམ་པ་ཚོ་མཁྱེན་དགོས་རེད་བ། ང་ཚོ་གི་གཞུང་སྒྲིག་འཛུགས་འདི་ལ་ག་བ་ག་བ་ལ་བསྟུན་དགོས་རེད། ག་བ་ག་བ་ལ་ལྟ་དགོས་རེད། འགའ་ཤས་ལབ་དགོས་ཡ་འགའ་ཤས་ལབ་མ་ཆོག་ཡ་དེ་འདྲ་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྤྱི་པའི་གི་ལས་ཀ་བྱེད་ལོ་30་སོ་གྲངས་བྱེད་མྱོང་བའི་གི་བསམ་བློ་བཏང་ནི་ཅིག་ག་སོ་སོ་ལ་ག་ཚོད་ནག་པོ་འདུག་མ་བིན་རེད་ག་རེ་ལབ་ནས་ཁྱེད་ནི་འདི་ཚོ་འདི་ག་འདི་ཅི། སྒྲིག་འཛུགས་འདི་ལ་དོ་ཕོག་མ་འགྲོ་ཡ་ང་ཚོ་འགན་འཁྱེར་ནས་ལས་ཀ་བྱེད། འདི་ཡིན་དུས་ངས་རེ་བ་ཞུ་ཡ་དེར་ད་ང་ཕལ་ཆེར་ད་ང་ཚོ་མི་དང་མ་སོང་ན་དེ་རིང་གི་མཐའ་མ་ཡིན་དུས་མ་འོངས་པ་རྣམ་པ་ཚོ་གིས་ད་ང་རང་གི་སོ་སོ་སྤུ་གུ་འདྲ་བོ་བྱས་ནས་ལབ་ཀྱི་ཡོད་ར། འགན་འཁྱེར་དུས་གང་དེ་སྤྱི་པ་དེ་གལ་ཆེ་ཤོས་བཞག་རོགས་བྱེད་ཟེར་ར། ད་ང་ཚོ་རང་དབང་ཡིན། ང་ཚོ་དམངས་གཙོ་རེད། ག་རེ་བཤད་བཤད་ལ་ལབ་ཡ་དེ་ད་རེད་ད་རེད། ད་ཡིན་ནས་དེའི་གི་ཐོག་ནས་སྤྱི་ཚོགས་འདི་དང་ང་ཚོ་སྒྲིག་འཛུགས་འདི་ལ་གནོད་ཤུགས་ག་རེ་གནོད་སྐྱོན་འགྲོ་གི་འདུག་ཡ་མི་འདུག་ང་ཚོ་སྒྲིག་འཛུགས་འདི་ལ་ཕན་ཐོགས་ཀྱི་འདུག་གནོད་སྐྱེལ་གྱི་འདུག་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་བྱེད་ཟེར་འདི་ངས་འབོད་སྐུལ་ཞུ་ཡ་ཡིན། ད་རང་ཡིན་ད་མང་ཆེ་ཅིག་སྐུ་ངོ་ཚོགས་གཙོ་གསུངས་ཚར་སོང་། ཨ་ནི་ད་ལྟ་བར་དུ་རྣམ་པ་ཚོ་ཚང་མ་གིས་ད་གང་ཐུབ་ཅི་ཐུབ་ཀྱིས་ད་ང་ཚོའི་གི་རེ་བ་ནང་བཞིན་གྱི་ཕྱག་གྲུ་བསྣམས་ཏེ་གནང་སོང་། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྣམ་པ་ཚོ་སྐུ་ལས་ཞུ་ཡོད། ད་མཇུག་སྡོམ་དེ་ལ་ཕེབས། ད་ང་ཚོ་དེ་གོ་སྐབས་མང་པོ་ཞིག་ལེན་གྱི་འདུག་ཆགས་སོང་། ཨ་ནི་ད་རིང་འདིར་གསར་འགོད་པ་རྣམ་པ་གཙོས་པའི་ད་འབྲེལ་ཡོད་མང་པོ་ཅིག་འགན་ཆེན་པོ་ཞིག་བཞེས་བྱས་ནས་འདིར་ཕེབས་པ་དང་། ཨ་ནི་ད་ལྟ་འདི་ནས་ཁོང་འགན་འཛིན་མཆོག་རེད། ད་ནང་བཞིན་ཕྱག་སྦྲེལ་ཕྱག་རོགས་ཚེ་རིང་སྒྲོན་ལགས་ནས་ད་རྒྱས་ཤིང་རྒྱས་པ་ང་རང་ཚོ་སྤྱིར་བཏང་གསར་འགོད་གསལ་བསྒྲགས་གནང་ཡས་ཁོ་རང་ང་ཚོ་གསུམ་གྱི་ཐོག་ནས་གྲོས་བསྡུར་གནང་བྱས་ནས་ད་ཁོ་གཞུང་འབྲེལ་རང་གི་ཡིག་ཐོག་ནས་རེད། ད་ག་ནང་བཞིན་འགན་འཛིན་མཆོག་ནས་གང་གནང་པ་དེ་ད་ཚང་མ་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་ཐོག་ནས་གསལ་བསྒྲགས་ཅིག་ཞུ་གི་ཡོད་དུས་ཙམ་པ། ད་འདི་ལས་ལྷག་པ་ཅིག་ཞེ་པོ་ཅིག་གསལ་བཤད་ཞུ་དགོས་ཡས་དང་ངའི་ངོས་ནས་ཞུ་ཐུབ་ཡས་དང་ཨ་ནི་ཞུ་དགོས་ཡས་ཀྱི་གནས་སྟངས་ཅིག་གང་མཐོང་གི་མི་འདུག་ད་ཡིན་པ་ཡིན་ན་ཡང་ད་འོས་བསྡུ་འགན་འཛིན་ལས་རོགས་ཅིག་གི་མིང་འཁྱེར་བྱས་ནས་ད་གང་ལྟར་སོ་སོའི་ཤེས་བྱ་ཡོན་ཏན་འཇོན་ཐང་ཡོད་མེད་ལ་མ་ལྟོས་པའི་གི་སྐབས་སུ་བབས་པའི་ཐོག་མར་སྤྱི་ཟླ་10པའི་ཚེས་1ནས་འོས་བསྡུ་འགན་འཛིན་ལས་འཕར་གྱི་དམ་བཅའ་ཕུལ་བ་ནང་བཞིན། དེའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡིག་ཐོག་ནས་གང་ལྟར་ང་ཚོ་གསུམ་གྱིས་དམ་བཅའ་ཕུལ་བྱས་ནས་དྲང་པོ་དྲང་བཞག་གི་ངོས་ནས་སོ་སོས་ཀྱི་འཇོན་ཚོད་དཔག་ཚོད་ཀྱིས་སྤྱི་པའི་ཐོག་ལ་འགན་འཁུར་ལྷག་བསམ་རྣམ་དག་གིས་ཞུ་གི་ཡིན་ཟེར་བྱས་ནས་ཡ། མཇལ་ཁ་བཅར་བ་དང་སྦྲགས་ནས་ང་ཚོ་དེ་འདྲའི་སྙན་སེང་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་ཡོད་རེད། བྱས་ཙང་འདི་འདྲ་ཅིག་གི་བརྒྱུད་རིམ་གྱི་འོག་ནས་ད་སོ་སོ་ཡིན་ནས་སྒེར་གྱི་གནས་སྟངས་བལྟས་པ་ཡིན་ན་གང་ཅིའི་དཀའ་ངལ་ཡོང་སྲིད་རེད། འོས་བསྡུ་འགན་འཛིན་ལས་འཕར་ཟེར་ཅིག་སྤྱི་འཐུས་ད་འདི་ཟླ་བ་8ཙམ་ཞིག་ལས་ཀ་བྱས་པ་ཡིན་ན་མིང་ཆེན་པོ་ཅིག་རག་ས་རེད་བསམ་ཡས་དེ་བསམ་པའི་ཡུལ་ལས་མེད་ལ། ཟླ་བ་8མ་དགོས། ཟླ་བ་1བསྡད་དགོས་ཡོད་པ་ནས་འགན་ཆེན་པོ་གཅིག་གི་རྐུབ་བཀྱག་དེ་ལེན་ཚར་དུས་ཙམ་པ་ཨ་ནི་འགན་ཅིག་འཁྱེར་བྱས་ནས་ཨ་ནི་དམ་བཅའ་ཕུལ་བ་གཞིར་བཟུང་གི་ལྷག་བསམ་རྣམ་དག་གི་ད་གང་ལྟར་སྒྲིག་གཞི་གཙོ་བོ་གཞི་ལ་བཞག་པའི་བཅའ་ཁྲིམས་དགོངས་དོན་གྱི་འོག་ནས་རེད། ད་ག་ནང་བཞིན་འོས་བསྡུའི་སྒྲིག་གཞི་འདི་གས་སོ་སོ་རང་ཉིད་འདྲ་བོ་བྱས་ན་ད་ལྟ་འོས་བསྡུའི་ནང་ལ་རྩ་བ་ཉིད་ནས་ལས་ཀ་བྱེད་མྱོང་མེད་པ་ཡིན་ནའི་ཕྱག་རོགས་དང་ཨ་ནི། གཏན་འབེབས་བྱས་པའི་གི་རྩ་འཛིན་ལམ་སྟོན་སྒྲིག་གཞི་ཁ་གསལ་པོ་བྱེད་དུས་འདི་གས་ལ་དཀའ་ལས་མང་པོ་བརྒྱབ་བྱས་ནས་ཉིན་མཚན་མེད་པར་སློབ་སྦྱོང་བྱས་བྱས་ནས་ལས་དོན་བྱེད་པའི་སྐབས་ལ་གོ་བསྡུར་སྦྱང་བཤད་གནང་ནས་ད་ཡག་པོ་བྱུང་ཡོད་ནའི་ང་ཚོ་གསུམ་གྱི་ཐག་གཅོད་རེད། མ་འགྲིག་པ་བྱུང་ཡོད་ནའི་ང་ཚོ་གསུམ་གྱི་ཐག་གཅོད། འདི་འདྲས་ཅིག་གི་ངོ་བོའི་ཐོག་ནས་ད་གང་ལྟར་དེ་རིང་གི་ཉིན་མོ་འདི་འོས་བསྡུའི་ལས་རིམ་དུ་མཇུག་སྒྲིལ་ཐུབ་པ་ཙམ་གྱིས་ཨ་ནི་རང་ཉིད་ཡིན་ན་དཀའ་ངལ་ག་རེ་བྱུང་ཡོད་མེད་ལ་མ་ལྟོས་པའི་བསམ་ཚུལ་མཐུན་མ་མཐུན་སྤྱི་ཚོགས་ཀྱི་བར་དུ་ལ་རེད། མཐའ་མ་ད་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་མཚམས་རེ་འགན་འཛིན་གསུམ་ཡས་གོ་བསྡུར་གནང་དུས་ཙམ་པ་ང་ཚོ་ལས་འགན་གཅིག་པ་རེད། སྒྲིག་གཞི་གཅིག་པ་རེད། ལྟ་སྟངས་གཅིག་པ་རེད། མང་ཚོགས་ལ་ལྟ་སྟངས་གཅིག་པ་རེད། ལས་འགན་གཅིག་པ་རེད་དེ་ བསམ་ཚུལ་མང་པོ་ཅིག་སྦྱང་བཤད་བྱས་ནས་མཐའ་མ་ཨ་ནི་ཚང་མ་སྤྱི་མོས་ལ་འགྲོ་ཐུབ་པའི་གི་ཐོག་ནས་ད་སྤྱི་པའི་ལས་དོན་དེ་འདུག་སེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འདི་ཕྱིན་པ་ནང་བཞིན་སོ་སོ་རང་ཉིད་ཀྱི་ངོས་ནས་ཡིན་ནའི་ལྷག་བསམ་རྣམ་དག་གིས་ད་གང་ལྟར་དཀའ་ངལ་ག་རེ་བྱུང་ཡོད་མེད་ལ་མ་ལྟོས་པའི་གང་ལྟར་སྤྱི་ཚོགས་ནང་ལ་ད་མིང་ཆད་བཞག་སོང་བསམ་ཡས་དང་དེ་འདྲ་གི་དོགས་པ་རྣམ་རྟོག་སྤུ་ཙམ་ཅིག་ཡང་སོ་སོའི་གི་སེམས་ལ་ཡང་མེད་ལ། ཨ་ནི་ད་རིང་གི་ཉིན་མོ་འདི་ལ་ད་གསལ་བཤད་གང་གནང་པ་དེ་ང་ཚོ་གསུམ་སྤྱི་མོས་ཀྱི་ཐོག་ནས་གཞུང་འབྲེལ་གྱི་ཡིན་ནའི་རེད། ནང་ཁུལ་བཀའ་བསྡུར་གནང་ཡས་ཡིན་པ་ཡིན་ནའི་རེད། འདི་འདྲས་ཀྱི་ཐོག་ནས་ཐོག་མའི་ལས་རིམ་འགོ་བཙུགས་པ་ནས་ད་ལྟ་བར་དུ་འོས་བསྡུའི་ལས་རིམ་འདི་གས་འདི་ཨ་ནི་ཕྱི་གསལ་ནང་གསལ་ཉི་མ་དང་པོའི་ཉིན་མོ་རང་གསར་འགོད་གསལ་བསྒྲགས་ཞུས་བྱས་ནས་གནང་པ་ནང་བཞིན་ཨ་ནི་ལས་རིམ་ཆ་ཚང་ད་དེ་རིང་ཡོངས་སུ་གྲུབ་པ་ལ་ངོས་འཛིན་ཞུས་པ་དང་། འདི་ང་ཚོས་ཀྱི་འཇོན་པའི་གི་གནས་ཚུལ་ཆགས་ཀྱི་མེད་དེ། དབུས་འོས་བསྡུ་ལས་ཁང་གི་ལས་རིམ་འདི་གའི་ཆ་ཚང་ཁྲིམས་དང་སྒྲིག་གཞི་གཞི་ལ་བཞག་པའི་ཐོག་ནས་ད་བྱེད་ལུགས་བྱེད་སྟངས་ག་རེ་བྱུང་ཡོད་མེད་ཀྱི་སྤྱི་ཚོགས་ཀྱི་དགོངས་ཚུལ་ཅིག་འདི་འདྲས་མི་ཡོང་ཆོག་གི་རེད། ཡོང་བ་རེད། ག་ལ་གང་འཚམ་གྱི་སྐབས་མཚམས་དུས་ཐོག་ལ་ར་འཕྲོད་ཡོད་པའི་རིགས་ལ་གདོང་ལེན་འཛེམ་ཟོན་མེད་པ། ཐ་ན་ཞིག་པའི་གི་ད་མི་ཆེ་ཆུང་ལ་མ་ལྟོས་པའི་གི་དཔེར་ན་སྐུ་ངོ་སྲིད་སྐྱོང་ཡན་ཆད་ལ་ང་ཚོས་ཡར་ཞུ་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་མ་རེད་དེ། སྤྱི་ཚོགས་ཀྱི་ལ་འོས་བསྡུའི་སྐབས་ལ་ཞི་བདེ་ལྷིང་འཇགས་ཡོང་ཡས་དང་འདི་འདྲས་ལས་ཏོག་ཙམ་དོ་ཕོག་འདི་འདྲས་འགྲོ་སྲིད་པ་རེད་བསམ་ཡས་འདི་འདྲས་ལས་ང་ཚོས་ཡིག་ཐོག་ནས་འབོད་སྐུལ་ཕུལ་བ་ལ་སོགས་པ་ད་འདི་ཚོ་དཔེ་མཚོན་ཙམ་ཅིག་རེད། མ་གཞི་ང་ཚོས་འགྲིག་མི་འདུག་ཞུ་ཡས་དང་འདི་འདྲས་ཀྱི་གནས་སྟངས་རྩ་བ་ཉིད་ནས་མ་རེད་དེ། དེ་གའི་གང་ག་ད་ལྟ་འགན་འཛིན་རྣམ་པ་གཉིས་ཀ་ནས་ལྷག་བསམ་རྣམ་དག་གི་ཐོག་ལ་ཕྱག་ལས་འགན་འཁུར་ཞུས་པའི་ཐོག་ལ་རྒྱས་ཤིང་རྒྱས་པ་དང་བཀའ་སློབ་གནང་སོང་། བྱས་ཙང་འདི་འདྲས་ཀྱི་ཐོག་ནས་ང་རང་ཡིན་ནའི་ད་འདི་ལ་རྒྱབ་སྐྱོར་ཞུ་ཡས་དང་། ཨ་ནི་སོ་སོའི་ངོས་ནས་ཡིན་ནའི་ལྷག་བསམ་རྣམ་དག་ཅིག་འདུག་ཞུས་བྱས་ནས་ད་སྤྱིའི་གི་ལས་དོན་ཐོག་ལ་འགྲོ་དུས་སྒེར་གྱི་གནད་དོན་མང་པོ་ཅིག་ད་གང་ལྟར་གཉིས་ཀ་འགྲུབ་ཡས་མེད་པའི་གི་གནས་སྟངས་ཀྱི་འོག་ནས་སྤྱི་ཚོགས་ནང་ལ་ད་གང་ལྟར་འཁྲུག་ཆ་དོད་པོ་ཞེ་པོ་ཅིག་བྱུང་པ་འདི་ད་འདི་ང་ཚོ་གཟབ་གཟབ་གནང་དགོས་ཡས་ཅིག་དང་། ཨ་ནི་མི་མང་ནང་ཁུལ་ལ་ཅིག་ཕ་གིའི་རང་དབང་གི་ཐོག་ནས་ག་རེ་བཤད་ནའི་བཤད་ས་ཅིག་ཡོད་པའི་གི་སྡིངས་ཆ་ཅིག་ཡོད་པའི་འོག་ནས་ཨ་ནི་དྲ་རྒྱའི་ཐོག་ནས་ཅིག་ལབ་བཞག་དུས་ཨ་ནི་མང་པོ་ཅིག་ཧུར་ཐག་འབད་ཐག་སྤྱི་སེམས་ཡོད་མཁན་དེ་ཚོ་སེམས་ཤུགས་ཆག་ཡས་ཀྱི་གཞི་རྩ་ཅིག་ཆགས་མ་སྲིད་པ་མི་འདུག་ད་འདི་སུ་ཡིན་པ་ཡིན་ནའི་རེད། ད་གཞུང་གི་ལས་བྱེད་ཀྱིས་གཙོས་པའི་གི་མ་འགྲིག་མ་འཐུས་པ་སུ་ལས་ཡོང་སྲིད་པ་རེད་དེ། དེ་ཚང་མ་དྲ་རྒྱའི་ནང་ལ་རྦད་དེ་ཁོ་རང་དངུལ་ལོ་འཆར་བྱས་ནས་ཨ་ནི་རྒྱལ་སྤྱིའི་ནང་ལ་དེ་འདྲའི་གསུང་ཡས་དེ་ར་འཕྲོད་ཡོད་པ་ཡིན་ན་ཡག་པོ་ཆགས་ཀྱི་ཡོད་རེད། ཁུངས་སྐྱེལ་ར་འཕྲོད་ཡོད་པ་ཡིན་ན་སྤྱི་པ་རང་བསམ་བློ་བཏང་བྱས་ནས་དབུས་འོས་བསྡུ་ལས་ཁང་ལ་བཅར་དགོས་ཡིན་ནའི་བཅར། ཁུངས་དཔང་རྟགས་ཁྱེར་ཤོག་ཟེར་དུས་དཔང་རྟགས་ར་འཕྲོད་དེ་གའི་ཡར་དཀའ་ལས་བརྒྱབ་ནས་ག་པར་འཚོལ་དགོས་ཡིན་ནའི་འཚོལ་ནས་ཕུལ་ནས་ར་འཕྲོད་བྱུང་བ་ཡིན་ན་ང་ཚོ་སྤྱི་པའི་ལས་དོན་ཐོག་ལ་མང་ཚོགས་ཀྱི་ཕྱར་གྲུ་མཉམ་འདེགས་ཡིན་པ་ཅིག་ལ་ངོས་འཛིན་100%ཐམ་པ་ཞུ་ཐུབ་ཡས་ཅིག་ཡོད་རེད། མ་གཞི་ཨ་ནི་ཚང་མ་བཤད་ཚད་ཚང་མ་དེ་ཨ་ནི་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་འདུག་སེ་བྱས་ནས་ཨ་ནི་ང་རང་ཚོ་ནང་ཁུལ་ད་འཁྲུག་བསྡད་པ་འདི་རྒན་གཞོན་བར་གསུམ་ནས་ད་ད་ལྟ་བར་དུ་མང་ཚོགས་ཀྱིས་གཟིགས་བཞིན་པ་རེད། ང་རང་ཚོས་ཧ་གོ་བཞིན་པ་རེད། འདི་འདྲས་ཀྱི་ཐོག་ནས་ང་ཚོ་མཐའ་མའི་རྩ་དོན་དེ་ག་པར་སླེབས་ཀྱི་ཡོད་རེད། དེའི་གི་ལམ་ཁ་ལ་འགྲོ་གི་ཡོད་རེད་ཡོད་མ་རེད་ཟེར་དེ་མི་རེ་ངོ་རེ་གིས་སོ་སོ་བསམ་བློ་འདོད་པ་ཡོད་པ་དེ་སུ་ཡིན་ནའི་བཤད་འདོད་ཡོང་གི་རེད་དེ། ཁ་ནས་སྐད་ཆ་བཤད་པ་དང་ཕ་གིའི་ཡིག་ཐོག་ནས་བྲིས་པ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཨ་ནི་འགན་མ་འཁྱེར་བའི་གི་གནས་ཚུལ་མང་པོ་ཅིག་འདུག་སེ་ཡོང་གི་ཡོད་ཙང་ཨ་ནི་ད་ལྟ་འདི་ནས་བཀའ་སློབ་གནང་པ་ནང་བཞིན་སོ་སོ་མི་གཅིག་ལ་ཡིན་ནའི་འགན་འཁུར་ཡོད་རེད། འགན་འཁུར་དེ་ཞུ་དགོས་ཡ་ཆགས་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ངས་འོས་བསྡུ་འགན་འཛིན་ལས་འཕར་གྱི་ཐོག་ནས་ཡིན་ནའི་སོ་སོ་ཅིག་འཇོན་ཐང་ཨ་ནི་ཚགས་ཚུད་ག་ཚོད་བྱུང་ཡོད་མེད་ལ་མ་ལྟོས་པའི་ལྷག་བསམ་རྣམ་དག་ཞུ་དགོས་ཡ་དེ་ནི་ད་ད་ལྟ་སྐུ་ངོ་ཚེ་རིང་གཡུ་སྒྲོན་ལགས་ང་ལས་དགུང་ལོ་ཆུང་བ་རེད་དེ། ད་ད་རིང་མཐའ་མ་འདྲ་བོ་ལས་དོན་ཐོག་ལ་ཞུ་གི་ཡོད་རྒྱུ་འདྲ་བོ་གསུང་གི་འདུག་དེ་ད་ལྟ་སྤྱི་པའི་སྤྱི་ཚོགས་ཅིག་ནང་བསྡད་དུས་ད་དུང་ཡིན་ནའི་ད་ག་པར་ཡིན་ནའི་དབུས་ས་ག་པར་ཡིན་ནའི་ཕྱག་ལས་མང་པོ་ཞིག་གནང་ཐུབ་ཡས་ཀྱི་ལོ་ཚད་ཡོད་རེད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲས་གལ་མེད་ནས་ཡང་ད་ད་ལོའི་དེ་ཁུངས་ཅིག་ཡག་པོ་ཅིག་འཁྱོལ་བ་ཡིན་ནའི་ང་དངོས་གནས་རྒྱལ་བ་རིན་པོ་ཆེ་གི་ད་ལོ་དགུ་སྟོན་དང་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་གཅིག་ལ་ད་མཐའ་མའི་ཞབས་ཕྱི་ཅིག་ཞུ་ཐུབ་ན་བསམ་ནས་ཐོག་མའི་ རྩ་བའི་དམ་བཅའ་འདི་འདི་རེད། ཨ་ནི་འདིའི་ཐོག་ནས་སོ་སོའི་ངོས་ནས་ཧུར་ཐག་འབད་ཐག་འདུག་ཞུས་པ་འདི་ཡང་ད་ད་རིང་ལེགས་གྲུབ་བྱུང་སོང་བསམ་པའི་དགའ་ཚོར་མེད་ཞིག་སུ་གང་ལ་སྐྱོན་བརྗོད་མར་བཤད་དགོས་ཡས་དང་ཡར་བཤད་དགོས་ཡས་དང་འདི་ནས་མཇུག་སྐྱོང་ཞུས་བྱས་ནས་ཉེན་ཁའི་ནང་ལ་བྱས་ནས་དཀའ་ངལ་འཕྲད་དགོས་ཡས་འདི་འདྲས་གང་ཡང་སུ་གང་ལ་ང་ཚོ་གསུམ་ཀ་ལ་ཡོད་ཀྱི་མ་རེད་ལ། ང་རང་ལ་ཡང་འདི་འདྲའི་བསམ་ཚུལ་འདི་འདྲ་གས་འདི་རྒྱབ་ལ་འཁྱེར་ནས་སྤྱི་ཚོགས་ནང་གི་གླེང་སློང་བྱས་བཞག་པ་འདི་གས་ལ་ཕར་ཚུར་གཅིག་གཅིག་ལ་སྦྱང་བཤད་བཤད་ལ་སོགས་པ་ལན་རྒྱག་ཡ་ལ་སོགས་པ་འདི་འདྲས་ཀྱི་བརྣབ་སེམས་གནོད་སེམས་གང་ཡང་མེད་ཟེར་ནས་གཅིག་དང་ལེན་ཞུ་ཡས་གཅིག་དང་། ཨ་ནི་ད་ལྟ་འདི་ནས་ང་ཚོས་ག་རེ་ཟེར་དགོས་རེད། དགོངས་ཚུལ་དང་ཁག་གཅིག་ལ་ད་ལྟ་དེ་ཁོང་འགན་འཛིན་མཆོག་ནས་བཀའ་སློབ་གནང་པ་ལ་གསལ་ཁ་གཏོད་ཡས་གཅིག་ལ། གང་ཟེར་ན་མང་པོ་གཅིག་གིས་གང་གསུངས་པ་དེ་ང་ཚོ་གོ་གི་ཡོད་རེད་དེ་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེའི་བཟོ་འདྲ་བྱས་དཔེ་མཚོན་བཟོ་འདྲ་བྱས་ད་ལྟ་དེ་དཔེ་མཚོན་ད་ཚང་མ་ཚགས་ཚགས་པ་ཅིག་རེད། རྙོག་དྲ་ཡི་མ་བྱུང་ཞི་བདེ་ལྷིང་འཇགས་ཀྱི་ཐོག་ནས་ང་ཚོ་འོས་བསྡུ་བྱེད་ཐུབ་པ་དེ་ག་རང་ང་ཚོ་རྒྱལ་ཁ་ཡིན་བསམ་གྱི་ཡོད་ཟེར་བའི་དེ་སོ་སོ་སྤོབས་པ་དེ་ཤུགས་རྒྱབ་ས་དེ་དེ་གའི་སྒང་ནས་ཡིན་དུས་དཔེ་མཚོན་ཆུང་ཆུང་དེའི་སྒང་ལ་སྣོན་པ་བརྒྱབ་པ་ཡིན་ན་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལགས་ཨ་ནི་བཀའ་མོལ་གནང་པ་འདི་ལ་ཨ་ནི་འོས་བསྡུ་ལས་ཁུངས་ཀྱིས་གོ་ནས་མ་གོ་མདོག་མདོག་བྱས་བྱས་ནས་ཉེས་པ་བཏང་མ་སོང་ཟེར་མཁན་གཅིག་འདི་སྐྱོན་འཛུགས། ཁྱེད་ཚོ་ད་ལོའི་འོས་བསྡུའི་གི་འགན་འཛིན་འདི་གས་ལ་སྐྱོན་འཛུགས་ཆེན་པོ་བཞི་ཡོད་རེད་ཟེར་འདི་འདྲས་དྲ་རྒྱའི་ནང་ལ་བཀྲམ་ཡོད་དུས་འདི་ཚོའི་ནང་ལ་དཔེར་ན། འདི་འདྲས་དྲངས་གནང་ཤག་ང་ཚོས་ཀྱི་དྲང་པོ་བྱས་མེད་པ་ཅིག་ད་ལྟ་འདི་ནས་འགྲེལ་བཤད་གནང་ཟིན་པ་རེད། འདི་ཡང་དཔེར་ན་ཨེམ་ཆི་ཏཱ་ར་ལགས་གཅིག་རེད། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་གནད་དོན་དེ་སྒེར་པའི་གི་གནད་དོན་གྱི་ཐོག་ནས་འོས་བསྡུའི་སྒྲིག་གཞི་འགལ་མ་འགལ་གྱི་འོག་ནས་བཅད་ཁྲ་བཏང་གནང་པ་བྱུང་ཡོད་རེད། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལགས་གལ་དགུ་ཅིག་ཞུས་མི་འདུག་གོ་ནས་མ་གོ་མདོག་མདོག་བསྡད་པ་དང་མཐོང་ནས་མ་མཐོང་མདོག་མདོག་རེད་ཟེར་བྱས་ནས་མང་པོ་ཅིག་གིས་མཆན་སྐྱོན་གནང་ཤག་ཟེར་ནས་ཁོ་རང་ཚོས་གསུང་གི་འདུག་འདི་དེ་འདྲ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ད་ཁོ་རང་གཉིས་ལ་གཅིག་པོ་གཅིག་ལ་དཔེ་མཚོན་བཞག་པ་ཡིན་ནའི་ཨེམ་ཆི་ཏཱ་ར་ལགས་ཀྱིས་ད་དངོས་གནས་བྱས་ན་མཚན་དེ་གའི་སྨོས་ཡས་དེ་ཅིག་བདེ་པོ་ཟེར་མཁན་མི་འདུག་དེ་ད་ཁ་ནས་དོན་འགྲོ་གི་འདུག་བ། ང་རང་འདྲ་བོ་བྱས་ན་ནི་ཞལ་ཚོགས་ཀྱི་མེད་དེ་ཚོགས་མི་ལ་མ་ལྟོས་པའི་དེ་སྤྱི་པའི་ལས་དོན་ཐག་གཅོད་གནང་དུས་ཁྲིམས་དང་སྒྲིག་གཞི་ག་བ་འགལ་ཤག་འདི་དྲངས་བྱས་ནས་ཉེས་པ་བཏང་གནང་གི་འདུག་བ། འགྲོ་སྟངས་ཁོ་རང་མི་ཤེས། སུ་ལ་ག་རེ་ལབ་སྙིང་བྲོ་ནས་འདི་ལབ་བྱས་ནས་ཁུངས་འཁྱོལ་ཡས་ཀྱི་ལས་ཀ་ཅིག་དང་འགན་དབང་ཅིག་རྩ་བ་ཉིད་ནས་རེད་མི་འདུག་ང་རང་ཚོ་དམངས་གཙོ་ཡིན་དུས་འདི་མཐའ་མ་ཁྲིམས་ལ་ཁྲིམས་གཏུག་གནང་ནས་གནང་ས་ཡོད་པའི་གི་ལམ་ཁ་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་འདིའི་ཐོག་ལ་ངས་གསལ་བཤད་ང་རང་གི་བསམ་བློ་བཏང་སྟངས་རེད། ཁྱད་པར་ཆུང་ཆུང་ཅིག་ག་རེ་མཐོང་སོང་ཟེར་ན། ཨེམ་ཆི་ཏཱ་ར་ལགས་ལ་ཉེས་པ་ཕོག་པའི་ནང་ནས་ད་ཉེས་པ་བཏང་པ་ཡིན་ནའི་ཆེ་དྲགས་ཤག་གསུང་མཁན་མང་པོ་ཞིག་འདུག་ད་འདི་ཁོ་རང་ད་ལྟ་འདི་ནས་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས་ཨ་ནི་ཁྲིམས་དང་སྒྲིག་གཞིའི་འོག་ནས་ཁ་གསལ་པོ་ཡོད་པའི་ཐོག་ནས་འདེམས་བྱ་འདེམས་བྱེད་ཀྱི་ལོ་8ཀྱི་ཐོབ་ཐང་ཟེར་དུས་ཧ་ལས་པའི་གི་ཉེས་པ་ཆེན་པོ་ཅིག་ལ་ངོས་འཛིན་མང་ཚོགས་ཀྱིས་གནང་གི་འདུག་ལ། ང་རང་ཡིན་ནའི་མི་འབྲེལ་ཡོད་མི་དྲག་དེ་འདྲས་ཀྱིས་ད་འདི་ད་ཁྱེད་ཚོ་ཏོག་ཙམ་ཆེ་དྲགས་མ་གསུང་ངས་གསུང་གི་འདུག་སྟེ། ང་ཚོ་འདི་གང་གང་བཤད་བསྡད་ཡོད་མ་རེད། ད་འདི་ད་ཆེ་ནས་ཚར་སོང་མ་ཆུང་ནས་ཚར་སོང་ཞུ་ཡས་བཟོ་འདྲ་བོ་བྱས་ནས་འདི་འདྲས་བཞག་གི་ཡོད་མ་གཞི། མཐའ་མ་ཐུག་ས་དེ་ག་བ་རེད་ཟེར་ན་ཁྲིམས་དང་སྒྲིག་གཞི་དྲང་ཡས་འདུག་གས་མི་འདུག་གས། ད་འདི་ནོར་བ་དྲངས་བྱས་ནས་ཉེས་པ་བཏང་པ་ཡིན་ན་སུ་ཡིན་ནའི་དོ་བདག་གི་ཡིན་ནའི་རེད། ཁོ་སྒྲིག་གཞི་ནང་ལ་མེད་པ་ཅིག་ང་ཚོས་དྲངས་བྱས་ནས་ཉེས་པ་བཏང་པ་ཡིན་ན་ད་འདི་ཁྲིམས་འགལ་ཆགས་ཀྱི་ཡོད་རེད་པ། ང་ཚོ་ཨ་ནི་འདི་འདྲས་ཀྱི་རྣམ་པ་གང་ཡང་མ་རེད། ཁོ་སྒྲིག་གཞི་རང་དྲངས་བྱས་ནས་མཐའ་མའི་ཉེས་པ་ཆེན་པོ་འདི་ཕོག་གནང་བ་རེད། ཨ་ནི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་གནས་ཚུལ་དེ་འདི་ནས་ང་ཚོས་ཀྱི་ཉན་ཞིབ་བྱེད་ཡས་འདི་དྲ་ཐོག་ནས་སྐད་འཕྲིན་གཅིག་གི་གསུང་གཅིག་མ་གཞི་གང་ཡང་ཡོད་མ་རེད། དེའི་ནང་ལ་ང་ཚོ་གསུམ་འཚོལ་བྱས་ནས་ད་ཉན་དུས་ཙམ་པ་ཨ་ནི་འདིའི་ནང་ལ་ཕ་གིའི་ཨེམ་ཆི་ཏཱ་ར་ལགས་ཀྱི་གསུང་བབ་དང་མ་འདྲ་བ། འོས་གཞི་ལངས་མཁན་གཅིག་ལ་དམའ་འབེབས་བྱས་བྱས་ནས་ཨ་ནི་འདི་འོས་མ་ཐོབ་ཡས་ལ་གནོན་ཤུགས་སྤྲད་པ་ཡིན་ན་ཨ་ནི་ཉེས་པ་འདི་འདྲས་ཅིག་ཡོད་ཟེར་ཏེ་ཁ་གསལ་པོ་ཅིག་ང་རང་འདྲ་བོ་ཅིག་ཡིན་ན་ད་སྒྲིག་གཞི་དེ་གའི་བསྐྱར་ལོག་བསྐྱར་ལོག་བྱེད་དུས་འདི་འདྲས་འདྲ་བོ་ཅིག་གི་འོག་ནས་ཉེས་པ་ཕོག་བཞག་པ་ཅིག་དང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་གནས་སྟངས་འདི་ཅིག་ཆ་བཞག་པ་ཡིན་ན་ད་འདི་ཁུངས་སྐྱེལ་ར་སྤྲོད་སྙན་ཞུ་ཕུལ་མཁན་བྱུང་བ་རེད། ད་ལྟ་དེ་ནས་འགྲེལ་བཤད་གནང་པ་ནང་བཞིན། སྙན་ཞུ་ཕུལ་བ་ནང་བཞིན་འགན་འཁུར་ཅིག་ཞུས་ནས་ཕུལ་དགོས་རེད། མ་གཞི་ཨི་མེལ་100་ཐམ་པ་བཏང་ཨ་ནི་མི་ཐོན་ཤག་ཟེར་དུས་མེད་པ་ལ་སོགས་པ། ད་ག་ནང་བཞིན་ཨི་མེལ་འདི་དོ་བདག་གི་འགྲིག་རྒྱུ་ཡིན་ན་མེད་ན། དེ་གས་ཅིག་ད་ངས་གི་ད་དེ་འདྲའི་དྲ་རྒྱའི་གི་འགྲོ་སྟངས་དེ་ཚོ་ཤེས་ཀྱི་མ་རེད་དེ། དེ་འདྲའི་མང་པོ་ཅིག་གི་ཐོག་ནས་ལག་པ་འཇུ་ས་མེད་པ་ཅིག་དང་། དེ་འཇུས་ནས་ཕན་ཐོགས་མེད་པ་ཅིག་ཡིན་ན། ཨ་ནི་ང་ཚོ་དེ་ཁག་ཅིག་དེ་ད་དྲ་རྒྱའི་གནས་ཚུལ་དེ་ལྷག་པར་དུ་མི་རེ་རེ་གི་རེ་རེ་ལ་ལན་རྒྱབ་ཐུབ་ཡ་དེ་འདྲའི་ག་ཡེ་མི་འདུག་བྱས་ནས། ང་རང་ཚོ་གསུམ་གྱི་ཡིན་ནའི་ལས་དོན་བྱེད་པའི་སྐབས་ལ་གཅིག་གི་ལག་པ་འཆང་དགོས་འདུག་བསམ་པ་ཡིན་ནའི་ཡང་གཉིས་ཀྱི་ད་འདི་འཆང་པ་ཡིན་ན་འདི་འདྲའི་འཆང་ཡས་དཔེ་མང་པོ་ཆགས་ས་རེད། འདི་འཆང་པ་ཡིན་ན་སྔོན་མ་འདི་འདྲའི་ཐུབ་ཡོད་མ་རེད། ད་མང་པོ་ཅིག་འདོད་པ་ཁེངས་ཡོད་མ་རེད་དེ། ང་རང་ཚོ་དངོས་གནས་བྱེད་ལུགས་བྱེད་སྟངས་འདི་གསལ་བཤད་འདི་འདྲ་ཅིག་གི་ཐོག་ནས་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་དེ་ང་ཚོ་གོ་ནས་མ་གོ་མདོག་མདོག་མཐོང་ནས་མ་མཐོང་མདོག་མདོག་ཨ་ནི་འདི་འདྲས་བྱས་ནས་བྱེད་པ་ཅིག་རྩ་བ་ཉིད་ནས་མ་རེད། ཡིན་ནའི་ཁོང་གི་སྐད་འཕྲིན་འདི་ཉན་པ་ཡིན་ན། ད་འོས་གཞི་ལངས་མཁན་མི་གཅིག་ལ་འོས་བླུག་དགོས་རེད་ད། འདི་རྒྱབ་སྐྱོར་གནང་བྱས་ནས་མང་ཚོགས་ལ་ཁྱབ་བསྒྲགས་ཟེར་ནས་རེད། ད་ལྟ་སྐུ་ངོ་ཚིག་བེད་སྤྱོད་གནང་བ་ནང་བཞིན་མཐའ་མའི་དེ་བ་ཅིག་ལ་འབོད་སྐུལ་ཡིན་པའི་རྣམ་པ་འདྲ་བོ་ཅིག་གསུངས་བཞག་ད་གསུང་སྟངས་འདི་མི་རེ་རེ་གི་བཤད་སྟངས་ཅིག་ཡོང་སྲིད་ཀྱི་རེད། ཨ་ནི་དོན་དངོས་གནས་འདི་ད་གཞན་དག་ཅིག་ལ་དམའ་འབེབས་བྱས་བྱས་ནས་ཨ་ནི་འོས་མ་ཐོབ་པའི་གི་འབད་བརྩོན་གནང་པའི་གི་འདི་མེད་ཙང་། འདི་གཉིས་བར་དུ་ལ་ང་ཁྱད་པར་ཆེན་པོ་ཅིག་འདི་མཐོང་ཟེར་བ། སོ་སོའི་རྒྱབ་སྐྱོར་ཡོད་པའི་མི་གཅིག་ལ་འདི་ལ་འོས་བླུག་རོགས་གྱིས་ལབ་པ་དང་བླུག་དགོས་རེད་ད་ཁྱེད་ཚོ་བཙན་དབང་བཏང་པ་འདྲ་བོ་ཅིག་གི་ཐོག་ནས་དོན་དག་འདི་གཅིག་པ་ཆགས་ཀྱི་ཡོད་རེད། མ་གཞི་མི་སྒེར་པ་གཅིག་གིས་རྒྱབ་སྐྱོར་བྱེད་མ་ཆོག་ཡ་གི་སྒྲིག་གཞི་འདི་རྩ་འཛིན་ལམ་སྟོན་ནང་ལས་ཀྱི་ང་ཚོས་གསལ་པོ་ཞུས་རེད། ཚོགས་པ་གི་གཅིག་གིས་རྒྱབ་སྐྱོར་བྱེད་ཆོག་གི་མ་རེད། མ་གཞི་མི་སྒེར་པ་སོ་སོ་གི་ག་འདྲས་དངོས་ཤུགས་བརྒྱུད་གསུམ་ནས་ག་འདྲས་བྱེད་པ་ཡིན་ནའི་འོས་བསྡུ་གི་ཉིན་མོ་གི་ཉི་མ་གཉིས་ཀྱི་སྔོན་བར་དུ་སུས་ག་བ་བས་ཏེ་རྒྱ་གྲགས་བོད་གྲགས་ག་བ་འགྲོ་ནས་འབོད་སྐུལ་བྱེད་ཆོག་ཡ་གི་སྒྲིག་གཞི་གཅིག་སྔོན་ནས་ཁ་གསལ་ཞུས་ཡོད་རེད། སྒེར་པ་གཅིག་གིས་སུ་ལ་རྒྱབ་སྐྱོར་བྱས་ནས་འགྲིག་གི་རེད། རེད་བ། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཡིན་ནའི་ད་གཅིག་ང་ཚོས་ཀྱི་ཆུང་ཆུང་འདྲ་བོ་བསམ་ཚུལ་འདི་འདི་འདྲས་བྱུང་སོང་། ད་མི་སྒེར་པ་གཅིག་གིས་གཅིག་བྱེད་རྒྱུ་དེ་ཡང་སྤྱི་ཚོགས་ལབ་ན་སྤྱི་ཚོགས་ནང་ལ་ང་ཚོ་གསུམ་ལ་ཁ་གཏད་ད་བཅག་དང་བཅག་དེ་ཕ་གའི་སྤྱི་ཚོགས་ནང་ཁུལ་ལས་ཨ་ནི་ཕྱོགས་གཉིས་གསུམ་བྱས་ནས་དགོངས་ཚུལ་མང་པོ་ཞིག་ཡོང་གི་ཡོད་དུས། ཨ་ནི་མཐའ་མ་འོས་བསྡུའི་སྐབས་ལས་ཀྱི་ཅིག་ཟང་ཟིང་ངེ་འདྲ་བོ་བྱུང་པ་ཡིན་ན་དེ་ཚོ་ད་དགོས་མེད་འདྲ་བོ་ཅིག་མཐོང་བྱས་ནས་ང་རང་ཚོས་བསམ་བློ་བཏང་སྟངས་ཀྱི་དཔེ་མཚོན་ཅིག་འདི་འདྲས་ཅིག་ངས་ད་ལྟ་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་ཐོག་ལ་ང་ཚོ་གི་ཚིག་གཅིག་ཡང་མ་གསུངས་པ་འདི་ག་རེ་རེད་པས་བསམ་ཡས་ཅིག་དགོངས་ཚུལ་མང་འདི་འདྲས་ཡོད་ཀྱི་རེད་དེ། ཨ་ནི་ང་ཚོ་ལས་ཀ་བྱེད་སྟངས་དང་བསམ་བློ་བཏང་སྟངས་འདི་ད་གཙོ་བོ་འོས་བསྡུ་ཞི་འཇམ་ཐོག་ནས་མང་ཚོགས་ཀྱི་འགྲོ་ཐུབ་ཡས་ད་ཆུང་ཙག་རིགས་འདི། དྲ་རྒྱའི་ནང་ལ་དམག་ག་རེ་རྒྱག་དགོས་ཡོད་ནའི་དོ་བདག་སོ་སོ་སོས་ཚུར་ལན་རྒྱག་གི་འདུག་ན་ཕར་དེ་ལས་སྡུག་ཙམ་ཞིག་རྒྱག་མཁན་རྐྱང་རྐྱང་འདུག་བ། ད་འདི་ག་རེ་གནང་གི་ཡོད་ནའི་འདི་དྲ་རྒྱ་འདི་འགན་འཁུར་འདི་ང་ཚོས་ཀྱི་བྱེད་ཐུབ་ཡས་ཅིག་དང་དེ་འདྲས་ཀྱི་གནས་ཚུལ་ཅིག་མེད་དུས། ད་གཙོ་བོ་མི་གསར་འགོད་པ་རྣམ་པ་ཚོ་གི་བརྒྱུད་ལམ་གྱི་ཐོག་ནས་མང་ཚོགས་ཀྱི་གནས་སྟངས་དེ་ཚོ་ལ་དཀའ་རྙོག་ག་རེ་འདུག་དེ་འདྲས་ཀྱི་ཐོག་ནས་དྲི་བ་དྲིས་ལན་གནང་ཆོག་ཡས་དང་ལམ་ལུགས་དང་དམངས་གཙོའི་གི་འགྲོ་ལུགས་ནང་ལ་དངོས་གནས་བསྔགས་བརྗོད་འོས་པའི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ལ་ད་ང་ཚོའི་སྐབས་དང་དུས་ལ་གང་ཐུབ་ཐུབ་ཅིག་ལན་ཞུ་དགོས་ཡས་དང་ཨ་ནི་ད་ལམ་ད་མཐའ་མའི་གི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡང་ཁྲིམས་དང་སྒྲིག་གཞིའི་འོག་ནས་ཁྲིམས་ཞིབ་ཁང་ལ་ཁ་མཆུ་དེབ་འགོད་ཟིན་པ་སོང་དུས་ཙམ་པ་ད་ང་ཚོ་ཕྱོགས་གཉིས་ཀ་ནས་ཁྲིམས་ལ་འགན་འཁུར་ཞུ་ཡས་རེད། མ་གཞི་ང་ཚོའི་ངོས་ནས་སྒེར་པ་ལ་འགྲེལ་བཤད་རྒྱག་ཡས་འདྲ་བོ་ད་ག་ནང་བཞིན་སྤྱི་ཚོགས་ནང་ལ་འགྲེལ་བཤད་རྒྱག་ཡས་འདྲ་བོ་གཅིག་བྱས་ན་དེ་རིང་གསར་འགོད་པའི་དྲི་བ་ཡོང་སྲིད་རེད། ཨ་ནི་ལྷག་པར་དུ་ང་ཚོ་ཁ་སང་ཉེ་ཆར་རང་རེད། ཁས་ལེན་ཅིག་ཞུས་ཡོད་རེད། ང་ཚོ་འོས་བསྡུ་འགན་འཛིན་གསུམ་ནས་ཨ་ནི་ཚེས་པ་13་ཉིན་མོ་འདི་ང་ཚོ་གསར་འགོད་གསལ་བསྒྲགས་ཀྱི་སྐབས་ལ་ད་རེས་གནད་དོན་རྙོག་གླེང་ཆེན་པོ་བྱུང་བ་འདིའི་ཐོག་ལ་གསལ་བཤད་ཞུ་གི་ཡིན་ཟེར་ནས་བརྒྱ་ཆ་100་ཐམ་པ་ང་ཚོ་ཁས་ལེན་ཞུས་ཡོད་རེད། རེད་བ། ཞུས་པ་འདི་མང་ཚོགས་ཀྱིས་མཁྱེན་ཡོད་རེད། གསར་འགོད་རྣམ་པ་ཡི་རེ་བ་གནང་ཆོག་གི་རེད། གནང་སྲིད་པ་རེད། བྱས་ཙང་འདི་འདྲས་རེད་དེ་ད་ལྟའི་སྐབས་ལ་ཁྲིམས་ཁ་མཆུ་དེབ་འགོད་ཚར་དུས་ཙམ་པ་ཁྲིམས་ཀྱི་དབང་སྒྱུར་གྱི་འོག་ནས་ང་ཚོ་ག་རེ་གནང་པ་ཡིན་ནའི་དེའི་འོག་ལ་འགྲོ་དགོས་ཡ་དེ་ ཕན་ཚུན་གཉིས་ཀ་གི་ལས་འགན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཚང་མ་ནག་པོ་ཐོན་གྱི་ཡོད་ནའི་དཀར་པོ་ཐོན་གྱི་ཡོད་ནའི་ཁྲིམས་ཀྱི་དབང་སྒྱུར་ཐོག་ནས་འགྲོ་དགོས་ཡ་ཅིག་གི་གནས་སྟངས་ཡིན་དུས། ཨ་ནི་ད་རེས་ང་ཚོ་སྐབས་སུ་བབ་པ་གསར་འགོད་གསལ་བསྒྲགས་ལ་ཁས་ལེན་ཞུས་པ་དེ་ད་རེས་ང་ཚོའི་ཕྱི་རྟེན་རང་ཞུ་དགོས་ཡ་ཅིག་གི་འདི་འདྲས་ཀྱི་གནས་སྟངས་ཅིག་ཆགས་སོང་། ད་ཡང་འདི་འདྲས་ཞུས་བཞག་པ་ཡིན་ན་མང་ཚོགས་ཀྱིས་འདི་ནས་གསར་འགོད་གསལ་བསྒྲགས་རྣམ་པས་ཀྱིས་མ་གསུངས་པ་ཡིན་ནའི་ད་ཁོང་ཚོ་གཡོལ་ནས་ཁ་སང་འདི་འདྲས་བཤད་པ་རེད། ད་ཡང་འགྲེལ་བཤད་གས་རྒྱག་ཡས་མི་འདུག་ཨ་ཟེར་མཁན་འདྲ་བོ། ད་གང་ལྟར་དོན་དག་མེད་པའི་གི་མི་མང་པོ་ཅིག་གི་དུས་ཚོད་འགྲོ་ཡས་དང་ནང་ཁུལ་འཁྲུག་གཞི་དེ་འདྲས་མ་ཡོང་ཡས་ཆེད་དུ་ལ་ཨ་ནི་ངས་གི་འདི་ཁ་གསལ་རུ་བཏང་ཡས་གི་ལ་ད་ཅིག་ཞུ་དགོས་ཡས་ཅིག་མཐོང་པ་ནང་བཞིན་དེ་སྐུ་ངོ་ཚོ་འགན་འཛིན་མཆོག་གིས་བཀའ་གནང་པ་འདིའི་སྒང་ལ་ངས་འདི་གསལ་བཤད་ཅིག་ཞུ་ཆོག་པ་བྱེད། ཨ་ནི་མཐའ་སྡོམ་དེ་ད་ང་ཚོས་དེ་ལས་ཁུར་ཞུས་པའི་གི་བརྒྱུད་རིམ་ལ་ད་ཕྱི་ནང་མང་པོ་ཅིག་ལས་ས་ཁུལ་མང་པོ་ཅིག་ལས་ཕྱི་རྒྱལ་གཙོས་པའི་དེ་འདྲས་བཅར་ཡོད་རེད། ཨ་ནི་རྒྱུན་དུ་ལས་ཁུངས་ནང་ལ་བསྡད་དུས་ཡིན་ནའི་རེད། ལས་བྱེད་རྣམ་པ་ཚོ་དངོས་གནས་ལས་བྱེད་མང་པོ་མི་འདུག་སྟེ་ལས་སླ་པོ་ཅི་ཡང་མི་འདུག་ཕོན་གྱི་བརྒྱུད་ལམ་རེད། ཡིག་འབྲེལ་གྱི་བརྒྱུད་ལམ་རེད། ཚང་མ་ལས་བྱེད་ཀྱི་འཛིན་སྐྱོང་ནང་བཞིན་བྱས་ནས་སོ་སོས་ཐུབ་པ་དེ་ཐག་གཅོད་བྱས་ནས་དེ་འདྲས་འགྲོ་ཡས་དེ་འདྲས་ནི་ལས་བྱེད་ངོས་ནས་གལ་མི་འདུག་ཁྲིམས་དང་སྒྲིག་གཞིའི་འོག་ནས་ཚང་མ་འགན་འཛིན་གསུམ་ལ་དྲུང་ཆེ་བརྒྱུད་བྱས་ནས་ཨ་ནི་ལྷག་པར་དུ་ད་དྲུང་ཆེ་ད་ང་ཚོས་མཉམ་དུ་ལ་ཕྱག་ལས་གནང་པའི་ཐོག་ནས་སྐུ་ངལ་མང་པོ་ཅིག་བསྐྱོན་སོང་། ད་ནང་བཞིན་འོག་གི་ལས་བྱེད་མང་པོ་ཡོད་མེད་ལ་མ་ལྟོས་པའི་དངོས་གནས་ཁ་ལོ་པ་ཡན་ཆད་ནས་ཡར་ཕྱར་གྲུ་མཉམ་འདེགས་གནང་བྱས་ནས་གང་ལྟར་སྤྱི་པའི་ལས་དོན་འདི་བ་མཚན་ལ་ཕྱི་པོ་ཕྱི་པོ་བསྡད་དགོས་ཡས་དང་འདི་འདྲ་གི་གནས་སྟངས་ལས་འཕར་མང་པོ་ཞེ་པོ་བྱུང་སོང་། ད་ལས་འཕར་འདི་གས་གཅིག་ནས་ད་ཅི་སྐུ་ངོ་འགྲེལ་བཤད་བསྐྱོན་པ་ནང་བཞིན་རེད། ལས་གཞི་ཆེ་ཆུང་ག་རེ་སྤེལ་བ་ཡིན་ནའི་འཆར་གཞི་ཞིག་བཟོ། བསམ་བློ་ཞིག་བཏང་། དུས་ཚོད་ཞིག་བཏང་། ཨ་ནི་ཐ་ན་འགྲོ་སོང་བཏང་དགོས་བྱུང་ནའི་བཏང་ཡས་ཀྱི་དེ་འདྲའི་སྣེ་མང་གི་ཐོག་ནས་ང་ཚོ་ད་ལོའི་འོས་བསྡུ་གི་ཐོག་ནས་གང་ཐུབ་ཐུབ་ད་ང་རང་ཚོ་གས་ཤེས་ཀྱི་མེད་བསམ་ནས་ད་ནམ་རྒྱུན་བྱས་ཏེ་བྱེད་བསྡད་ན་འགྲིག་གི་རེད། ཨ་ནི་རྙོག་དྲ་ཡི་ཆུང་བ་རེད་བསྡད་པ་ཡིན་ན་གཅིག་བྱས་ན་རྙོག་དྲ་ཆུང་བ་ཡོང་སྲིད་པ་རེད་དེ། འདུག་བསྡད་པ་ཡིན་ན་ང་ཚོ་ལྷག་བསམ་གྱི་ཀུན་ནས་བསླངས་ནས་དམ་བཅའ་ཕུལ་བའི་གི་འབྲུ་དོན་དེ་སོ་སོ་ཡིན་ནའི་གནོང་ཉེས་པ་ཅིག་ཡོང་ས་རེད། དེ་འདྲའི་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་ད་ད་ལྟ་གསུངས་པ་ནང་བཞིན་ཧུར་ཐག་འབད་ཐག་འདྲ་བོ་ཞུས་ཡོད། ཨ་ནི་དེའི་བརྒྱུད་རིམ་ལ་ད་འོས་བསྡུ་ལས་ཁུངས་ཀྱི་ལས་བྱེད་ཆེ་ཕྲ་གཙོས་པའི་གི་དེ་དེ་བཞིན་གྱི་ཨ་ནི་རྒྱལ་ཁབ་87ནང་ལ་དཔེ་དེ་ད་འོས་བསྡུའི་ཚོགས་ཆུང་དང་ཚོགས་མི་དེ་གས་ད་དབུས་འོས་བསྡུའི་ནང་ལ་དཀའ་ངལ་འདུག་ཟེར་ལབ་པ་ཡིན་ན་ས་གནས་ནང་ལ་ང་རང་བསམ་ཚུལ་རེད། ཚོགས་མི་གསར་པ་སླེབས་ཀྱི་ཡོད་རེད། ཨ་ནི་སྒྲིག་གཞི་ཆ་ཚང་ཅིག་གོ་རྟོགས་ང་ཚོ་དེ་ལ་ཡོད་པ་ནང་བཞིན་ས་གནས་ལ་ཏོག་ཙམ་ཁག་པོ་འདུག་བ། དེའི་སྒང་ལ་རྒྱུན་དུ་ལས་ཀ་བྱེད་ཀྱི་མེད་ཙང་སྒྲིག་གཞི་ཅིག་རྒྱས་པ་ཡིན་ན་ནི་ས་གནས་འོས་བསྡུའི་བར་དུ་དང་དབུས་ཀྱི་བར་དུ་ལས་ཧ་ལམ་ཉེན་བརྡ་བཏང་དགོས་ཡས་ཀྱི་གནས་ཚུལ་དེ་འདྲས་བྱུང་ཡས་ཡིན་པ་ཡིན་ནས་གང་ལྟར་སྤྱི་པའི་ལས་དོན་བྱེད་དུས་ཕ་གི་ལ་ཉེས་པ་ཞིག་བཏང་པ་ཡིན་ནས་ལམ་སང་ཁོས་འགྲིག་མི་འདུག་འདི་ཉེས་པ་བཏང་ཤོག་ལབ་པ་ཡིན་ན་སང་ཉིན་ལས་ཀ་འདི་སུས་བྱེད་ཀྱི་རེད་ཟེར་ཏེ་འགན་འཁུར་ཤུགས་ཆེན་པོ་ཅིག་འཁྱེར་བྱས་ནས་ཁྲིམས་དང་སྒྲིག་གཞི་འགལ་བ་འདི་ལ་སུ་གང་གིས་ཁྲིམས་ཀྱི་སྒང་ལ་དངོས་གནས་ང་ཚོ་བཅའ་ཁྲིམས་གོང་ལ་རྒྱལ་བ་རིན་པོ་ཆེ་ཡོད་མ་རེད་ད་ཟེར་བྱས་ནས་སྔས་མ་ང་ཚོ་ག་རེ་ཟེར་དགོས་རེད། ལས་བྱེད་ཟབ་སྦྱོང་གནང་པའི་སྐབས་ལ་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ཀྱིས་མང་ཆེ་གི་བཅའ་ཁྲིམས་དང་སྒྲིག་གཞི་དེ་འདྲས་ཁྲིད་གནང་གི་རེད། འདི་ག་ཚོད་གསུང་ཐུབ་ཡས་ཀྱི་ང་ཚོ་མི་མང་ལ་རང་དབང་དང་དམངས་གཙོ་འདུག་ཡོད་རེད། ཡོད་པ་ནང་བཞིན་བྱས་བྱས་ནས་ད་གང་ལྟར་ཁྲིམས་དང་སྒྲིག་གཞི་འགལ་ཡོད་ན་ག་པར་གཏུགས་པ་ཡིན་ནའི་བདེན་པ་དག་བཤེར་དེ་ཐོབ་ཡས་ཅིག་རེད་བསམ་གྱི་འདུག་རེད་པ། གང་ཡིན་ཟེར་ན་མཐའ་མ་ཁྲིམས་ཞིབ་ཁང་བར་དུ་ཞུ་ས་ཡོད་རེད་པ། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་དེ་མང་ཚོགས་ལ་ཆ་ཚང་གོ་རྟོགས་འདུག་གས་ཡོད་རེད་པས་ཟེར་ལབ་པ་ཡིན་ན་འདི་ཚང་མས་ཤེས་ཀྱི་ཡོད་རེད། ལོ་ལྔ་ལྔ་ལ་ལོ་རྟག་པར་ཨ་ནི་ལོ་ལྔ་ལྔ་ལ་ད་འོས་བསྡུ་བྱས་ནས་ལོ་20རྩ་གྲངས་ཕྱིན་པ་རེད་པ། ཨ་ནི་འདི་ད་གོ་རྟོགས་ཡོད་དང་ཡོད་ཟེར་ལབ་ཡས་དེ་ཐེ་ཚོམ་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་ལབ་ཐུབ་ཡས་མེད་མཁན་ཅིག་གི་གནས་སྟངས་དང་ཨ་ནི་དབུས་ཀྱི་འོས་བསྡུ་ལས་ཁུངས་ཀྱི་དམག་མི་དང་མ་སོང་ན་སུ་རེད་ཟེར་ན་ས་གནས་ཚང་མ་ལ་ས་གནས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན། འགན་འཛིན་ལས་འཕར་དེ་དེ་བཞིན་གྱི་ཚོགས་མི་ཟུར་དཔང་ད་དེ་གས་ཚང་མ་ཚོགས་ཆུང་འདི་གང་ལྟར་གཞུང་འབྲེལ་གྱི་ཚོགས་ཆུང་ཕོར་མལ་རང་རེད་འདུག་བ། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཡིན་ནའི་ཁོ་རང་ཚོ་ལ་སྐུ་ལས་ག་ལ་གང་འཚམ་ཅིག་བྱུང་ཡོད་སྲིད་ཀྱི་རེད། ང་ཚོ་དེ་མི་ཁ་ཤས་ཅིག་གི་དྲ་རྒྱའི་ནང་ལ་ཨམ་ཅོག་ལ་སླེབས་དུས་ཙམ་པ་སེམས་ཕམ་ནས་བསྡད་པ་ཡིན་ན། ཁོང་ཚོ་ལ་ད་མི་ཐད་ཀར་འཁྲུག་པ་རྒྱག་མཁན་འགྲིག་མི་འདུག་ཟེར་མཁན་ཁ་གཏད་བཅག་མཁན་ཉིན་རེ་ཉིན་རེ་ཡོང་སྲིད་པ་རེད་པ། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཚང་མས་ཀྱི་ཧུར་ཐག་འབད་ཐག་གིས་ད་ག་འདྲ་དབུས་ང་ཚོས་ཅིག་ཞེ་པོ་བྱས་པ་ཡིན་བྱས་ནས་གཅིག་པོ་ལ་དག་མ་རེད། དམག་མི་དངོས་གནས་དེ་ས་གནས་ས་ཐོག་གི་ད་འོས་བསྡུ་འགན་འཛིན་གཙོས་པའི་གི་ག་འདྲ་ཚོགས་ཆུང་གི་ཚོགས་མི་ཚང་མས་ཀྱི་རང་དོན་བློས་བཏང་བྱས་ནས་སྤྱི་པའི་ལས་དོན་ཐོག་ལ་མཉམ་ཞུགས་གནང་བ་ལ་བརྟེན་ནས་ད་རེས་ང་ཚོའི་གྲུབ་འབྲས་དེ་བྱུང་བ་ཅིག་ལ་100%་ངོས་འཛིན་གནང་ཐུབ་ཀྱི་རེད། བྱས་ཙང་འདི་གས་ཀྱིས་གཙོས་པའི་ད་ལྟ་ང་ཚོའི་ཐུགས་རྗེ་ཆེ་ཞུ་གཞུང་འབྲེལ་གྱི་འདི་གས་དེ་ང་ཚོའི་གི་མདུན་ལ་གང་བྱུང་བ་དེ་ཞུས་ཡོད་རེད། ད་ངས་འདི་སྒང་ལ་སྣོན་པ་ཞིག་བརྒྱབ་བྱས་ནས་ས་གནས་ཁག་གི་འོས་བསྡུ་ལས་ཁུངས་རེད། ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་འགན་འཁུར་ཤུགས་ཆེན་པོ་འདུག་གནང་སོང་། ང་ཚོ་ཡིན་པ་ཡིན་ན་ཕྱི་རྒྱལ་ཅིག་འགྲོ་ག་བྱས་ད་འོས་བསྡུ་སྒྲིག་གཞི་དེ་མར་སྦྱངས་བྱས་ནས་འདི་ནས་ང་རང་ཚོ་སྦྱང་བཤད་གནང་པ་ནང་བཞིན་མར་ལམ་སྟོན་གང་ཡོང་ཡོང་ཚོགས་ཆུང་ཁག་ལ་འདི་འདྲས་ཚོགས་འདུ་ལོགས་ཀ་ཚོགས་བྱས་ནས་ཕུལ་འདི་འདྲས་བྱས་ཡོད་རེད་དེ། ཕྱི་རྒྱལ་ལ་ལྷག་པར་དུ་མི་ཚོགས་འདུ་ཡོང་ཡས་དེ་དཀའ་ངལ་ཡོད་པ་དེ་ཡོངས་གྲགས་རེད་དེ། ཡིན་ནའི་སོ་སོ་འགན་ཡོད་པ་དེ་འཁྱེར་བྱས་ནས་ག་འདྲ་ཅིག་ཕྱར་གྲུ་མཉམ་འདེགས་འཐུས་ཚང་འདྲ་བོ་ཅིག་གནང་སོང་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ཚུར་ཡོང་པའི་རྗེས་ལ་ཡིན་ནའི་ཡིག་འབྲེལ་གྱི་ཐོག་ནས་རེད། ཁོ་མ་འགྲིག་པའི་སྐབས་བྱུང་བའི་སྐབས་ལ་ཁ་ཐུག་ཁ་ཐུག་ཁོ་ཞུ་ས་འདི་ལ་ཁྲིམས་དང་སྒྲིག་གཞི་ཤེས་ཀྱི་མེད་ནས་ཁྲིམས་དང་སྒྲིག་གཞི་ག་འདྲས་རེད། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་ལབ་དུས་ཙམ་པ་མང་པོ་ཅིག་གིས་ལམ་སྲོལ་གྱི་ཐོག་ནས་སྒྲིག་གཞིའི་ནང་ལ་ཁ་གསལ་པོ་མེད་པ་འདི་འདྲས་གས་ཡོང་གི་ཡོད་དུས། ད་འདི་གས་ལ་ང་ཚོ་གཟབ་ནན་བྱས་ནས་ཐག་གཅོད་གནང་པའི་ཐོག་ནས་ད་ག་འདྲ་མདོར་བསྡུས་ནས་ཞུས་པ་ཡིན་ན་ད་རེས་ང་ཚོ་སྤྱི་ལ་རྒྱལ་ཁ་ཅིག་ཐོབ་པ་ཅིག་ད་ག་འདྲ་ང་ཚོའི་ལས་དོན་ཆུང་ཙག་གྲ་འགྲིག་ལ་མ་འགྲིག་ལ་མང་ཚོགས་ཀྱི་ཡིན་ནའི་རེད། ང་ཚོ་གསུམ་གྱི་ངོས་ནས་ཡིན་ནའི་རེད། ང་ཚོ་གསང་རྒྱ་ཡིན། ང་ཚོ་རྩ་བ་ཉིད་ནས་ལས་ཀ་བྱེད་སྟངས་འགྲིག་མེད་ད་ལབ་ནས་ལབ་ཡས་དེ་ངོས་ལེན་ཐུབ་ཀྱི་མ་རེད། མི་གཅིག་ཡིན་པའི་ཆ་ནས་ཅིག་ལྟ་སྣང་མཐོང་ཕྱོགས་ཀྱི་ཡིན་ནའི་གི་ནོར་འཁྲུལ་ཡོང་སྲིད་ཀྱི་རེད་དེ། ཡོང་མིན་ལ་མ་ལྟོས་པའི་མཐའ་སྡོམ་འདི་ལ་ང་ཚོ་ད་ད་ལོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཆ་ཚང་ཅིག་ལེགས་གྲུབ་བྱུང་པ་དེ་ནི་ད་ང་རང་ཚོ་ཚང་མའི་གི་རྒྱལ་ཁ་རེད། མང་ཚོགས་ཀྱི་ཡིན་ནའི་རེད། དངོས་གནས་གཞུང་གཅིག་ཧྲ་ཏག་ཏག་ཅིག་མེད་པའི་སྐབས་ལ་མི་མང་ནང་ལ་སེམས་ཕམ། མི་མང་ནང་ལ་རྙོག་དྲ་ད་ག་ཚོད་བྱུང་གི་ཡོད་པ་དེ་ང་ཚོ་སུ་གང་གིས་འགྲེལ་བཤད་རྒྱག་དགོས་ཡོད་མ་རེད། བར་ལམ་ནས་བྱུང་བསྡད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ང་ཚོ་སྤྱི་ཚོགས་ལོ་70འི་ནང་ལ་ཚང་མ་ཡར་རྒྱས་ཀྱི་རྣམ་པ་ལ་འགྲོ་གི་ཡོད་པ་དང་། ཨ་ནི་ཐ་ན་བོད་དོན་བདེན་མཐའ་གསལ་ཡས་ཀྱི་ཆེད་དུ་ལ་མདུན་སྐྱོད་བྱེད་དགོས་ངེས་ཀྱི་མི་རིགས་ཅིག་དང་། ཨ་ནི་བཙན་བྱོལ་ཅིག་གཞུང་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས་པའི་ཐོག་ནས་ང་རང་ཚོ་ཤར་བསྐྱོད་བྱས་བསྡད་པ་འདིའི་ཐོག་ལ་ད་ཚང་མས་ཀྱི་སེམས་ཁུར་ཆེན་པོ་ཞིག་གནང་ནས་རང་དོན་ཆང་ཆུང་ངུ་འདི་འདྲའི་ཏོག་ཙམ་བློས་བཏང་དགོས་བྱུང་ནས་སྤྱི་པ་མང་ཚོགས་དང་ཚང་མ་ལ་ད་ཐུགས་རྗེ་ཆེ་གནང་ཞུ་ཡས་གཅིག་དང་། ཨ་ནི་ང་ཚོ་སྤྱི་ལ་རྒྱལ་ཁ་ཐོབ་པ་ལ་ངོས་འཛིན་ཞུས་ནས་ཚང་མས་ད་དགའ་སྒོམ་གནང་རོགས་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྙན་ལ་ཡིན་ནའི་ལེགས་ཉེས་མེད་པ་ཚང་མ་འཁྱོལ་གི་རེད་དེ། ང་རང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་ག་པར་སླེབས་འདུག་ཚང་མས་རྒྱལ་བ་རིན་པོ་ཆེ་ཉི་མ་རྟག་པར་ལབ་དགོས་པ་རེད་དེ། སོ་སོ་ལས་ཀ་ཆུང་ཙག་རིགས་དེ་འདྲའི་དཀའ་ངལ་དང་རྙོག་དྲ་ཡིན་དུས་ཨ་ནི་སུ་གང་གི་འོག་ལ་འགྲོ་གི་མེད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་བོད་མང་ཚོགས་དེ་འཐོར་འགྲོ་ཡས་ཀྱི་ཉེན་ཁ། སོ་སོ་རང་མགོ་མ་ཐོན་མཁན་ད་ལྟའི་ཉིན་མོ་ལ་སུ་གང་ཡོད་མ་རེད། ང་རང་ཚོ་སྒེར་གྱི་གནས་སྟངས་ཀྱི་ཕྱོགས་ནས་ཚང་མ་དཔེ་ཡག་པོ་ཆགས་ཡོད་རེད། རེད་བ། ཕྱོགས་གང་ས་ནས། ད་ཡིན་ནའི་སྤྱི་པ་ལ་ཐུག་དུས་ཙམ་པ་སྤྱི་པའི་ལས་ཀ་བྱེད་དུས་ཚོར་སྣང་ཅིག་སླེབས་ཀྱི་འདུག་རེད་བ། ད་ང་ཚོ་འདྲ་པོ་ཡིན་ན་ད་ཤི་ཡས་མ་ཤི་ལས་ཀ་བྱེད་ཀྱི་དུས་ཚོད་ཡོད་མ་རེད་དེ། མཚམས་རེ་སེམས་འཚབ་དེ་འདྲའི་ཏོག་ཙམ་ཡོང་གི་འདུག་ད་དེ་གཟབ་གཟབ་འདྲ་པོ་ཅིག་མ་བྱུང་ན་ད་ལྟ་བར་དུ་སྐུ་ལས་བསྐྱོན་བསྡད་པ་འདི་གས་ད་མཐའ་མ་ག་པར་འདྲ་ཅིག་སླེབས་ཀྱི་ཡོད་ན། ང་ཚོ་དངོས་གནས་བྱ་སྒྲོ་འཐོར་བ་ནང་བཞིན་དེ་འདྲའི་འཐོར་ནས་རང་སྣང་ག་འདྲའི་བྱས་ནས་ཕྱིན་པ་ཡིན་ན་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ན་བསམ་ཡས། ད་འདི་ངའི་སྒེར་གྱི་སེམས་ཀྱི་ཚོར་བ་ཡིན། བྱས་ཙང་དེ་འདྲའི་གི་ཐོག་ནས་མཐའ་སྡོམ་དེ་ངའི་ངོས་ནས་ད་ང་ཚོ་གསུམ་ཀ་གི་ཚབ་ཞུས་ནས་ད་རེས་འདི་གཞུང་འབྲེལ་གྱི་ཚང་མ་ལ་ཐུགས་རྗེ་གནང་ཞེས་ནས་ཞུ་ཡས་ཡིན།